ཚོགས་འདུ་མུ་མཐུད་ཡ་ཡིན། ད་ལྟ་ཆོས་རིག་ལས་ཁུངས་ཀྱི་གཟུགས་སྐུའི་ཐོག་ལ་ཕེབས་བཞིན་པ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཕྱིར་འཐེན་གནང་སོང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྔོན་ལ་ངེད་ཀྱིས་རྩིས་འགོ་ཐོག་ལ་བཀའ་འདྲི་ཞུས་རེད། ཕེབས་སྐོར་འདི་ད་ཆོས་རིག་ལས་ཁུངས་དེབ་སྐྱེལ་ཡོད་པའི་ཐོག་ནས་ལྷན་ཁང་གཞན་ཅིག་ཡིན་གསུངས། ལྷན་ཁང་གཞན་འདི་སུ་ཡོད་མེད་ཅིག་གསུང་རོགས་གནང་། འདི་གསང་བ་ནི་ཡིན་གྱི་མ་རེད་དྲན་གྱི་འདུག་འདི་གཅིག་བྱས། འདི་ནས་ད་ལྟ་འདི་ཆོས་ཚོགས་འདི་དང་སྒང་གི་དམིགས་བསལ་ནང་ལ་དམིགས་བསལ་ཆོས་ཚོགས་ལས་དེ་གཅིག་པ་རེད་གསུངས་རྩིས་འགོ་འདི། དེ་འདྲས་ན་ཨ་ནི་རྩིས་འགོ་མིང་ལོགས་ཀ་འཁྱེར་དགོས་རྒྱུ་མཚན་གང་ཡིན་ན་འདི་གཅིག་གསལ་བཤད་བྱས། ད་དམིགས་བསལ་དེ་གཏན་འབེབས་གྲུབ་པ་ཡིན་དུས། གལ་སྲིད་དམིགས་བསལ་རྒྱུ་མཚན་འདྲ་མེད་པ་ཡིན་ན་ཨ་ནི་རྩིས་འགོ་མིང་འདི་རང་གཅིག་པ་འཁྱེར་དགོས་ཀྱི་འདུག་དམིགས་བསལ་ཆོས་ཚོགས་ལ་ནི་ད་ལྟ་ཟུར་བཀོལ་དུ་ནང་ལ་འཁྱེར་བ་ཡིན་ན་ད་ལྟ་ཆོས་རིག་བཀའ་བློན་གྱིས་འདི་སྔོན་ནས་གསལ་བཤད་གནང་སོང་། རྩིས་རྒྱབ་སྟངས་ཀྱི་ཐོག་ནས་ཡང་ཅིག་འཁྲུག་ཐལ་དེ་འདྲ་གསུངས་སོང་། དེ་འདྲ་ཡིན་ན་འདི་རྩིས་འགོ་མིང་འདི་ལོགས་ཀ་འཁྱེར་དུས་འཁྲུག་ཐལ་གྱི་མ་རེད་པས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ལས་རིམ་རྣམ་གཞག་ཅིག་ཞུ་ཆོག་ག་ཤག་ངས་ཞུ་ཡ་དེ་དཔལ་འབྱོར་བཀའ་བློན་ལ་ཞུ་དགོས་པ་དེ་ཁོང་འདི་ལ་བཞུགས་མི་འདུག་ག་འདྲ་བྱེད་དགོས་ཡིན་ན། དཔལ་འབྱོར་བཀའ་བློན་ཕེབས་པའི་རྗེས་ལ་གསུང་རོགས་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། མཐའ་མ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཆོས་ལུགས་མཐུན་སྒྲིལ་དང་སྐོར་ལ་ཉུང་ཉུང་ཞིག་ཞུ་ཡ་ཡོད། མ་གཞི་ལྟོ་ཆས་སྟེར་མཁན་ཡིན་ན་རེད། ལྟོ་ཆས་གསོལ་མཁན་ཡིན་ན་འགྲིག་གི། ལྟོ་ཆས་རྗེས་འབྲང་པ་ལབ་ན་འགྲིག་གི་འདུག་གང་ཡིན་ན་ཁྱད་པར་མི་འདུག་ཨ་ནི། དེའི་སྐོར་ལ་ད་མ་གཞི་ནས་ཆོས་ཀྱི་སྐོར་དེ་ངས་ཞེ་དྲག་ཤེས་ཀྱི་ཡང་མེད། ཆོས་ཕྱོགས་དང་འབྲེལ་བའི་སྐོར་ལ་དགེ་བཤེས་རྣམ་པ་གཉིས་ཀྱིས་གསལ་བོ་གསུངས་སོང་། དེ་གོ་བརྡ་འཕྲོད་པོ་དང་དཔེ་གསལ་བོ་གསུངས་སོང་། ཨ་ནི་དེའི་སྒང་ལ་ངས་དམིགས་བསལ་ཞུ་མ་དགོས་པ་བྱས་ཡིན། ཨ་ནི་ངས་ཆབ་སྲིད་ཀྱི་ངོ་བོའི་སྒང་ནས་ཅིག་ཞུས་ན་བསམ་སོང་། དོལ་རྒྱལ་བསྟེན་མཁན་དེ་ཚོ་ལ་ང་ཚོའི་སྤྱི་ཚོགས་ནང་ནས་དོལ་རྒྱལ་བསྟེན་མི་ཆོག་དེ་འདྲའི་ངས་ཞུ་གི་ཡོད་གོ་མ་སོང་། ཆོས་དེ་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ནས་དོལ་རྒྱལ་བསྟེན་མཁན་དེ་ཚོ་གི་བྱ་བྱེད་སྟངས་དེ་ཚོ་ད་འདས་པའི་ལོ་ནང་ན་ཚང་མས་ཅིག་མིག་གིས་ཅིག་ལྟ་ད་གསལ་བོ་མཐོང་གི་འདུག་ཨ། ཁོ་ཚོའི་བྱེད་སྟངས་ལས་སྟངས་དེ་ཚོ་རྒྱ་མིའི་ལག་ཆ། རྒྱ་མིའི་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ཆགས་བསྡད་ཡོད་རེད། རྒྱ་མིའི་སྒྲིག་ཆས་འདྲ་བོ་ཆགས་བསྡད་ཡོད་རེད། ཁོ་ཚོས་འདས་པའི་ལོ་གི་ནང་ལ་ད་ལྟ་དགེ་བཤེས་གཅིག་གིས་གསུང་ཡ་ནང་བཞིན་བྱས། དངོས་གནས་ང་ཚོའི་མཚན་ཉིད་གྲྭ་ཚང་གི་རྒན་དམ་པ་གྲོངས་བཞག་གཅིག་བྱས། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་གང་ག་བ་ཕེབས་ན་ཁོ་ཚོས་ངོ་རྒོལ་ཞུ་གི་ཡོད་རེད། དེ་བྱས་ཏེ་དེ་མ་ཡིན་པའི་ད་ཉེ་བའི་ཆར་དུ་ཁ་སང་དེའི་སྔོན་ལ་ཆ་རོགས་སྤྱི་འཐུས་གཅིག་གིས་གསུང་ཡ་དེ་ཕྱི་རྒྱལ་ནང་ལ་ང་ཚོ་བོད་པ་གི་ཚབ་ཞུས་ནས་རྒྱ་ནག་གི་དུས་ཆེན་ལ་ཁོ་ཚོས་རོལ་གི་ཡོད་རེད། ད་དུང་གཟབ་སྤྲོས་གོན་ནས། འོ་དེ་ལ་ང་ཚོས་ངོ་རྒོལ་བྱེད་དགོས་ཡ་དེ་ཡིན། དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ལ་བྱམས་སྙིང་རྗེ་སྒོམ་ནས་དེ་ཚོ་ཅིག་ཚུར་ཡོང་ཐབས་དང་དེ་ཚོ་ལ་ཚུར་འགུག་ཐབས་སུ་བྱེད་ཡ་དེ་ངས་ཁྱོན་ནས་ག་རེ་ཟེར་དགོས་ན་ངའི་བསམ་བློ་ལ་ཤོང་གི་མི་འདུག་ད་གཅིག་བྱས་ན་ཁ་ཤས་དེ་ཁོ་རང་ཚོ་ཁོག་རྒྱ་ཆེན་པོའི་སྒང་ནས་ཁོ་ཚོ་བྱམས་སྙིང་རྗེའི་སྒང་ལ་ཁོ་དེ་ཨ་ནི་ཅིག་ཚུར་འགུག་ཐབས་བྱེད་ཡ་གི་དེ་འདྲ་ཡོད་རྒྱུ་རེད། ཡིན་ཏེ་ཡིན་ན་ཡང་། དོལ་རྒྱལ་རྗེས་འབྲང་པ་དེ་ཚོ་ལ་ད་ག་རེ་ཟེར་དགོས་ན་ཕྱོགས་གཅིག་ནས་རྒྱ་ནག་དམར་པོ་དགྲ་བོ་འཛིན་མཁན། ཨོ་དེ་ལ་ངོ་རྒོལ་བྱེད་ཡ། དེ་ཨོ་མ་རེད། དེ་རྒྱ་ནག་དམར་པོ་དགྲ་བོ་འཛིན་མཁན་དགྲ་བོ་ལབ་མཁན་ལ་རྒྱ་ནག་གི་དེ་ག་རེ། ཁོ་རང་ཚོས་རྒྱ་ནག་གི་ཀྲུའུ་ཞི་ཞི་ཅིན་ཕིན་ཕྱི་རྒྱལ་ལ་ཡོང་དུས་དེ་ལ་དགའ་བསུ་ཞུ་བ་གཅིག་བྱས། གཉིས་ནས་རྒྱ་ནག་གི་དུས་ཆེན་ཁག་ལ་ཁོ་མཉམ་དུ་རོལ་བ་གཅིག་བྱས། གསུམ་ནས་རྒྱ་ནག་ནང་ལ་ཕྱིན་ཏེ་རྒྱ་ནག་དམར་པོའི་གཞུང་གི་སྐུ་མགྲོན་གཙོ་བོ་ཞིག་ནས་ཨ་ནི་ད་ལྟ་བར་དུ་ཁོ་རང་ཚོའི་བོད་ཀྱི་སྤྱི་ཚོགས་ནང་ལ་རྙོག་དྲ་ག་ཚོད་བཟོས་སོང་། དཀྲུག་ཤིང་ག་ཚོད་བཏང་སོང་། དེ་ཚོ་ང་ཚོས་གསལ་བོ་ཤེས་དགོས་རེད་བ། དེ་ལ་ཆོས་དད་རང་མོས་ཡོད་མེད་དང་དོལ་རྒྱལ་ཅིག་བསྟེན་མ་བསྟེན་གྱི་སྐད་ཆ་ཞིག་མ་རེད་བ། ང་ཚོས་གསལ་བོ་ཤེས་དགོས་པ་དེ་དེ་ཆབ་སྲིད་ཀྱི་གནད་དོན་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་དེ་ཚང་མས་ཧ་གོ་དགོས་རེད་མ་གཞི། ཨ་ནི་ཕྱོགས་གཅིག་ནས་རྒྱ་ནག་དམར་པོའི་གཞུང་དེ་དགྲ་བོ་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་དགྲ་བོ་ལ་ཨ་ནི་ངོ་དགའ་བསྟན། ཨ་ནི་རྒྱ་ནག་དགྲ་བོ་གི་སྒྲིག་ཆས་ནང་བཞིན་ཅིག་འགྲོ་གི་ཡོད་དེ། དེ་ལ་བྱམས་སྙིང་རྗེ་གི་ཚུར་སྐོང་དགོས་རེད་ཟེར་དེ་དཔེ་དེ་རྒྱབ་འགལ་རེད་བསམ་གྱི་འདུག་ངས་དེ་ལ་གོ་བ་ལེན་ཐུབ་ཀྱི་མི་འདུག་ཨོ་དེ་ཡིན་དུས། དཔེ་བཞག་ན་ད་དོལ་རྒྱལ་རྗེས་འབྲང་པ་ཡིན་ན་ཁོ་ཚོ་དེ་ད་རྒྱ་ནག་གི་ལག་ཆ་ཡིན་པ་དེ་གསལ་བོ་གསལ་རྐྱང་རེད། ཕྱི་གསལ་ནང་གསལ་རེད། རྒྱལ་སྤྱིའི་སྒང་ནས་སྙན་གྲགས་ཡོད་ནི་སྐད་གྲགས་ཡོད་ནི་མཐོང་ཆེན་པོ་ཡོད་ནི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ག་རེ་བཏོན་སོང་། གསལ་པོ་གསལ་རྐྱང་ཁུངས་དང་ལྡན་པ་ཁོ་ཚོས་བཀོད་འདུག་ཨ། ཨ་ནི་རྒྱ་ནག་གིས་བེད་སྤྱོད་བཏང་གི་ཡོད་པ། རྒྱ་ནག་གི་ཆབ་སྲིད་ཀྱི་ལག་ཆ་ཡིན་པ། དེ་མ་ཡིན་པའི་དོལ་རྒྱལ་ནང་ངོ་མ་བསྟེན་མཁན་ཕྱི་ལོགས་ལ་ཐོན་བཞག་ནས་དེ་ཚོས་ཁོ་རང་ཚོའི་དངོས་སུ་ཨ་ནི་གསལ་པོ་བཤད་གི་འདུག་ཨ། དེ་རྒྱ་ནག་གིས་ཁོ་རང་ཚོ་བེད་སྤྱོད་བཏང་གི་ཡོད་ཨ། དེ་ཚང་མ་བཤད་གི་འདུག་ཨ། དེ་ཡིན་དུས་དེ་རིང་དེ་ནི་ང་ཚོས་ཕྱོགས་གཅིག་ནས་དོལ་རྒྱལ་དེ་ཅིག་ཆོས་དད་རང་མོས་དང་དེའི་སྐོར་དང་ཅིག་མང་པོ་ཞིག་ཅིག་ཆོས་དད་རང་མོས་ཡོད་མེད་དེའི་སྐོར་བཤད་གི་འདུག་དོལ་རྒྱལ་བསྟེན་མཁན་ཁོ་རང་ཚོས་ང་ཚོས་ལྟ་དང་ཁོ་ཚོས་དེ་ད་ལྟ་བར་དུ་ཁོ་རང་ཚོའི་ལས་འགུལ་སྤེལ་ཡ་དེ་ཁོ་རང་ཚོ་ལ་ཅིག་ག་རེ་ཅིག་དོལ་རྒྱལ་བསྟེན་དགོས་ཡོད་ལབ་ནི་དེ་རིགས་ཅིག་གང་ཡང་མི་འདུག་ཨ། ཁོ་ཚོ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཡ་དང་བོད་པའི་སྤྱི་ཚོགས་ནང་ལ་ཅིག་དཀྲུག་ཤིང་རྒྱག་ཡ་མ་ཤེས་དེ་འདྲ་ཅིག་མི་འདུག་བསམ་གི་འདུག་དེ་ཡིན་འགྲོ་དེ་ཚོའི་རིགས་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་པ་མ་ཟད། དེ་ཚོ་དངོས་གནས་དྲང་གནས་ང་ཚོས་ཅིག་གུ་ཡངས་ཀྱི་བསམ་པ་དང་ཅིག་སྙིང་རྗེ་གི་བསམ་པ་ཅིག་སྒོམ་ཡ་དེ་ཡོད་མ་རེད་བསམ་གི་འདུག་ཐུགས་རྗེ་ཆེ། ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་དང་པོ་དེ་ད་གིན་ཕེབས་སྐོར་ཞུ་ཡ་དེ་ལྷན་ཁང་གཞན་གཅིག་ངས་མིང་མ་མོ་དེ་ད་ལྟ་ང་ཚོ་རྡ་ས་དབུས་སྣེ་ལེན་ཁང་རེད་ཞུ་ཡ་ཡིན། དེ་ནས་ད་ལྟ་དམིགས་བསལ་ཆོས་ཚོགས་དང་ཆོས་ཚོགས་སུ་ད་སྔ་རྗེས་གཉིས་གསལ་བསྡད་ཡོད་ཙང་དེ་ངོས་ལེན་ཞུས་པ་དང་སྦྲགས་བྱས་གལ་སྲིད་ད་དེ་འགྲིག་གི་ཡོད་ན་ཡ་གི་བཀའ་འཁྲོལ་ཕྱིན་ཚར་ཀྱོག་དམིགས་བསལ་བཀའ་འཁྲོལ་གནང་ཡོད་ཀྱོག་གི་ཆོས་ཚོགས་དེ་ལ་དམིགས་བསལ་མ་དགོས་བྱས་ཆོས་ཚོགས་རང་སུ་བརྒྱབ་ན་འགྲིག་གི་ཡོད། བཅོས་ཆོག་གི་ཡོད་ན་བཅོས་རོགས་གནང་ཟེར། ཡིན་ནའི་ད་དེའི་འོག་ལ་ཟླ་ཉིན་འགྲོ་སོང་བཏང་ཚར་ཀྱོག་ཅིག་དེའི་ནང་གསལ་བསྡད་ཡོད་རེད་པ། དེ་འདྲས་ཀྱི་ད་ལྟ་དཀའ་རྙོག་ག་རེ་བཟོ་གི་ཡོད་མེད་ངས་ཞུ་ཚོད་ཐིག་གི་མི་འདུག་ད་ལྟ་དཔལ་འབྱོར་བཀའ་བློན་ཕེབས་སོང་ན་བྱས་བྱས་དེ་གཅིག་བཟོས་ན་འགྲིག་གི་ཡོད་ན་ངེས་པར་དུ་བཟོ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་རྗེས་མ་དེ་གས་ད་གིན་ད་ལྟ་ཆོས་ལུགས་མཐུན་སྒྲིལ་དེའི་སྒང་ལ་གསུང་ཞུ་གི་འདུག་བ་ལགས་ཟེར་དུས་ད་གིན་ངས་ཅིག་ཞུས་པ་དེ་ཡང་བསྐྱར་བརྗོད་ཅིག་ཞུས་པ་ཡིན་ན། ད་གང་ལྟར་དོལ་རྒྱལ་དང་འབྲེལ་བའི་གནད་དོན་ཐོག་ལ་ཐོག་མར་བཀའ་སློབ་རིམ་པ་ཕེབས་པ། དེའི་གཞུག་ལ་སྤྱི་འཐུས་ཀྱིས་གྲོས་ཆོད་བཞག་པ། བཀའ་ཤག་གིས་མཇུག་སྐྱོང་དང་ད་དེ་འདྲའི་ག་རེ་བྱས་པ། ལྷག་པར་དུ་ད་ལྟ་ཆོས་འདུལ་བ་ནས་གསུངས་པ་ནང་བཞིན་བྱས་བྱས་ནས་ག་རེ་ཟེར་བ་རེད། དེ་ཚུལ་ཤིང་བཞེས་པའི་ཐོག་ནས་ཨ་ནི་ཆོས་དང་ཟང་ཟིང་མཉམ་སྤྱོད་མི་སྤྱོད་པ་ཟེར་ཡག་ད་གནང་བཞིན་པ་དང་། ཨ་ནི་དེའི་གི་ཅིག་ད་ཆོས་སྡེ་རང་མེད་ན་ཡང་ཆོས་སྡེ་གི་རྗེས་སུ་ཞུགས་མཁན་གྱི་ཨ་ནི་དད་ལྡན་གྱི་ཅིག་གི་སྐྱ་བོ་ཕོ་མོ་མང་པོ་ཞེ་པོ་ཅིག་གིས་དེ་དང་དེ་བཞིན་བྱས་བྱས་ཆོས་དང་ཟང་ཟིང་མཉམ་སྤྱོད་མི་སྤྱོད་པ་དང་འདྲ་བའི་གི་ད་སོ་སོའི་གི་ཁོ་དེང་སང་བྱས་པ་ཡིན་ན་ཁོ་ཨིན་ཇིའི་ནང་ལོགས་ལ་དེ་འདྲ་བའི་གི་ཚིག་དེ་གཞན་པ་དེ་འདྲས་ཡོད་རེད་པ། བྱས་ཙང་འོ་དེ་འདྲའི་ཐོག་ནས་ག་རེ་གནང་དང་གནང་བཞིན་པ་དེ་གས་དེ་ཚང་མ་ལོ་འགྱུར་བ་གང་ཡང་མེད་པ་རང་འཇགས་གནས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ད་ཅིག་གི་ཕ་གི་རྒྱ་ནག་དམར་པོའི་གཞུང་གིས་ད་ལག་ཆ་འདྲ་པོ་བྱས་བྱས་ནས་ཨ་ནི་ག་པར་ཡིན་ས་ལ་ད་ལྟ་གནས་ཚུལ་ལོག་པ་སྤེལ་ཡག་དང་ཨ་ནི་མཚན་སྨད་ཞུ་ཡག་དང་ཨ་ནི་ཅིག་ང་ཚོའི་གི་ཅིག་མིང་དང་དོན་དེ་འདྲས་ཁོ་རང་ཚོ་ཡིན་མདོག་མདོག་བྱས་བྱས་ནས་འཆར་བྱས་ནས་བྱེད་ཡག་དང་། ད་གང་ལྟར་དེ་ཚོ་རྒྱལ་སྤྱིའི་ཁྲིམས་དང་ལུང་པ་དེ་དང་དེའི་གི་ཁྲིམས་དང་མང་པོ་ཞེ་པོ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། ཨ་ནི་དེ་འདྲས་ཀྱི་ཅིག་བྱས་ཡོང་པའི་སྐབས་ལ་སྐབས་དང་དུས་སོ་སོ་ལ་ད་ལྟ་གནང་ཡང་གནང་གི་ཡོད་པ་རེད་ལ། འདི་གས་དེའི་སྐོར་གནང་དགོས་པ་དེ་ཨ་ནི་བསྟན་པ་དང་ཆབ་སྲིད་གཉིས་ཀའི་ཐོག་ནས་ད་ལྟ་དགོས་ངེས་ཅིག་ཆགས་བསྡད་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་ཟེར་ནས་དེ་འདྲས་ཞུ་ཡ་ཅིག་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཟུར་བཀོད་འདིའི་ཐོག་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མེད་པ་ཡིན་ཙང་བཀུར་འོས་སྤྱི་འཐུས་གཅིག་གིས་གསུང་རྒྱུ་ལྷག་བསྡད་ཡོད་རེད། དེ་རེད་ཙང་འདི་སྒོ་ཕྱེ་ནས་བཞག་ཡ་ཡིན། ད་འཕྲོད་བསྟེན་ལས་ཁུངས་ལ་ཕེབས་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་དེ་འབུམ་768,81,110 ཚོགས་ཆུང་གིས་ད་ག་རང་རྒྱབ་གཉེར་ཞུས་ཡོད། འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་དང་ལས་དོན་གྱི་ཐོག་ལ་དགོངས་འཆར་གནང་མཁན་ཡོད་ན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ལ་ཡ་ མང་པོ་ཅིག་གས་ཞུ་ཡ་མེད། ངས་ཞུ་ཡ་གཅིག་དེ། ཉེ་ཆར་ང་རང་ཚོ་འཕྲོད་བསྟེན་གྱི་ཐོག་ལ་ཡ་མཁྱེན་རྒྱ་ཧ་ཅང་ཡངས་པའི་གི་ཨ་ནི་སྨན་པ་ལྟ་བུ་བློ་བཟང་དཔལ་ལྡན་ལགས་འདུག་སེ་དགོངས་པ་རྫོགས་པ་རེད། ཨ་ནི་དམ་པ་ཁོང་ལ་ཆ་བཞག་པ་ཡིན་ན་སྐུ་འཚོ་བཞུགས་སྐབས་སུ་དེ་ནས་ཅིག་མི་འདོད་པ་ནད་ཀྱི་སྡུག་བསྔལ་སེལ་ཡས་ཀྱི་ཐོག་ལ་ཡ་ཞེ་དྲག་གི་རླབས་ཆེན་གྱི་ཕྱག་ལས་གནང་ཡོད་པ་དང་། ཨ་ནི་ང་རང་ཚོ་ཅིག་བོད་དོན་གྱི་ཐོག་ལ་ཡིན་ན་རེད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡིན་ན་རེད། གང་ཅིའི་ཐོག་ལ་ཡ་ནུས་པ་ཆེན་པོ་ཐོན་བསྡད་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་ཁོང་གི་བྱམས་བརྩེ་གི་འོག་ནས་ཨ་ནི་ཅིག་དྭ་ཕྲུག་མང་པོ་ཅིག་ལ་ཡ་གསོ་སྐྱོང་གི་རོགས་རམ་གནང་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཕ་གི་ཁོང་རང་གནས་ས་གི་འཇར་མ་ནི་ལ་ཆ་མཚོན་པ་ཡིན་ན་འཇར་འགོག་བོད་རིགས་ཚོགས་པའི་གི་ཨ་ནི་ཅིག་ཚོགས་པ་གསར་འཛུགས་དང་དེའི་གི་ཅིག་རྒྱུན་གནས་ཐུབ་ཡ་དང་དེ་འདྲའི་གི་དེའི་ཁུར་གི་དེ་ནི་བོད་རིགས་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཅི་ས་ལ་གྲུ་གང་ས་ཅི་ཐད་ནས་ཨ་ནི་རོགས་རམ་ཤུགས་ཆེན་པོ་གནང་བསྡད་མཁན་གྱི་རླབས་ཆེན་གྱི་མི་སྣ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས། ཨ་ནི་ཁོང་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་ཁོང་གི་ནང་མི་ལྟོས་བཅས་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་ཞུ་ཡ་གི་འོ་འདི་གི་ཆེད་དུ་འདུག་སེ་ཆ་ཤས་ལེན་པ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་དང་འབྲེལ་བྱས། རྩིས་འགོ་ཨང་12པ། ད་ལྟ་ལ་དྭགས་སུ་ནད་པའི་སྡོད་གནས་ཁང་པ་གསར་རྒྱག་གི་ལས་གཞི་ཞེས་བྱས་འདི་གཅིག་འཁོད་བཞག་འདི་རྒྱག་དགོས་ཡས་ཀྱི་གནས་སྟངས་རྒྱབ་ལྗོངས་འདི་གཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་རྩིས་འགོ་ཨང་17པ་དེ། ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལས་གཞི་བྱས་རྗེས་དང་གསར་པ་ཅིག་ཏུ་བཀོད་གནང་བཞག་འདི་ལས་གཞི་འདི་ག་འདྲས་སྤེལ་གནང་གི་ཡོད་ན། སེམས་ཁམས་དང་འབྲེལ་བའི་ཨ་ནི་སྤྱི་ཡོངས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་དང་འབྲེལ་བའི་གི་ཨ་ནི་འཕྲོད་བསྟེན་གྱི་ཐོག་ནས་བོད་པ་ཚོ་གིས་ད་ཐུགས་སྣང་བཞེས་དགོས་ཡ་དེ་འདྲ་ག་འདྲས་ཡོད་ན་བྱས་རྗེས་འདི་ཅིག་དྲི་བ་ཕུལ་ཆོག་ཅིག་དེ་ནས་ད་ཁ་སང་ང་དེ་དུས་སྐོར་སྐྱོད་དང་སྦྲགས་བྱས་ཅན་དི་གར་ལ་དུས་སླེབས་རེད། ཅན་དི་གར་འདྲ་བོ་ཆ་བཞག་པ་རེད་བྱས་ན། ད་སྤྱི་བཏང་ཉིད་ཀྱི་དེ་དྲི་བ་དེ་ཡར་ཕུལ་བྱས་ནི་འཛིན་སྐྱོང་ནས་མར་འཕྲོད་བསྟེན་ལས་ཁུངས་ནས་མར་དུས་བཀའ་ལན་འབྱོར་སོང་། ད་ཡིན་ནའི་གལ་པོ་ཆེ་ལ་ནན་ཏན་བྱས་བྱས། ཅན་དི་གར་ནང་ལོགས་ལ་ད་ལྟ་ང་ཚོའི་གི་ད་རྒྱ་གར་གྱི་ད་སྨན་ཁང་གལ་ཆེ་ཤོས་ཅིག་ད་བོད་པ་མང་པོ་དམིགས་བསལ་གྱི་ཛ་དྲག་ཆགས་དུས་ཕེབས་ས་འདྲ་བོ་ཆགས་བསྡད་ཡོད་རེད། སྟོན་ས་འདྲ་བོ་ཅིག་འདི་ད་ལྟ་ཅན་དི་གར་གྱི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་Post Graduate Institution PGI ཞེས་བྱས་དེའི་ནང་ལོགས་ལ་ད་བོད་པའི་གི་ནད་པ་མང་དག་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ཕ་གི་ལ་ངས་འདུག་བལྟས་ཡོང་དུས་ད་ང་ཕ་གི་སྐོར་སྐྱོད་འགྲོ་དུས། ད་ལྟ་བོད་ཁྱིམ་ཁྱབ་ཁོངས་ནས་སྨན་ཞབས་པ་ཅིག་བཞག་གནང་ཤག་ད་བོད་ཁྱིམ་གྱི་ལས་བྱེད་ད་བོད་མི་ད་ལྟ་རྡ་ས་བོད་ཁྱིམ་ཞུ་གི་ཡོད། ད་ཁོ་རང་ཚོའི་གི་ལས་བྱེད་ད་ལྟ་ད་ནད་པ་སུ་ཕེབས་པ་རེད་བྱས་ནས་ཁོ་རང་གི་དུས་གཟིགས་རྟོག་དང་སྦྲགས་བྱས་ནས་དུས་རོགས་རམ་གནང་གི་འདུག་ད་ཡིན་ནའི་ང་ཚོ་མི་མང་སྤྱི་ཡོངས་ལ་ཕ་གི་ལ་ཕལ་ཆེར་དཀའ་ལས་ད་ག་ལ་དགོས་རེད། ད་ལྟ་དེའི་རྗེས་ལ་ངས་ད་མི་སྣ་གཅིག་གིས་དུས་མཚན་སྨོད་ཆོག་པ་བྱས། ཨ་ནི་ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་རེད་བ། ད་བར་ད་དངོས་གནས་དྲང་གནས་མི་མང་པོ་ཅིག་ལ་ཧ་ལས་པའི་གི་ཕན་ཐོགས་པོ་ཞེ་པོ་བྱུང་ཤག་ཞེས་ཞུ་ཡ་ཡིན། ཁོ་རང་གི་མཚན་ལ་ད་ལྟ་ཨ་ཅག་ཚེ་རིང་སྒྲོལ་དཀར་ལགས་ཞེས་ཞུ་གི་ཡོད་རེད། ཨ་ནི་མིང་འབོད་ཅིག་གནང་བསྡད་ཀྱི་འདུག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ལ་ད་ལྟ་བོད་པའི་གི་ཨ་མ་ཏེ་རི་ས་ཞེས་བྱས། མ་ད་ཏེ་རི་ས་ཞེས་བྱས་དུས་མིང་འབོད་བྱས་བྱས་བསྡད་ཤག་ད་དུས་འདི་ཁོ་རང་ང་དེ་ད་ཕ་གིར་སྔོན་མ་ནས་རྒྱུས་ཡོད། ཕལ་ཆེར་ཁོ་རང་གིས་ད་དང་བླངས་ཞབས་ཞུ་འདྲ་བོ་བྱེད་རང་ཕྱག་ལས་གནང་གི་འདུག་ལོ་20ལྷག་གནང་ཡོད་ས་རེད། འདི་ཁོ་རང་ངས་སྔོན་མ་ནས་རྒྱུས་ཡོད་དུས། ཕ་གི་ལ་སླེབས་མ་ཐག་ཏུ་ཕ་གིར་ད་ཁོ་རང་ཐུག་དགོས་ཡོད་བྱས་བྱས་དུས་འབྲེལ་བ་བྱེད་དུས་ཁོ་རང་གིས་ཚུར་ཕེབས་བྱས་འབྲེལ་བ་བྱུང་སོང་། ཁོ་རང་དུས་ནད་པ་ཚོ་དུས་ལྟ་ག་ཁྲིད་རོགས་བྱེད་བྱས་བྱས། ད་ང་ནད་པ་ཆ་ཚང་ལྟ་གི་ཡིན་ཞེས་ཞུ་དུས་ནད་པ་དངོས་གནས་ཁོ་རང་གིས་ད་རོགས་རམ་གནང་ས་ནད་པ་མང་དག་ཅིག་འདུག་ད་སྐབས་དེ་དུས་ཕལ་ཆེར་10་15ཞིག་ང་རང་གི་མིག་མཐོང་ལག་ཟིན་དུ་མཐོང་སོང་། དེ་ཡིན་དུས་ནད་པ་མང་པོ་ཅིག་ཁོ་རང་ཚོ་ཚོར་བ་ཆེན་པོ་འདྲ་བོ་ཆགས་བྱས་རེད་བ། གསུང་གི་འདུག་འདི་ནང་ལོགས་ལ་ད་ད་ལྟ་དགོན་སྡེ་གྲྭ་ཚང་ཁག་ནས་དགེ་འདུན་པ་དེ་འདྲས་ཕེབས་ཤག་ ཁོ་རང་ཚོ་གི་ཚོར་བ་ཆེན་པོ་ངང་ནས་ང་ལ་ཏོག་ཙམ་བཀའ་བཀྱོན་འདྲ་བོ་བྱས་བཏང་སོང་། ད་སྤྱིར་བཏང་ད་ལྟ་ཨ་མ་ཐེ་རེ་ས་ད་ཕལ་ཆེར་ང་སྤྱི་འཐུས་ཐུག་མཁན་དང་པོ་འདྲ་བོ་ཅིག་ཡིན་ས་རེད། ད་ཡིན་ནའི་ཁོ་རང་ཚོ་ཚོར་བ་འདྲ་བོ་ཆགས་བྱས། དེ་འདྲའི་ཕྱག་ལས་གནང་མཁན་རེད་བ། ལ་དངོས་གནས་སྒྲིག་འཛུགས་ནས་ངོས་འཛིན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་རེད་བ། ད་མི་དེ་གསོན་པོ་བསྡད་བསྡད་ཡོད་དུས་དེ་འདྲའི་གི་དང་བླངས་ད་ལོ་མང་པོ་ཞིག་གནང་རེད། ཁོ་རང་ལ་ངོས་འཛིན་ཅིག་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་འདྲ་གསུངས་སོང་རེད་བ། དེ་གསུངས་པ་དང་སྦྲགས་ངས་ད་ལྟ་ཨ་ཅག་ཚེ་རིང་སྒྲོལ་དཀར་ལགས་ཁོ་རང་ལ་བཀའ་འདྲི་ཞུས་པ་ཡིན། དེ་སྤྱིར་བཏང་ནས་བོད་པའི་གི་ནད་པ་ག་ཚོད་ལོ་རེ་རེ་ག་ཚོད་ཟིན་གྱི་ཡོད་རེད་ཟེར་བྱས་ཞུ་དུས། ཁོ་རང་གི་ད་ཁོ་རང་གི་གཟིགས་རྟོག་བ་ལ་མང་པོ་ཞིག་ཡོད་དུས་ནད་པ་1000་ལྷག་ཞིག་ད་ཁོ་རང་གི་འདུག་ཚོད་ལེན་ཞིག་དེ་འདྲ་གསུང་གི་འདུག་དེ་ཡིན་དུས་ནད་པ་མང་པོ་ཅིག་ད་རྒྱ་གར་གྱི་སྨན་ཁང་འདི་གའི་ལ་སྟོན་དགོས་ཡོད་དུས་ད་PGI་འདྲ་བོ་ཆ་བཞག་ན་དེའི་ནང་ལོགས་ལ་ཚད་ལྡན་གྱི་སྨན་བཅོས་ད་ཡོད་རེད་དེ། ཡིན་ན་ཡང་གཞུང་གི་སྨན་ཁང་ཡོད་དུས་ད་ཡང་ཕར་ཚུར་དེ་འདྲའི་དུས་ཚོད་ད་དེ་འདྲའི་མང་པོ་ཅིག་འགོར་ཡ་ད། ཨ་ནི་ཞོགས་པ་སྔ་པོ་ཆུ་ཚོད་3་པ་4་པ་ནས་ཡང་མི་དེ་འདྲའི་རུ་སྒྲིག་པ་འཁེལ་ཡ་ད་དེ་འདྲའི་གི་གནས་ཚུལ་ཅིག་གསུངས་སོང་། དེ་ཡིན་དུས་ད་ལྟའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་འབོད་སྐུལ་ཞུ་ཡ་ཅིག་ལ་PGI་གི་ད་ལྟ་དབུ་འཛིན་མཆོག་ལ་ད་ཁོ་རང་འབྲེལ་བ་ཞུས་བྱས་ན་ང་རང་ཚོ་ཡང་བོད་པ་ནད་པ་མང་པོ་ཅིག་དེ་འདྲའི་སྒུག་བསྡད་པ་མེད་པ་བྱས་ཡང་དེ་འདྲའི་གི་ད་དུས་སྨན་བཅོས་དུས་ཐོག་ལ་ཡང་བརྟག་དཔྱད་བྱེད་ཡས་ཀྱི་དེ་འདྲའི་ཡོང་ཐབས་ཅིག་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། འདི་ག་ཅིག་ནས་ཞུས་ཡོད་རེད་ཅེ་ན། མང་པོ་ཅིག་ད་དེ་གཞུང་གི་སྨན་ཁང་ལ་འདུག་སྟོན་དུས་དུས་ཚོད་ཏག་ཏག་མ་རག་དུས་ཨ་ནི་སྒེར་སྨན་ཁང་ལ་སྟོན། སྒེར་སྨན་ཁང་ལ་ད་སྨན་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་བཏང་བ་འཁེལ་གྱི་ཡོད་ས་རེད། དེ་ཡིན་དུས་འདིའི་འབོད་སྐུལ་ཅིག་ཞུ་ཡ་ཡིན། འདིའི་འབོད་སྐུལ་ཞུས་པ་དང་སྦྲགས་བྱས་ད་ལྟ་བསྐྱར་དུ་ཁ་སང་ད་བཀའ་ལན་དུ་འབྱོར་ཏེ་བསྐྱར་དུ་ད་ཁོང་འདྲ་བ་ལ་དངོས་གནས་ངོས་འཛིན་དགོས་པ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཞེས་བྱས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ད་ལྟ་ད་ང་ཚོ་སྒྲིག་འཛུགས་ཁག་ལ་ཟས་བཅུད་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཞིག་གི་ཐུགས་འགན་ཆེ་ཞིག་བཞེས་དགོས་མེད་ན་འདྲ་བོ་ཅིག་བསམ་གྱི་འདུག་ད་འདི་སྔོན་འགོག་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ན་ཚ། དེ་ཡིན་དུས་དཔེར་ན་ཆ་བཞག་ན་ང་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཟེར་བ་རེད་ཅེ་ནས་རེད། ད་ལྟའི་ཆར་སློབ་གྲྭ་མང་པོ་ཞིག་གི་ནང་ལོགས་ལ་རེད་བ། སྒྲིག་འཛུགས་ངོས་ནས་ད་བཀོད་ཁྱབ་ལམ་སྟོན་ཞེས་བྱས་དམིགས་བསལ་ད་ཡོད་ན་མེད་ན་དེ་ངས་གསལ་པོ་ཤེས་ཀྱི་མེད། ད་དེ་མེད་པ་རེད་ཅེ་ན་དངོས་གནས་བཀོད་ཁྱབ་ལམ་སྟོན་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཤག་དེ་ག་ཅིག་ཞུ་དགོས་ཞུས་པ་རེད་ཅེ་ན་ད་དེང་སང་གི་དུས་ཚོད་དེ་ལ་རེད་བ། ད་ང་ཚོའི་གི་བཅུད་མེད་ཟས་ལབ་ཀྱི་རེད་བ། རྔན་པ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་junk food, junk snacks ལབ་ཀྱི་རེད་བ། དེ་འདྲས་ཀྱི་མང་དྲགས་བྱས། དཔེར་ན་ཆ་བཞག་ན་སློབ་གྲྭའི་ནང་ལོགས་འདུག་བ་ཆ་བཞག་ན་ཐུག་པ་སྐམ་པོ་ཅིག་འདུག་བ། ཐུག་པ་སྐམ་པོ་དེ་འདྲས་སློབ་ཕྲུག་དེ་གས་མང་པོ་ཅིག་མཆོད། མ་བཙོས་ནས་མཆོད། འདི་འདྲས་ལ་བརྟེན་བྱས་ན་ཚ་མང་པོ་ཞིག་བཟོ་གི་འདུག་རེད་བ། ད་དེ་འདྲའི་སློབ་གྲྭ་དེ་འདྲའི་ནང་ལ་མང་པོ་འདུག་རེད་བ། ད་ག་ནང་བཞིན་ང་ཚོ་དགོན་སྡེ་གྲྭ་ཚང་ཁག་ལ་ཡོད་རེད། ད་ད་ལན་ང་ཚོ་དེ་སྐབས་16་པ་དེ་གུས་པ་རང་ཉིད་འདྲ་བོ་ཆ་བཞག་ན་ཏོག་བསོད་ནམས་ཆེན་པོ་འདྲ་བོ་ཅིག་ཡིན་བསམ་གྱི་འདུག་ཁ་སང་དེའི་སྔོན་དེ་ལ་ངེད་ཀྱི་གཡས་གཡོན་གང་ཚང་ལ་འདུག་དགེ་འདུན་པ་ཡོད་རེད། ད་ད་ལན་དེ་ཆོས་བརྒྱུད་ཚང་མའི་དགེ་འདུན་པ་འདུག་ཞེས་ཅིག་ཞུ་ཡ་ཡིན། འདི་གཡུང་དྲུང་བོན་དང་བཅས་པ། དེ་ཡིན་དུས་ཁོང་རྣམ་པ་ཚོ་རེད་བ། ད་གི་ང་རང་སེམས་ཁྲལ་འདྲ་བོ་ཅིག་འདུག་གཟུགས་པོའི་གི་ལུས་སྟོབས་དང་འབྲེལ་བའི་ཐོག་ནས་རེད་བ། དེ་ཡིན་དུས་དགོན་སྡེ་གྲྭ་ཚང་ཁག་ལ་དམིགས་བསལ་གྱི་ཅིག་བཀོད་ཁྱབ་ཅིག་ཡིན་གཅིག་མིན་གཅིག་གནང་དགོས་འདུག་ཟས་བཅུད་དང་འབྲེལ་བའི་ཐོག་ནས་རེད་བ། དཔེར་ན་ཆ་བཞག་ན་ང་ཚོ་གི་ད་ལྟ་འཐུང་ཆུ་ལབ་ཀྱི་རེད་བ། དེའི་ནང་ལོགས་ལ་དེ་ལྦུ་བ་མང་པོ་ཅིག་ཡོད་དགོས། དེ་འདྲའི་མང་པོ་བཏུང་བྱས་ནི་ང་ཚོ་དཔེ་ལྗིད་ཚད་དེ་ཚད་ལས་བརྒལ་བ་དེ་འཕར་བྱས་རེད་བ། དེ་དུས་ད་ཡང་ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་ཅིག་ཞུས་པ་ན་འདྲ། སོ་སོ་ཤ་ཚ་བྱས་ཅིག་ཞུ་གི་ཡོད་སྐད་ཆ་ཡིན། དེ་ཡིན་དུས་དགོན་པ་གྲྭ་ཚང་ཁག་དང་དུ་བ་ལ་ངས་མང་པོ་ཞིག་མཐོང་བྱུང་། དེ་འདྲའི་བཀོད་ཁྱབ་མེད་དུས་ཨ་ནི་འདྲ་མ་འདྲ་བཙོང་བྱས། མི་ཁག་ཡོད་མ་རེད། ང་ཚོ་ད་ཉོན་མོངས་དུག་གསུམ་ནེམ་བསྡད་ཡོད་དུས་དེ་འདྲའི་ནང་ལ་ཁ་དུ་ཆུད་དེ། དེ་ཡིན་དུས་ད་དེ་བཀོད་ཁྱབ་ནན་པོ་ཞིག་གནང་རོགས་གནང་ཞེས་ཞུ་ཡིན། འདི་ཞུས་པ་དང་སྦྲགས་ང་ཚོ་དེ་དགེ་འདུན་པ་ཚོ་རེད། ལྷག་པར་དུ་ད་མི་རྒན་པ་ཚོ་ད་ལྟ་ང་ཚོ་གཟུགས་པོའི་གི་སོ་སོའི་གི་ད་རིང་ཐུང་ལ་དཔག་པའི་གི་ལྗིད་ཚད་ཅིག་དགོས་ཡོད་རེད། རེད་བ། དེ་ཡིན་དུས་གཟུགས་པོ་གི་རིང་ཐུང་འདི་ད་ཚར་ཚར་བ་རེད། ད་ལོང་གི་མ་རེད། དེ་ཡིན་དུས་ལྗིད་ཚད་འདི་ད་ཆེ་རུ་འགྲོ་བ་རེད་ཅེ་ན་འདི་གི་དཀའ་ངལ་ཆེན་པོ་ཞིག་བཟོ་གི་འདུག་བ། དེ་ཡིན་དུས་BMI་ཞེས་ཞུ་གི་འདུག་པ་འདི་ཚོགས་ཆོས། དེ་ཡིན་དུས་འདི་དང་འདྲ་བའི་ཐོག་ནས་ལས་གཞི་འདི་འདྲས་ངེས་པར་དུ་སྤེལ་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་འཕྲོད་བསྟེན་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་སྐབས་16པའི་གི་ཚོགས་མགོན་གྱི་ཚོགས་སྐྱོང་གནང་བའི་དེའི་ཐོག་ལ་འཚམས་འདྲི་དང་། དེ་ག་ནང་བཞིན་ལས་དོན་ཡོངས་སུ་རྫོགས་པ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་འདུན་ཞུ་བ་དང་སྦྲགས། ད་ལྟ་བཀའ་འདྲི་དང་པོ་དེ་དགོངས་ཚུལ་རང་རེད་ཤག་གཉིས་པ་དེ་བཀའ་འདྲི་གནང་སོང་། ཟེར་དེ་ཡིན་དུས་ག་ལ། བཀུར་འོས་སྤྱི་འཐུས་དང་པོའི་གི་ངོས་ནས་རྟའུ་བློ་བཟང་དཔལ་ལྡན་ཨ་ནི་འདས་གྲོངས་ཕྱིན་པའི་གི་ཨ་ནི་ཡིད་སྐྱོ་བའི་གི་གནས་ཚུལ་དང་ཐད་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་བཀའ་སློབ་དེ་ཅིག་ཕེབས་པ་འདི་ལ་དེ་དང་དེ་ནང་བཞིན་རང་ངོས་ནས་རེད། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ངོས་འཛིན་ད་ག་རང་ཞུ་གི་ཡོད་ཞུ་ཡ་ཡིན། ཁོང་གིས་ཁོང་འཕྲོད་བསྟེན་གྱི་གནད་དོན་ཙམ་མ་ཡིན་པའི་གི་རིག་རྩལ་འདྲ་མིན་གྱི་ཐོག་ལ་ཡིན་པས་ན་ཡོངས་སུ་གྲགས་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་རྗེས་དྲན་ཞུ་གི་ཡོད། ཨ་ནི་དོལ་ཤུལ་ནང་མི་ལ་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་འདུག་སེ་བྱས་ནས་འདོན་གྱི་ཡོད་ཞུ་ཡ་ཡིན། དེའི་རྗེས་ལ་བཀུར་འོས་སྤྱི་འཐུས་གཞན་ནས་རྩིས་འགོ་12་ད་ལྟ་ལ་དྭགས་གླེ་བསོད་ནམས་གླིང་ལ་ང་ཚོ་ནད་པ་སྡོད་གནས་ཁང་ཅིག་གསར་སྐྲུན་གནང་བསྡད་ཀྱི་ཡོད་རེད། དེ་གལ་སྲིད་ཐུགས་སྣང་གནང་བ་ཡིན་ན་ཟླ་ཉིན་གྱི་སྔོན་རྩིས་ནང་ཡོད་རེད། རྩིས་དེ་བསྡོམས་དེ་ཕལ་ཆེར་འབུམ་20་ལྷག་ཙམ་ཅིག་གི་ལས་འཆར་ཅིག་རེད། ཡིན་པ་ཡིན་ན་ད་ལ་དྭགས་གླེ་འདྲ་བོ་ས་གནས་གྲང་ངར་ཅན་གྱི་ས་ཆ་ཡིན་བསྡད་དུས་ག་ལ་ཨ་ནི་ཟླ་ཉིན་སྤྱི་ཟླ་10པའི་གི་ཟླ་གཞུག་ནས་ཨ་ནི་ཕ་གིའི་གི་ཨར་ལས་ཀྱི་ལས་གཞི་དེ་བར་ལ་བར་མཚམས་བཞག་དགོས་བྱུང་བསྡད་ཡོད་རེད། ད་ད་ལྟ་འཕྲོས་དེ་མར་མཇུག་སྐྱོང་བྱེད་ཡ་རེད། བྱས་ཙང་འདི་ཡིན་དུས་ག་ལ་དེའི་གི་མཇུག་སྐྱོང་བྱེད་ཡ་གི་ཆེད་དུ་ད་ལྟ་རྩིས་འགོ་ནང་ལ་མུ་མཐུད་འདུག་སེ་བྱས་ནས་འཁྱེར་ཡོང་བ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འདི་གི་དམིགས་ས་དེ་ད་ཟླ་ཉིན་ཞུས་པ་རེད་ན་བསྐྱར་དུ་ཞུས་བཞག་པ་རེད་ཅེ་ན། ང་ཚོ་བྱང་ཐང་ལ་དྭགས་བྱང་ཐང་ས་ཁག་དགུ་ནས་ཨ་ནི་མར་ནད་པ་ཁག་ལ་དྭགས་གླེ་ལ་མར་ཕེབས་དུས་སྒང་ལ་ཨ་ནི་མ་གིའི་བཞུགས་ས་དང་ད་ག་ནང་བཞིན་ཅིག་གི་ད་ག་རེ་ཟེར་དགོས་རེད་གོ། ཁོ་མི་ཟེར་མཁན་རྟག་པ་མེད་རེད། མཚམས་རེ་འདས་གྲོངས་ཕྱིན་པ་ཡིན་པ་ན་དེ་ལ་ཕྱག་མཆོད་འབུལ་བྱེད་ས་དང་ཨ་ནི་སྐུ་ཕུང་བཞག་ས་དང་དེ་འདྲའི་གི་བསམ་བློ་གི་ཐོག་ནས་ཕ་གིའི་ལས་གཞི་འདི་འགྲོ་བསྡད་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ནས་དེ་དང་མཉམ་དུ་རྩིས་འགོ་ཨང་17པ་ཐོག་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་ཅིག་ག་འདྲ་ཡིན་མིན་ཅིག་བཀའ་སྩལ་ཕེབས་སོང་། དེའི་ཐད་ལ་སྙན་སེང་ཞུ་ཡ་ལ། ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལབ་ན་ད་རུང་གི་མི་འདུག་དེ་ཡིན་པ་ཡིན་ན། མང་པོ་ཅིག་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་རྩ་བའི་ཟླ་ཉིན་ཡང་དེ་ག་རང་སྙན་སེང་ཞུས་ཡོད། ཟླ་ཉིན་ང་རང་ཚོ་གི་སྤྱི་ཟླ་9པའི་གི་གྲོས་ཚོགས་སྐབས་ལ་ཡིན་པ་ན་སྙན་སེང་ཞུ་རྒྱུ་བྱུང་། རྩ་བའི་ང་རང་ཚོ་གི་སྤྱི་ཚོགས་ནང་ད་ནང་ཆོས་དང་ད་ག་ནང་བཞིན་ཅིག་ཐུན་མོང་མ་ཡིན་པའི་གི་ང་ཚོ་ད་ཅིག་སོ་སོ་སེམས་པ་ག་ལ་བར་ད་ཅིག་མར་མནན་ཡག་གི་འདི་འདྲའི་གི་ང་ཚོ་ལ་ཅིག་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་དང་བསླབ་པ་སློབ་གཉེར་བྱེད་ས་ཡུལ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ད་དུང་དེ་འདྲའི་དཀའ་ངལ་ཅིག་ང་ཚོ་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་འདི་མི་མང་དཀྱུས་མ་ཙམ་མ་ཡིན་པའི་གི་གྲྭ་བཙུན་དང་ད་ག་ནང་བཞིན་སྐྱེ་བོ་དང་སེར་མོ་བ་དང་སྐྱ་བོ་གཉིས་ཀ་ནང་ལ་ཡོང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་འདི་ག་འདྲས་བྱས་ན་དྲག་ས་རེད། འདི་གི་ཐད་ལ་ད་ལྟ་ཉེ་བའི་ཆར་ལ་ང་ཚོ་གོ་བ་ལ་མར་ཕྱིན་བྱས་ནས་འབྲེལ་ཡོད་ལས་བྱེད་རྣམ་པ་གོ་བ་ལ་ཕྱིན་བྱས་ནས་ཕལ་ཆེར་ཉི་མ་12་ཙམ་ཅིག་གི་ཟབ་སྦྱོང་རྦད་དེ་གཏིང་ཟབ་པོ་ཅིག་གི་ཟབ་སྦྱོང་ནང་ཞུགས་བྱས་ཨ་ནི་དེའི་གི་ད་ལྟ་གྲུབ་འབྲས་ཅིག་ཡར་ཕེབས་ཡོད། ད་ག་ནང་བཞིན་རྒྱ་གར་རང་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་ཆེས་སྙན་གྲགས་ཅན་གྱི་སྡེ་ཁག་ཅིག་ཡོད། ཁོང་རྣམ་པ་ཡིན་ན་ཡར་ཕེབས་ཀྱི་ཡོད། ཨ་ནི་དེ་ཚོ་མཉམ་དུ་བཀའ་བསྡུར་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་དགོས་མཁོ་གི་ཐོག་ནས་གལ་སྲིད་ཞིབ་འཇུག་གནང་དགོས་ཡ་གི་གནས་སྟངས་ཆགས་པ་ན་ཞིབ་འཇུག་བྱེད་ཡ་དང་ཨ་ནི་གཞི་རྩའི་གི་ད་དེ་སྔ་ཡིན་པ་ཡིན་ན་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད་གོ། སེམས་ཁམས་མ་བདེ་བ་འདི་ཚོ་གི་གསོ་ས་ཆེད་དུ་ཨ་ནི་དེ་འདྲའི་གི་སྡོད་ཁང་ཟེར་ན་རེད། དེ་འདྲའི་གི་བསྟི་གནས་ཁང་དེ་འདྲའི་ཡོད་བསྡད་པའི་ཅིག་གི་གནས་སྟངས་རེད། ད་བར་དུ་ཡིན་པ་ནི་ད་དེ་རིང་སང་གི་འགྲོ་སྟངས་ནང་ལོགས་ལ་ད་འདི་སེམས་ཁམས་འཕྲོད་བསྟེན་པ་མ་བདེ་སེམས་ཁམས་མ་བདེ་བ་འདི་ཚོ་འདི་སྤྱི་ཚོགས་རང་ནང་ལོགས་ནང་མི་ནང་ཚང་རང་མཉམ་དུ་བསྡད་དགོས་རེད་མ་གཏོགས་འདུག་སེ་བྱས་ནས་རྔན་པ་ང་ཨིན་ཇི་སྐད་ལ་མ་སོང་ན་mental asylum ལབ་ཡ་འདིའི་རིགས་འདི་ད་ཆོག་གི་མ་རེད་ལབ་བྱས་ནས། རྒྱ་གར་གྱི་ཁྲིམས་ཀྱི་ནང་ལ་ཡོད་རེད། རྒྱལ་སྤྱིའི་ནང་ལ་དེ་འགྲོ་སྟངས་ཆགས་བསྡད་ཡོད། བྱས་ཙང་ད་འདི་ཚོ་ཚང་མའི་ཐོག་ལ་ཞིབ་འཇུག་བྱེད་ཡ་དང་ཉམས་ཞིབ་བྱེད་ཡ་དེ་འདྲས་ཀྱི་ཐོག་ནས་རྩིས་འགོ་ཅིག་འཁྱེར་བྱས་ཨ་ནི་འདི་རྩིས་འགོ་འཁྱེར་བསྡད་པ་དེ་རྩིས་འདི་ད་ལྟ་སྤོ་དངུལ་རང་རེད། ཨ་ནི་ཡང་དེའི་ལས་དཔག་པའི་གི་ཨ་ནི་ལས་འཆར་དངོས་སུ་བྱེད་དགོས་ཡ་དེ་འདྲས་ཐོན་པ་ཡིན་པ་ནི་དེ་ལས་དཔག་པའི་གི་ཨ་ནི་ སྔོན་རྩིས་འཕར་མ་ཞུས་པའི་ཐོག་ནས་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་སྙན་སེང་ཞུ་ཡ་ཡིན། དེ་ནས་ད་ལྟ་ཅན་དི་གར་PGIMR, Post Graduate Institute of Medicine and Research ལབ་ཡ་འདི་རེད། དེའི་ནང་ལོགས་ལ་ད་དེ་ལངས་བསྡད་མཁན་འདྲ་བོ་ཆ་བཞག་པ་ན་དེ་ལ་ག་ལ་གང་འཚམ་ཅིག་སོ་སོ་སློབ་གྲྭའི་སློབ་སྦྱོང་བྱེད་པའི་དུས་ཡུན་སྐབས་ལ་ལས་ཀ་བྱེད་མྱོང་ཡོད། ད་ག་ནང་བཞིན་དེ་གྲོས་ཚོགས་ར་བ་ནང་ལ་ངའི་སྔོན་ལ་འགན་འཁྱེར་མཁན་ང་ཚོ་དེ་གྲོས་ཚོགས་ར་བ་ནང་འདུག་ངའི་མཉམ་དུ་འགན་འཁྱེར་མཁན་ཚོ་ད་ལྟ་གྲོས་ཚོགས་ར་བ་གི་མ་གི་ག་རེ་ཞུ་དགོས་རེད། ད་ལྟ་ཟུར་ཉན་བཞུགས་ས་དེ་ཚོ་ནང་ལ་འདུག་ཚང་མས་མཁྱེན་གྱི་རེད། སྐབས་དེ་དུས་ད་ལྟ་ཁྱེད་ཀྱི་ས་གནས་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་ཀྱི་མཚན་སྨོས་དེ་ཡ་ཨ་ནི་ཚེ་རིང་སྒྲོལ་དཀར་ལགས་འདུག་སེ་བྱས་ནས་ཕྱག་ལས་གནང་ཡ་འདུག་སེ་བྱས་ནས་འགོ་འཛུགས་ཞུས་པ་རེད། མོ་རང་གི་ཕྱག་ལས་གནང་བསྡད་ཡ་དང་མོ་རང་གི་ཨ་ནི་ཅིག་ཞབས་ཞུ་ཞུ་བསྡད་ཡ་འདི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་སྔ་ཡིན་པ་ཡིན་ན་ངོས་འཛིན་ཞུ་བསྡད་ཀྱི་འདུག་ད་ལྟ་ཡིན་པ་ཡིན་ན་ངོས་འཛིན་ཞུ་བསྡད་པའི་གནས་སྟངས་རེད་ཤག་འདི་གསལ་པོ་ཅིག་ཞུ་འདོད་བྱུང་། དེ་སྔ་ཡིན་པ་ཡིན་ན་མོ་རང་ལ་འབྲེལ་མཐུད་བྱས་ཤག་ལྷག་དོན་དུ་སྔས་མ་ཚོགས་འདུ་ཁག་ཁ་ཤས་ལ་ཨ་ནི་མོ་རང་གདན་འདྲེན་ཞུ་ཡ་དང་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་ཡ་དེ་འདྲས་ཀྱི་མགྲོན་འབོད་གནང་ཤག་དེ་ཡིན་པ་ཡིན་ན་ཁོ་གནས་སྟངས་གཅིག་དེ་རེད། དེ་ག་ནང་བཞིན་མོ་རང་རང་ལ་ད་ཅིག་དངོས་སུ་ད་ཅིག་གནད་དོན་གྱི་ཐོག་ནས་དཀའ་ངལ་དང་ཅིག་ནང་བཞིན་ཡང་ཅིག་དེ་འདྲས་ཀྱི་ད་ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ལ་ཕྱག་བྲིས་ཕེབས་སོང་། དེ་ལ་དཔག་པའི་གི་ལན་ཕུལ་བ་ཡིན། ཡིན་མ་ད་ད་རང་དེ་བསྐྱར་དུ་བཀའ་འདྲི་ཕེབས་དུས་སྒང་ལ་ངོས་འཛིན་ཞུ་ཕྱོགས་ཐད་རེད། ད་ག་ནང་བཞིན་རོགས་སྐྱོར་ཞུ་ཕྱོགས་ཐད་རེད། འདི་ཚོ་ཚང་མ་ཡིན་པ་ནི་ཁོ་འགྲོ་སྟངས་གཅིག་ཡོད་རེད། ཕྱག་བྲིས་ཀྱི་ལན་ནང་ལོགས་ལ་ང་ཚོ་ཕར་བཀའ་འདྲི་གི་ལན་ནང་ལོགས་ལ་ང་ཚོ་འདུག་སེ་ཕར་ཞུས་ཡོད། བྱས་ཙང་འདི་གི་ཐོག་ནས་གང་འོས་ཅི་ཐུབ་ཅིག་ང་ཚོ་གི་ཐོག་ནས་འགྲོ་སྟངས་གཅིག་གི་ཐོག་ནས་འབད་བརྩོན་ཞུ་ཆོག་ཡ་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟ་PGI གི་ཨ་ནི་དབུ་འཛིན་དང་དེ་ཚོ་ལ་ཨ་ནི་ཅིག་ང་རང་ཚོ་ཨ་ནི་ནད་པ་ཡོང་མཁན་དེ་ཚོ་ལ་ཅིག་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ས་ཐག་རིང་པོ་ནས་སླེབས་ཡོང་དུས་སྒང་ལ་དེ་ཚོ་ལ་ཅིག་བསྟེན་གཏུག་བྱེད་ཡ་ལ་ཏོག་ཙམ་ཅིག་ཆག་ཡང་བཟོ་འདྲ་འདྲ་བོ་དང་ཅིག་སྔོན་ལ་ཡར་ཡོང་ཐུབ་ཡ་གི་འགྲོ་ཐུབ་ཡ་གི་དེ་འདྲའི་གི་འབོད་སྐུལ་ཞུ་དགོས་རེད་ཟེར་ནས་གསུང་གི་འདུག་དེ་ང་ཚོ་འབད་བརྩོན་ད་ག་རང་ཞུ་ཆོག་པ་བྱེད། དེ་དང་མཉམ་དུ་སློབ་གྲྭ་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཟས་ད་མངར་ཆའི་རིགས་རེད། ད་ལྟ་ལྷག་དོན་དུ་གཟུགས་པོ་ལ་གནོད་བསྡད་པའི་གི་ཨ་ནི་ཟ་མ་རིགས་རེད། འཐུང་ཡག་གི་རིགས་རེད། དེ་འདྲའི་ཨ་ནི་གནང་རྒྱུ་མེད་པ་དང་དེ་འདྲའི་གི་ཐོག་ལ་བཀོད་ཁྱབ་ནན་པོ་ཅིག་ཕེབས་དགོས་རེད་ཟེར་ལབ་ནས་དེ་འདྲ་གསུང་གི་འདུག་ད་རྩ་བའི་སློབ་གྲྭ་ཁག་ཡིན་པ་ཡིན་ན་ཤེས་རིག་གི་འོག་ལ་ཐད་ཀར་སྟངས་འཛིན་གནང་གི་ཡོད་རེད། ཤེས་རིག་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་མཉམ་དུ་ང་ཚོ་གྲོས་མོལ་ཡོང་བསྡད་དགོས་རེད། བཀའ་བསྡུར་ཡོང་བསྡད་དགོས་རེད། སྙན་སེང་ཞུ་བསྡད་དགོས་རེད། དེའི་བརྒྱུད་ནས་ཤེས་རིག་རང་གི་ཐད་ཀར་མར་ཨ་ནི་ལམ་སྟོན་དང་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་ཡིན་པ་ཡིན་ན་དེ་ཆོས་རིག་ལས་ཁུངས་ཡོད་རེད། ཆོས་རིག་ལས་ཁུངས་བརྒྱུད་ནས་ང་ཚོ་སྙན་སེང་ཞུ་ཡ་ཚོ་ཞུ་གི་ཡོད་རེད། ལྷག་དོན་དུ་ས་གནས་ས་ཐོག་ལ་སྐོར་སྐྱོད་འགྲོ་བའི་སྐབས་ལ་དགོན་པ་ཁག་ནང་ལོགས་ལ་དགོན་སྡེ་ཁག་ནང་བཅར་བའི་ཐོག་ནས་གང་ཐུབ་ཐུབ་ཅིག་ད་སློབ་གསོ་རྒྱབ་ཡ་ཟེར་ན་རེད། མར་ཚུར་བསམ་ཚུལ་བརྗེ་ལེན་བྱེད་ཡ་ཟེར་ན་རེད། དེ་འདྲས་ཅིག་ཞུ་བསྡད་ཀྱི་ཡོད་རེད། ལྷག་དོན་དུ་ཨ་ནི་ང་རང་ཚོ་གི་ད་དེ་ལ་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་ང་རང་ཚོ་བོད་པའི་ཨེམ་ཆི་དེའི་ནང་ལོགས་ནས་ད་སྐུའི་བླ་སྨན་པ་ཌོག་ཊར་ཚེ་བརྟན་ལགས་རེད། ཨེམ་ཆི་ཚེ་རིང་རྡོ་རྗེ་ལགས་རེད། ད་ག་ནང་བཞིན་ཨེམ་ཆི་རྟ་མགྲིན་ལགས་རེད། ཁོང་རྣམ་པ་ས་གནས་ས་ཐོག་འདི་འདྲ་ཕེབས་དུས་སྒང་ལ་ཁོ་རང་ཚོ་གི་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་ཅིག་གཏམ་བཤད་དང་ཟས་བཅུད་དང་འཕྲོད་བསྟེན་གྱི་ཐོག་ལ་གཏམ་བཤད་བྱས་འདི་འདྲས་ཀྱི་ང་ཚོ་གོ་སྐབས་ནམ་རྒྱུན་གྱི་ཐོག་ལ་འབད་བརྩོན་ཞུ་བསྡད་པའི་གི་གནས་སྟངས་ཅིག་ཡོད། དེ་འདྲས་ལ་བརྟེན་བྱས་ནས་ཉེ་བའི་ཆར་ལ་ཁ་སང་ད་ལྟ་ཉེ་ཆར་འདི་ལ་ད་དགེ་འདུན་པ་མང་པོ་ཅིག་འདུ་འཛོམས་ཆེན་པོ་ཅིག་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་ལ། དེ་དུས་དགོན་པ་ང་ལས་ཁུངས་རང་ནང་ལོགས་ལ་ཨ་ནི་དགེ་འདུན་པ་ཁག་ཅིག་འདུག་སེ་ཕེབས་སོང་། ལྷོ་ཕྱོགས་སེ་ར་ནས་འདུག་སེ་ཕེབས་བྱས་ནས་དེ་སྔ་ཡིན་པ་ཡིན་ན་ཨ་ནི་ཆུ་མངར་མོ་འཐུང་ཡ་དང་ལྷག་དོན་དུ་ཨ་ནི་དེ་བ་གི་གཡས་གཡོན་གྱི་ཚོང་ཁང་ནང་ལོགས་ལ་ཆུ་མངར་རྫས་ཀྱི་རིགས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ་དང་། དེ་གི་ནང་ལ་ད་ཅིག་སོ་ཌ་ཡོད་བསྡད་པའི་གི་འདི་འདྲའི་གི་རིགས་འདི་ད་ད་ལྟའི་ཆ་ལ་ཞེ་པོ་ཅིག་ཉུང་རུ་འགྲོ་བསྡད་ཡོད་པ་དང་། ཨ་ནི་གྲྭ་པ་རྣམ་པ་དང་དགེ་འདུན་པ་རྣམ་པ་ནང་ལོགས་ལ་འདི་གི་ཐོག་ལ་གོ་རྟོགས་ཆེན་པོ་ཞིག་སླེབས་བསྡད་ཡོད་པ་དེ་འདྲའི་གི་ཨ་ནི་ཡང་ཅིག་དགའ་སྤོབས་བྱེད་འོས་པ་གི་གནས་ཚུལ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་རྩ་བའི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་གསུངས་པ་ནང་བཞིན་འདི་གི་ཐོག་ལ་ང་ཚོ་འབད་བརྩོན་ཞུ་དགོས་དང་དགོས་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དཔལ་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་ཚོ། སྐར་མ་10་10་དེ་མང་མཐའ་རེད། འདི་ཐུགས་ལ་བཞག་རོགས་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་འགོ་དང་འབྲེལ་ནས་བསམ་འཆར་ཁ་ཤས་བྱས་ཡོད། དེ་ཡང་དོན་ཚན་9་པ། གཉན་ནད་རེག་དུག་ནད་པ་རྣམས་ལ་འཚོ་རྟེན་ལས་གཞི། དེའི་སྒང་ནས་བསམ་འཆར་དེ་དམིགས་བསལ་བྱེད་ཡ་མེད། ཡིན་ན་ཡང་ད་ལྟའི་སྡིངས་ཆ་འདིའི་སྒང་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱིས་གསལ་བཤད་ཡག་པོ་ཞིག་བྱས་པ་ཡིན་ན། ང་ཚོ་མང་ཚོགས་ལ་དེ་ཅིག་ཕན་ཐོགས་ཀྱི་རེད་བསམ། ལྷག་བསམ་དེའི་སྒང་ནས་བྱེད་ཡ་ཡིན་མ་གཏོགས་དམིགས་བསལ་ཅང་བྱེད་ཡ་མེད། གང་ལྟར་ང་ཚོས་ད་གཉན་ནད་རེག་དུག་ལབ་ན་འདྲ། HIV ཟེར་ལབ་ན་འདྲ། ཨེ་ཛི་ལབ་ན་འདྲ། ག་རེ་ཡིན་ན། འདིའི་ནད་དེ་ ངོ་བོ་མ་རུངས་པ། ནད་དེ་ཕོག་ཚར་ནས་བཟུང་སྟེ་ད་ཚེ་ཕྱི་མ་ལ་མ་མགྱོགས་པ་མྱུར་དུ་འགྲོ་ཡ་མ་གཏོགས་ཐབས་ལམ་མེད་རྒྱུ། ད་དེ་འདྲ་ཅིག་ཡིན་དུས། ང་རང་ཚོ་བོད་དེའང་དམིགས་བསལ་གྱི་གྲངས་ཉུང་ཅིག་ཡིན་པ། དེ་ལས་ཀྱང་བཙན་བྱོལ་སྤྱི་ཚོགས་དེ་ལས་ཉུང་ཡ། ད་བཙན་བྱོལ་སྤྱི་ཚོགས་དེའང་འཐབ་རྩོད་ཀྱི་མི་རིགས་ཅིག་དེ་འདྲ་ཡིན་དུས་མི་གཅིག་ཡིན་ན་ཞེ་པོ་གལ་ཆེན་པོ་རྩ་ཆེན་པོ་རིན་ཐང་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ནད་འདི་ཐེབས་ཚར་དུས་དེ་འདྲ་མ་རུང་བ་ཅིག་ཡིན་པ་དང་། དེ་ནས་ནད་དེའི་འགོ་ལམ་དེའང་ཧ་ལས་པ་མང་པོ་ཅིག་ཡོད་དགོས་ས་རེད། དེ་ཡིན་དུས་ད་ན་ཚར་དུས་ཚར་བ་རེད། ད་དང་པོ་ནད་དེ་མ་ན་བའི་སྔོན་ལ་སྔོན་འགོག་ལམ་སྟོན་གོ་རྟོགས་སྤེལ་དགོས་པ་ཞེ་པོ་གལ་ཆེན་པོ་ཅིག་ཡིན་ས་རེད། དེ་ཡིན་དུས་དེའི་སྒང་ལ་འཕྲོད་བསྟེན་ལས་ཁུངས་ནས་གོ་རྟོགས་རིགས་ག་ཚོད་སྤེལ་ཡོད། དེ་ག་ནང་བཞིན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲའི་ནད་པ་དེ་ག་ཚོད་ཅིག་ཡོད་རེད། དེ་ནས་ནད་པ་ཁོ་རང་ཚོ་ནད་ངོས་ཟིན་པའི་རྗེས་ལ་སྨན་བཏང་ནས་ནད་དེ་ཏོག་ཙམ་ཅིག་མར་བཅག་ཡ་འདྲ་བོ་དང་གཟུགས་པོ་ཡར་གསོ་ཡ་གི་ཅིག་ཐབས་ལམ་ཅིག་ཡོད་ས་རེད། ཡིན་ན་ནད་རྩ་བ་ནས་དྲག་ཡ་གི་སྨན་འདི་མེད་དུས། དེའི་སྒང་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་གྱི་རིམ་པ་འདྲ་བོ་གྲངས་ཀ་འདྲ་བོ་ག་ཚོད་ག་ཚོད་ཅིག་སྤེལ་ཡོད་ན་དེ་གཅིག་གཅིག་གཉིས་གཉིས་ཡག་པོ་ཅིག་གསུང་ཐུབ་པ་ཡིན་ན་སྤྱི་ཚོགས་ལ་རང་བཞིན་གྱི་ལམ་སྟོན་ཟེར་དགོས་ན་འདྲ་གོ་རྟོགས་ཅིག་སྤེལ་འགྲོ་ས་རེད། དེའི་སྒང་ལ་གསལ་པོ་ཅིག་གསུང་རོགས་བྱེད། ཐུགས་རྗེ་ཆེ། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ཛ་དྲག་གི་འབོད་སྐུལ་ཅིག་ཞུ་ཡ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ། ད་ལྟ་ང་རང་ཚོ་དེ་གྲོས་ཚོགས་ལ་ཡ་འཛོམས་བསྡད་པའི་སྐབས་དེ་ལ། ད་ལྟ་གློ་ཚེ་རོགས་རྣམ་རྒྱལ་གླིང་གཞིས་ཆགས་ལ་ཡ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་དེ་སྤྱི་བཏང་ད་གློ་ཚེ་རོགས་ལ་ཕེབས་མྱོང་མཁན་ཡོད་ན་མཁྱེན་གྱི་རེད། དེ་གཞིས་ཆགས་ཤོད་དེ་ནས་མར་ས་ཡི་ནང་ནས་ཆུ་ཞེ་པོ་ཅིག་མར་བཞུར་བསྡད་ཀྱི་རེད། དེའི་རྐྱེན་པས་ཡིན་ནའི་ག་རེ་ཡིན་ནའི་ད་གང་ཅི་གཞིས་ཆགས་ཀྱི་ས་དེ་ཚོ་ཕར་སེར་ཀ་གས་བྱས་ཚང་མ་མར་ཞིག་འགྲོ་ཡ། ཨ་ནི་དེ་ཞིག་པའི་རྐྱེན་བྱས་ནས་ད་ལྟའི་གནས་སྟངས་ལ་ཡ། གློ་ཚེ་རོགས་རྣམ་རྒྱལ་གླིང་གི་འཕྲོད་བསྟེན་སྨན་ཁང་དེ་བས་རྐྱེན་ཆག་སྒོ་ཆེ་ཤོས་འདྲ་བོ་ཅིག་བྱུང་ཤག་ད་ག་ནང་བཞིན་དེའི་གི་ཉེ་འགྲམ་གྱི་ས་དེ་ཚོ་ཕར་ཞེ་པོ་ཅིག་མར་ཞིག་འགྲོ་ཡ་གི་གནས་སྟངས་ཅིག་གཞིས་ཆགས་ཀྱི་གནས་སྟངས་དེ་ཛ་དྲག་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྐུ་ཚབ་ཅིག་ཡ་ཅིག་གཟིགས་སྐྱོང་གནང་ག་ཕེབས་ཐུབ་ན་ཨ་ནི་ཕན་ཐོགས་ཡོང་ས་རེད་ལབ་ཅིག་དེ་ཛ་དྲག་གི་འབོད་སྐུལ་རང་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ད་ལྟ་རྩིས་འགོ་ཨང་དགུ་པ་གཞི་རྩའི་གི་དེ་གཉན་ནད་རེག་དུག་ནད་པ་རྣམས་ལ་འཚོ་རྟེན་གྱི་ལས་གཞི་དེ་ཆགས་བསྡད་ཀྱི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་གང་གསུངས་པ་འདི་དངོས་ཡོད་ཀྱི་གནས་སྟངས་རེད། གཉན་ནད་རེག་དུག་བྱས་བྱས་ནས་ནད་ན་ཚ་འདིའི་རྐྱེན་པས་ཀྱི་ལུང་པ་སྟོང་འགྲོ་ཡ་གི་ཉེན་ཁ་ཡོང་བསྡད་ཀྱི་ཡོད་རེད། ལྷག་དོན་དུ་བོད་མི་རིགས་འདི་ཕྱོགས་ག་བ་ག་ས་ནས་ཨ་ནི་དེ་ལ་ཅིག་རྐྱེན་དང་དེ་ལ་ཅིག་ཆག་སྒོ་ཅིག་བབས་བསྡད་པའི་གི་གནས་སྟངས་ནང་ལོགས་ལ་ད་དུང་འཕར་མ་ཅིག་ནད་འདི་འདྲས་ཅིག་གི་འོག་ནས་མི་རིགས་ལ་གྱོང་གུན་འགྲོ་བ་ཡིན་ན་ང་ཚོ་ཚང་མ་ཡིད་སྐྱོ་ཡ་ཅིག་དང་ང་ཚོ་ཚང་མ་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གཞི་རྩའི་གི་གཉན་ནད་རེག་དུག་གི་ནད་འདི་གི་ཐོག་ལ་དེ་སྔ་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་གོ་རྟོགས་ཀྱི་ལས་གཞི་རབ་དང་རིམ་པ་མང་པོ་ཞིག་སྤེལ་གནང་འདུག་ལྷག་དོན་དུ་སྐབས་དེ་དུས་ཚོགས་པ་ཁག་སྒེར་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་གཉན་ནད་རེག་དུག་གི་གནད་དོན་གྱི་ཐོག་ལ་གོ་རྟོགས་རེད། དེ་ག་ནང་བཞིན་ཨ་ནི་ཅིག་རྒྱབ་སྐྱོར་རེད། དེ་འདྲའི་གི་གནས་སྟངས་དེ་འདྲའི་དང་གནས་ཚུལ་དེ་འདྲའི་འཁོད་བསྡད་པ་ཆགས་བསྡད་ཤག་ལྷག་དོན་དུ་ཚོགས་པའི་གི་མིང་འབོད་ཞུས་པ་རེད་ཅེ་ན་དཔལ་ལྡན་ཚོགས་གཙོ་མཆོག་ཆོའིས་ལབ་ཡ་དེ་འདྲའི་ཚོགས་པ་དེ་འདྲ་བྱུང་ཤག་དེ་ག་ནང་བཞིན་གཉན་ནད་རེག་དུག་ གི་ཐད་ལ་གནས་ཚང་རྒྱལ་ཁབ་ཀྱི་ཐོག་ནས་ཡིན་པ་ཡིན་ན་སྲིད་ཇུས་གསལ་པོ་ཞེ་དྲག་རེད། འདི་གི་ཐོག་ལ་ཐུགས་ཁུར་ཆེན་པོ་ཞིག་བཞེས་གནང་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་གི་ཐོག་ལ་ཡིན་པ་ཡིན་ན་འདི་གི་ཐོག་ལ་གོ་རྟོགས་སྤེལ་ཡ་དང་། ད་ག་ནང་བཞིན་གཞས་སྣ་གྲགས་ཅན་དེ་ཚོ་གིས་འདི་གི་ཐོག་ལ་གཞས་བརྩམས་བྱས་རྩོམ་བྱས་ནས་ཨ་ནི་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ལས་གཞི་མང་པོ་ཅིག་འགྲོ་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་རྩ་བའི་གཉན་ནད་རེག་དུག་གི་ནད་མནར་ཕོག་བསྡད་མཁན་སུ་ཡིན། ག་ཚད་ཡིན། འདི་ཚོ་རིགས་འདི་ཚོ་ཞེ་དྲག་ཞེ་དྲག་བཤད་ཆོག་གི་ཡོད་ས་མ་རེད། ཡིན་པ་ཡིན་ན་ད་ད་ལྟ་དེ་ག་ཚད་ཡོད་རེད་ལབ་བྱས་ནས་བཀའ་འདྲི་ཕེབས་དུས་ག་ལ་མང་པོ་ཞེ་དྲག་མ་རེད། ཡིན་པ་ཡིན་ན་ང་རང་ཚོའི་གི་སྤྱི་ཚོགས་ཀྱི་གྲངས་འབོར་ལ་དཔག་པའི་གི་ཡང་མང་པོ་མ་རེད་ལབ་ན་མ་འགྲིག་ཡ་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ག་ལ་དེ་ཚོ་ཡོད་བསྡད་པ་འདི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་གང་ཐུབ་ཐུབ་འབྲེལ་བ་བྱེད་ཡ་དང་། དེ་ནང་ལོགས་ནས་དམིགས་སུ་བཀར་ནས་གཉན་ནད་རེག་དུག་དང་སྨྱོ་རྫས་ངན་གོམས་ཀྱི་ཚན་པ་ཡོད་རེད། ད་ག་རང་ལས་བྱེད་ཁོ་རང་རང་གཅིག་པུ་གཅིག་གིས་ཨ་ནི་མི་རེ་ངོ་རེ་ལ་གཏུགས་པའི་ཐོག་ནས་ཨ་ནི་འབྲེལ་བ་བྱེད་ནས་འགྲོ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་གོ་སྐབས་འདི་ཟིན་པའི་ཐོག་ནས་ང་ད་ལྟ་ཚོགས་པའི་གི་སྒྲིག་འཛུགས་ཚོགས་པ་གཅིག་ད་ལྟ་གསར་དུ་སྐུ་ཞབས་གཅིག་གིས་མ་གི་ལྷོ་ཕྱོགས་ལ་འགན་བཞེས་བསྡད་ཀྱི་འདུག་སེ་ར་ནང་འདུག་ད་འདི་ངས་དྲན་གྱི་མི་འདུག་སྟེ། ཁོང་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན་བསྔགས་བརྗོད་ཞུ་འོས་པ་ཅིག་རེད་ཤག་ཁོང་ལ་ཡིན་པ་ཡིན་ན་སྒེར་གྱི་འབྲེལ་བ་དེ་འདྲ་བྱས་བྱས་ནས་གཉན་ནད་རེག་དུག་གི་ཐོག་ལ་ཨ་ནི་གང་ཐུབ་ཐུབ་ད་ཅིག་གི་སེམས་ཀྱི་སེམས་སྐྱོར་ཟེར་ན་རེད། རྩ་བའི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་མེད་པ་ཡིན་ན་ད་འདི་ཚོ་རིགས་ནད་ན་ཚ་འདི་རིགས་འདི་ལ་གཙོ་བོ་སེམས་ཀྱི་ཐོག་ནས་ད་ཅིག་གི་བློ་མ་ཞུམ་ཡ་བློ་སྟོབས་མ་ཞུམ་ཡ་ཅིག་དང་འགྲིག་འགྲོ་གི་རེད། གལ་ཡོད་མ་རེད། ད་ན་ཚ་ཕོག་ཚར་ཡིན་ན་སོ་སོ་གཟུགས་པོ་བདག་པོ་རྒྱག་ཡ་ཡོད་རེད་ལབ་ཡ་དེ་འདྲའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ་སེམས་ཤུགས་མུ་མཐུད་ནས་གནས་ཐུབ་ཡ་དང་དེ་འདྲའི་གི་ཨ་ནི་སློབ་གསོ་དང་ལམ་སྟོན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་གསུངས་པ་ནང་བཞིན་གཉན་ནད་རེག་དུག་གི་ནད་དེ་ཕོག་ཚར་བའི་གཞུག་གུ་ལ་སོ་སོ་གཟུགས་པོ་ལ་བདག་གཅེས་བྱེད་ཡ་ཡོད་པ་རེད། སྨན་ཟ་ཡ་ཡོད་རེད། སྨན་ཡིན་ཚོ་ཡིན་པ་ཡིན་ན་རྒྱ་གར་སྨན་ཁང་རྒྱ་གར་གཞུང་གི་སྨན་ཁང་ནས་རིན་མེད་ཀྱི་ཐོག་ལ་བཞེས་ཡ་ཡོད་རེད། སྨན་བཞེས་ག་ཕེབས་པའི་སྐབས་ལ་ཁྱེད་རང་གི་དང་དོ་བདག་སུ་ཡིན་པ་ན་འདི་གི་ངོ་བོ་འདི་གསང་བའི་གི་ཐོག་ནས་ཉར་གི་རེད། སུ་གང་ཅིག་གི་ཐོག་ལ་བཤད་ཆོག་གི་མ་རེད། ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ལ་ཐད་ཀར་འབྲེལ་བ་ཡོད་བསྡད་པ་ན་དེ་འདྲའི་སྨན་བཞེས་ག་ཕེབས་དུས་སྐབས་ལ་དེ་ཚོ་གི་ལམ་གྲོན་དང་དེ་ཚོ་ཕ་གིའི་ལམ་གྲོན་ལམ་བར་ལ་ཅིག་འགྲོ་གྲོན་དང་དེ་ཚོ་རིགས་དེ་ཚོ་ང་ཚོ་ཕུལ་བསྡད་ཀྱི་ཡོད་རེད། དེ་དང་ད་ག་ནང་བཞིན་ཟླ་བ་ཟླ་བ་གི་འཚོ་སྣོན་ཅིག་ང་ཚོ་ཕུལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་འདིའི་གི་ལས་གཞིའི་ནང་ལོགས་ལ་ད་ཅིག་འཚེམ་བཟོ་ཁང་རེད། ད་ག་ནང་བཞིན་ཨ་ནི་ཅིག་ཞལ་ལག་དང་ཚལ་དང་ཨ་ནི་ད་ག་ནང་བཞིན་དུག་ལོག་དང་དེ་འདྲའི་གི་ཚོང་ཁང་རེད། དེ་འདྲའི་ཁོ་རང་ཚོ་ལ་མཐུན་རྐྱེན་རྒྱག་བྱས་ནས་ཨ་ནི་ཁོང་ཚོ་སོ་སོ་འཚོ་བ་མདུན་ལམ་ཅིག་བསྐྲུན་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་ད་རིང་དེ་ལངས་པའི་ཞོར་ལ་ཞུ་འདོད་གཅིག་ག་རེ་ཡོད་ཞུས་པ་ཡིན་ན། གཉན་ནད་རེག་དུག་ཡོད་བསྡད་མཁན་གང་ཟག་གཅིག་ལ་མཉམ་དུ་བསྡད། ལག་པ་བཏང་། བཀའ་མོལ་གནང་བྱས་ནས་སོ་སོ་ནམ་རྒྱུན་དུ་ང་རང་ཚོ་ཕར་ཚུར་གྲོགས་པོ་གནང་བསྡད་པ་གནང་སྟངས་ནང་བཞིན་གནང་བསྡད་པ་ན་གཉན་ནད་རེག་དུག་འདི་འགོས་ཡ་ཡོད་མ་རེད། འདུག་སེ་འགོས་ཀྱི་ཡོད་མ་རེད། འདི་ང་གསལ་པོ་ཞུ་འདོད་བྱུང་། གཉན་ནད་རེག་དུག་སྒང་ལ་དོན་མེད་ཀྱི་འཆལ་གཏམ་དང་གཉན་ནད་རེག་དུག་སྒང་ལ་དོན་མེད་ཀྱི་མེད་བསྡད་རྒྱུ་ཅིག་ལ་ཡོད་བསྡད་པའི་གི་འདི་འདྲའི་ཅིག་བཀའ་མོལ་ཅིག་བཟོས་བྱས་ཨ་ནི་མི་ཕར་ཕྱོགས་སེམས་པ་མ་སྐྱིད་པ་བཟོས། མི་ཕར་ཕྱོགས་དེ་ཨ་ནི་སོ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 ་ད་ཅིག་ཞེ་པོ་ཅིག་ནག་ཉེས་ཕོག་བཞག་པ་དེ་འདྲའི་གི་རྣམ་པ་ཅིག་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་བཟོ་བཞག་པ་ཡིན་པ་ཡིན་ན་དེ་འདྲའི་ཅིག་སྐད་ཆ་ཕར་ཚུར་བཤད་བསྡད་པ་ན་རུང་གི་མ་རེད། སོ་སོ་ལ་ཡིན་པ་ཡིན་ན་ཚེ་འདི་ཕྱི་གཉིས་ལ་རུང་གི་མ་རེད། ཕར་ཕྱོགས་བསྡད་བསྡད་མཁན་གང་ཟག་དེ་ལ་ཡིན་པ་ན་དཀའ་ངལ་ཆེན་པོ་ཅིག་བཟོ་གི་རེད། འདི་ངས་ད་རིང་སྡིངས་ཆ་འདིའི་ཐོག་ནས་ཞུ་འདོད་བྱུང་། བྱས་ཙང་འདི་འདྲའི་ཡིན་དུས་ག་ལ་ད་ལྟ་ས་ཆ་དེ་ཚོ་མིང་བོས་ཀྱི་མེད། ཡིན་པ་ཡིན་ན་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ཡོད་པ་ཅིག་གོ་བསྡད་ཀྱི་འདུག་མོ་ཊ་གཅིག་གི་ནང་གཉན་ནད་རེག་དུག་མི་གཅིག་གང་ཟག་གཅིག་སླེབས་ཡོང་དུས་ག་ལ་མོ་ཊ་ནང་ང་རང་ཚོ་བསྡད་མཁན་གཞན་པ་ཚོ་ཅིག་ཁ་གཞན་པ་དེ་འདྲ་ལ་གཡར་བྱས་ཨ་ནི་མོ་ཊ་ནང་ལ་བབས། མོ་ཊ་ནས་མར་བབས་ཕྱིན་བྱས་མཉམ་དུ་མ་འགྲོ་བ་དེ་འདྲའི་གི་གནས་ཚུལ་དེ་འདྲ་གོ་བསྡད་ཀྱི་ཡོད། འཚེམ་བཟོ་ཁང་ཡིན་པ་ན་འཚེམ་བཟོ་ཁང་ནང་ལོགས་ནས་འཚེམ་བཟོའི་གི་ཨ་ནི་ཅ་ལག་ཅིག་དེ་ནས་ཉོ་བ་ཡིན་ན་དེ་ནས་གཉན་ནད་རེག་དུག་འགོས་ཡོང་ཡ་གང་ཡང་ཡོད་མ་རེད། ད་དུང་ཕར་ཕ་གི་གཉན་ནད་རེག་དུག་གི་ནད་ན་ཚ་ཕོག་བསྡད་རྒྱུ་དེའི་གི་མི་ཚེ་མདུན་ལམ་དང་དེའི་གི་སོ་སོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་ང་ལ་མི་ནང་བཞིན་ཅིག་མཐོང་སྤྲད་ཀྱི་འདུག་བ། མི་ང་ཚོ་བོད་པ་ཟེར་མཁན་ད་ཅིག་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ཟེར་བ་དེ་དངོས་གནས་རེད་འདུག་བ་བསམ་པ་འདི་གི་ཁོར་ཡུག་འདི་བསྐྲུན་ཐུབ་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་འདི་འདྲ་ཡིན་དུས་ག་ལ་གཉན་ནད་རེག་དུག་གི་ཐོག་ལ་ད་ག་འདྲས་འགོས་ཀྱི་ཡོད་རེད། ཨ་ནི་ག་འདྲས་རེད་ལ་ད་མང་ཆེ་མཁྱེན་གྱི་ཡོད་རེད། དེ་འགོས་ཡ་དེ་གཙོ་བོ་དེ་ད་ཁྲག་གི་བརྒྱུད་ནས་འགོས་ཀྱི་ཡོད་རེད། གཅིག་གི་ཁྲག་གཅིག་གི་ཟུངས་ཁྲག་གཅིག་གི་གཅིག་ནང་མར་འགྲོ་སོང་དེ་འདྲ་འགོས་ཀྱི་ཡོད་རེད། ཨ་ནི་གཅིག་ད་ག་ནང་བཞིན་ད་ཅིག་ག་རེ་ཟེར་མ་རུངས་པའི་ཐོག་ནས་འཁྲིག་པ་སྐྱེས་བསྡད་པ་དེ་འདྲའི་གི་ལམ་གྱི་ཐོག་ནས་འགོས་བསྡད་ཀྱི་ཡོད་རེད་མ་གཏོགས་དེ་མིན་ལག་པ་གཅིག་གིས་གཅིག་ལ་བཏང་གཅིག་གིས་གཅིག་ལ་འཐམ་བྱས་དེ་བྱས་པ་ནི་འགོས་ཀྱི་ཡོད་མ་རེད། བྱས་ཙང་འདི་འདི་གསལ་པོ་ཞེ་པོ་ཅིག་ཞུ་འདོད་བྱུང་། འདི་གི་ཐད་ལ་འདི་ཚོ་གི་གོ་རྟོགས་ཀྱི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱིས་དེ་སྔ་ནས་གོ་རྟོགས་སྤེལ་ཡོད་རེད། ད་གིན་ཞུས་པ་ནང་བཞིན་ད་ལྟའི་ཉེ་བའི་ཆར་འདྲ་བོ་ཅིག་གོ་རྟོགས་ནང་འདྲ་བོ་ཅིག་ཞུས་པ་ན་དཔལ་ལྡན་ཚོགས་གཙོ་མཆོག་ ཨ་ནི་གཅིག་ང་རང་ཚོའི་གི་གཏམ་བརྗོད་ཀྱི་བརྒྱུད་ལམ་གྱི་ཐོག་ནས་གཉན་ནད་རེག་དུག་ཐོག་ལ་གོ་རྟོགས་སྤེལ་ཡག་དེ་ག་ནང་བཞིན་གཉན་ནད་རེག་དུག་གི་ཉིན་མོ་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ས་ཆ་ཡོངས་རྫོགས་ལ་ཉིན་རྒྱ་དུས་གཅིག་གི་ནང་ལོགས་ལ་གོ་རྟོགས་སྤེལ་ཡག་དེ་ག་ནང་བཞིན་གཏམ་བཤད་ཀྱི་ཐོག་ནས་གོ་རྟོགས་སྤེལ་ཡག་དེ་ག་ནང་བཞིན་ཨེམ་ཆི་གདན་འདྲེན་ཞུ་བའི་ཐོག་ནས་གོ་རྟོགས་སྤེལ་ཡག་དེ་དང་དེ་མཚུངས་ཨ་ནི་གཅིག་ཡིག་ཆ་ཁག་རེད། པར་སྐྲུན་ཁག་རེད། དེ་འདྲའི་གི་བརྒྱུད་ལམ་གྱི་ཐོག་ནས་གོ་རྟོགས་སྤེལ་ཡག་འདུག་སེ་བྱས་ནས་གོ་རྟོགས་སྤེལ་ཡག་གི་ལས་གཞི་འདུག་སེ་འགྲོ་བསྡད་ཀྱི་ཡོད་ཞུ་ཡག་ཡིན། འདི་རྗེས་ལ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་གློ་ཚད་རོགས་ལ་ཨ་ནི་གཅིག་དཀའ་ངལ་འཕྲད་པ་ཅིག་གསུངས་སོང་། དེ་ལངས་བསྡད་མཁན་འདྲ་བོ་ཆ་བཞག་པ་ན་གློ་ཚད་རོགས་འགྲོ་མྱོང་ཡོད། བཀུར་འོས་སྤྱི་འཐུས་མཆོག་གིས་མཁྱེན་གྱི་རེད། ཨ་ནི་ད་ལྟ་དེ་སྨན་ཁང་ལ་དེ་འདྲའི་ཅིག་གོད་ཆག་དང་དེ་འདྲའི་གི་ཉེན་ཚབས་ཆེན་པོ་ཅིག་སླེབས་བསྡད་པ་དེ་ད་རིང་བཀུར་འོས་སྤྱི་འཐུས་བརྒྱུད་ནས་ཧ་གོ་སོང་མ་གཏོགས་ངས་ད་ལྟ་སྔོན་ལ་ཤེས་མ་སོང་། བྱས་ཙང་བཀུར་འོས་སྤྱི་འཐུས་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཨ་ནི་ང་ཚོ་གི་ཐོག་ནས་དེ་ནི་ག་འདྲས་ད་བཏང་ཡག་འདུག་ང་རང་ཚོ་དེ་ནི་འགྲོ་ཐུབ་ཡག་འདུག་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཡག་འདུག་དེ་འགྲོ་མ་ཐུབ་ན་དེ་གི་ད་ཅིག་འབྲེལ་ཡོད་ས་གནས་འགོ་འཛིན་ལ་ཡ་ཞུས་པའི་ཐོག་ནས་འདི་ཚོ་ལ་ཨ་ནི་ཅིག་ཞིབ་རྟོག་གནང་ཡག་དང་། ཨ་ནི་ག་ཚོད་གོད་ཆག་འགྲོ་གི་འདུག་ཨ་ནི་འདི་གི་ཐོག་ལ་མ་འོངས་པ་འཆར་འབུལ་ཞུས་པའི་ཐོག་ནས་འདི་ཚོ་ཡར་སླར་གསོ་བྱེད་ཡག་དང་ཉམས་གསོ་བྱེད་ཡག་གི་ཐོག་ལ་ཨ་ནི་ང་ཚོ་གི་འབད་བརྩོན་ལྷོད་མེད་ཞུ་གི་ཡིན་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དཀྱིལ་འཁོར་འདིའི་ནང་ལ་ཡོད་མཁན་ཟུར་ཉན་དང་བཅས་པ་ཞུ་ཡ་ལ། ལག་ཐོགས་ཁ་པར་ཡོད་ན་ཕྱི་ལོགས་བཞག་རོགས་གནང་ཞུ་ཡ་ཡིན། འདི་ནང་ལ་མ་ཕེབས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་འདི་ནང་ལ་16་དེ་ལ་བཀའ་འདྲི་ཞུ་ཡ་ཡིན། རྩིས་འགོ་ཨང་16་མཆིན་ནད་སྔོན་འགོག་ལས་གཞི་ལབ་ཡ་དེ། འདི་རྩིས་འགོ་ད་ལོ་གསར་པ་རེད་ཤག་སྤྱིར་བཏང་འདི་གནད་འགག་ཆེན་པོ་དང་ཡག་པོ་ཅིག་མཐོང་གི་འདུག་ཡིན་ནའི་འདི་ལས་གཞི་འདི་དང་པོ་སྤེལ་ཡ་དེ་ས་གནས་ག་བ་ལ་སྤེལ་ཡ་རེད་པས། ཡང་དེ་ལས་གཞི་འདི་དང་པོ་འཁྱེར་ཡོང་ཡ་དེ་ཡང་ས་གནས་དེ་ལ་དཀའ་ངལ་འདྲ་བྱུང་བྱས་འཁྱེར་ཡོང་པ་རེད་པས། ཡང་འདི་སྤྱིར་བཏང་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་གཅིག་འཕྲོད་བསྟེན་གཅིག་ལ་ངོས་འཛིན་གནང་བྱས་ཨ་ནི་རྩིས་འགོ་འདི་བསྣམས་ཕེབས་པ་རེད་པས། འདི་གཅིག་བྱས། ཨ་ནི་འདི་ས་གནས་གཅིག་ལ་འགོ་བཙུགས་བྱས་ས་གནས་ཡོད་ཚད་ལ་འདི་ལས་གཞི་འདི་སྤེལ་གནང་ཡ་རེད་པས། བཀའ་འདྲི་གཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་དཔེ་བཞག་ན་རྡ་ས་ང་ཚོ་གངས་སྐྱིད་ཁུལ་དེ་བ་བྱས་ན་ཁྱི་མང་པོ་ཞེ་པོ་ཅིག་ཡོད་རེད། ཁྱི་འཁྱམ་དེ་འདྲའི་ཐོག་ནས་འདི་ཚོ་ལ་ཡང་ལས་གཞི་འདྲ་བོ་ག་ཡ་ཡོད་རེད་པས། འདི་གཅིག་ཞུ་ཡ་ཡིན། འདི་སྒང་ལ་དེ་ན་འདི་རྩིས་འགོ་ཨང་8པ་དེ་འདི་གཅིག་བཀའ་འདྲི་ཞུ་ཡ་འདུག་མང་ཚོགས་ཀྱི་ཆེད་ལུས་རྩལ་ཡོ་བྱད་ལ། འདི་རྩིས་འགོ་དེ་ལ་དངུལ་འབོར་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་སྔ་2018-19ནང་ལ་འབུམ་35ཅིག་རེད། ད་ལྟ་དཔེ་ལྡབ་ལོག་གིས་མང་ཕྱིན་ཤག་ད་འདི་མང་ཚོགས་ཀྱི་ཆེད་དུ་ལུས་རྩལ་ཡོ་བྱད་འདི་ག་རེ་ག་རེ་ཉོས་གནང་ཡ་ཡིན་ན། དེ་སྔ་འབུམ་35འདི་ཨ་ནི་ག་བ་ག་བ་བཏང་རེད། འདི་གཅིག་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རྩིས་དང་འབྲེལ་བའི་སྐོར་ལ་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ཉི་མ་14ཙམ་ལྟ་བསྡད་པ་རེད། ད་དེ་རིང་གི་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་གཏམ་བཤད་དང་པོ་དེའི་ཐོག་ལ་ཡ་རྟའུ་དཔལ་ལྡན་ལགས་ཀྱི་སྐོར་ལ་ཡ་སྔོན་དུ་བསུས་བྱས་ནས་གསུངས་སོང་། ད་ག་རང་རེད། ད་རྟའུ་དཔལ་ལྡན་ལགས་སྨན་པ་ཙམ་མིན་པས། ཕལ་ཆེར་ད་འདི་ནང་མང་ཆེ་དགུང་ལོ་ཆུང་བ་རེད། ཞེ་དྲག་ཞེ་དྲག་མ་མཁྱེན་པའི་རྐྱེན་མ་གཏོགས་པའི། 70 80ནང་ལ་ཡ་ང་ཚོ་མི་རབས་རྒན་ཤོས་དེ་ཚོ་ལ་ཡ་དགོད་བྲོའི་གཏམ་བཤད་དང་གཞས་སྣའི་ཐོག་ནས་ཞེ་པོ་ཅིག་སྤྲོ་པོ་བཟོས་ཡོད་རེད། ད་དེ་ཅིག་མཁྱེན་དགོས་ཡ་རུ་ཅིག་རེད་བསམ་གི་འདུག་དེ་སྐབས་དེ་ལ་ད་ལྟ་ནང་བཞིན་གྱི་མཐུན་རྐྱེན་འཛོམས་པོ་གང་ཡང་ཡོད་མ་རེད། ཊེབ་རི་ཀོཌ་དེ་བརྒྱུད་བྱས་ནས་ཁོ་རང་གི་དགོད་བྲོའི་གཏམ་བཤད་དང་གཞས་དེ་གི་དེ་ཧ་ལས་པའི་གི་གསན་འཇོག་གནང་མཁན་ཞིག་ཆགས་བསྡད་ཡོད་རེད་མང་ཚོགས་ཐོག་ནས། དེ་དུས་ཙང་ནས་ངས་གོ་སྐབས་འདི་བརྒྱུད་བྱས་ནས་ཁོ་རང་གི་དྲན་གསོ་ཞུས་པ་དང་སྦྲགས་ཚིག་འདི་ཞུ་ཡག་གི་འདོད་པ་ཞུས་པ་ཡིན། ཨ་ནི་ད་ལྟ་གོང་དུ་ང་རང་ཚོ་ངའི་ཕྱག་སྦྲེལ་ཅིག་གིས་གསུངས་སོང་། ད་ལྟ་མང་ཚོགས་ཀྱི་འཕྲོད་བསྟེན་གྱི་ཐོག་ལ་ཡ་ད་ལྟ་ཇིམ། ཨོ་པན་ཇིམ་ཅིག་བཙུགས་གནང་ཡག་གི་དེ་འདྲས་ཅིག་གི་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལས་གཞི་དེ་ཧ་ལས་པའི་ཡག་པོ་ཅིག་ཡིན་པ་ཅིག་ལ་ད་ང་རང་སོ་སོ་དེ་ངོས་འཛིན་ངེས་པ་རྙེད་པའི་ཐོག་ནས་ཞུ་གི་ཡོད། ད་ནས་འདི་ད་ལྟ་གོང་དུ་ཞུས་ནས་གསུངས་པ་ནང་བཞིན་བྱས་རྗེས་ས་ཆ་ག་བ་ག་བ་ལ་ཡ་ད་ལྟ་བར་དུ་བཙུགས་ཚར་བ་རེད། འདི་ཡ་ནི་ཅིག་བཤད་ཡག་གི་འདོད་པ་བྱུང་། དེ་དང་ཆབས་ཅིག་ལ་བྱས་བྱས་ནས་ད་འདི་དུས་རྒྱུན་དུ་ངས་ཞུ་བསྡད་ཀྱི་ཡོད། གཞིས་ཆགས་དང་འབྲེལ་བ་ཡིན་ན་ཡང་འདྲ་འདུག་ང་ཚོ་ལས་དོན་ག་འདྲས་ཅིག་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ང་ཚོའི་དེ་མཇུག་སྐྱོང་གནང་ཡག་དེ་ཧ་ལས་པའི་གལ་ཆེན་པོ་འདུག་དང་པོ་དབུ་འབྱེད་གནང་ཡག་དང་བཙུགས་ཡག་དེ་ད་ཁོ་རོགས་རམ་ཅིག་རག་ཡོང་དུས་ཙང་ནས་ཡ་ཅིག་ཚུགས་ཐུབ་ཀྱི་འདུག་སྟེ། ཡིན་ན་ཡང་དེ་མཇུག་སྐྱོང་གནང་དགོས་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་གཅིག་དང་། ལྷག་པར་དུ་ཡང་ཨ་ནི་དེ་གས་དེ་སུའི་གི་འགན་འོག་ལ་ཡ་ད་ བརྟག་དཔྱད་རྒྱག་གི་ཡོད་པ་དེ་དེ་གས་དེ་ང་ཚོ་ནན་པོ་ཅིག་གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་ཙང་ངས་དེ་དྲན་སོང་། དཔེར་ན་ད་ངས་མཐོང་བསྡད་པ་དེ་ལ་ཡ། བེ་ལ་ཀུ་པེ་ལུགས་བསམ་གྱི་འོག་དེ་ལ་ཡ་གཅིག་བཙུགས་གནང་ཤག་ད་དེ་བཙུགས་ནས་ག་ཚོད་ཕྱིན་ཡོད་པ་དེ་གསལ་པོ་ཞུ་ཡ་མེད་དེ། ཡིན་ན་ཡང་གཅིག་གཉིས་ཅིག་ད་ལྟ་ནས་གོ་ཡག་འགོ་བཙུགས་ཚར་བསྡད་ཤག་ས་འོག་ནས་ཡ། དེ་གས་དེ་ད་འཛིན་སྐྱོང་སུས་བྱེད་ཀྱི་ཡོད་རེད། ང་ཚོ་འཛིན་སྐྱོང་དེ་ཐོག་ལ་ཡ་གཞིས་ཆགས་ཁག་བོད་མིའི་སྡོད་སྒར་མང་པོའི་ནང་ལ་ཡ། ད་ད་ལྟའི་གནས་ཚུལ་གཅིག་པོ་མ་རེད། ཁང་པ་ཡིན་ནའི་འདྲ་འདུག་དེ་དང་ལ་སོགས་པའི་མང་པོ་ཅིག་ཐོག་ལ་ཡ་འཛིན་སྐྱོང་ཡག་པོ་མ་ཐུབ་པའི་དཀའ་ངལ་བྱུང་གི་འདུག་དེ་ང་ཚོ་འགན་དབང་དེ་སུ་ལ་ཡ་ཡོད་མེད་དེ་གཅིག་བཀའ་འདྲི་ཞུ་འདོད་ཅིག་བྱུང་། དེ་གྲངས་ཚད་ག་ཚོད་ཅིག་ད་ལྟ་བར་དུ་གནང་ཡོད་པ་དང་། མ་འོངས་པ་ལ་འཛུགས་འཆར་ག་ཚོད་ཡོད་མེད་དང་ད་ག་ནང་བཞིན་པའི་གི་དེ་གི་དེ་འཛིན་སྐྱོང་དེ་སུས་འཕྲོད་བསྟེན་ལས་ཁུངས་ཀྱིས་གནང་གི་ཡོད་རེད། འབྲེལ་ཡོད་ཨ་ནི་མ་གིའི་ས་གནས་འགོ་འཛིན་ལས་ཁུངས་ཀྱིས་གནང་གི་རེད། ད་དེ་གི་དེ་གཅིག་གསལ་པོ་ཅིག་བཟོ་ཐུབ་ན། ཡག་པོ་མེད་འགྲོ་ཟེར་བྱས་ནས་དེ་གཅིག་ཞུ་འདོད་བྱུང་། དེ་ནས་འདི་རྩིས་འགོ་16་པོ་འདི་ནང་ལ་ཡ་ད་གིན་ཡང་གོང་དུ་ཕྱག་སྦྲེལ་གསུངས་ཚར་སོང་། ཁྱི་གི་ན་ཚའི་སྐོར་དེ་དང་ཨན་ཊི་རེ་བིས་དེའི་སྐོར་དེ། རྩ་བའི་འཆར་གཞི་དེ་ཕལ་ཆེར་རྒྱལ་ཡོངས་ཀྱི་ལ་ཡིན་པ་ཅིག་ད་ཤེས་སོང་སྟེ། ཡིན་ན་ཡང་ད་དེ་གི་དེ་རྒྱ་གར་གཞུང་གི་ས་གནས་ཀྱི་སྨན་ཁང་དང་མཉམ་འབྲེལ་གྱི་ཐོག་ནས་གནང་ཡ་ཆགས་ཀྱི་ཡོད་རེད། ཡང་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་ས་གནས་ཀྱི་ད་འགན་འཁྱེར་བསྡད་མཁན་ཡོད་རེད་པ། དེ་ཚོའི་སྟངས་འཛིན་འོག་ལ་གནང་ཡ་རེད། ག་འདྲས་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ཁྱི་གི་དཀའ་ངལ་དེ་གངས་ཅན་སྐྱིད་གཤོངས་ཙམ་མ་རེད། ད་དེ་ང་ཚོ་བོད་པའི་གི་སྡོད་སྒར་ག་པར་ཡིན་པ་ཡིན་ན་ཡང་ཁྱི་གི་དཀའ་ངལ་དེ་ཞེ་པོ་ཅིག་འཕྲད་བསྡད་མཁན་ཅིག་རེད། དེ་འདྲའི་རྐྱེན་བྱས་བྱས་ནས་མི་རིགས་ལ་ཡ་དོ་ཕོག་ཆེན་པོ་ཅིག་འཕྲད་ཡག་གི་ཉེན་ཁ་རུ་ཅིག་དཔེར་ན་ང་ད་ལྟ་མ་གི་ཧུན་སུར་ས་གནས་བསྡད་ཀྱི་ཡོད་རེད། དེའི་སྔོན་ལ་ལོ་ཁ་ཤས་ཤིག་སྔོན་ལ་ཡ་དཀའ་ངལ་ཅིག་འཕྲད་པ་རེད། འདི་ནང་བཞིན་བྱས་བྱས་དེ་འདྲས་མ་འཕྲད་པ་བྱས་བྱས་ནས་ཐབས་ཤེས་ག་རེ་ཡོད་པ་དེ་དགོངས་པ་བཞེས་དགོས་ཡ་དེ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ད་ལྟ་རྩིས་འགོ་གཅིག་ནང་ལ་ཡ་གད་སྙིགས་དབོར་འདྲེན་གསུང་ཡ་ད་ཡོད་རེད། ད་གད་སྙིགས་དབོར་འདྲེན་དེ་ཕལ་ཆེར་ད་ལྟ་འདི་ང་རང་ཚོ་ཅིག་རྡ་རམ་ས་ལ་ཁུལ་དེ་ཚོ་ལ་ཡ་འདུག་སེ་ལྟ་ཡོང་དུས་ཙ་ནས་ཡ་ཅིག་ཡག་ཐག་ཆོད་རེ་འགྲོ་སྡོད་ཀྱི་ཡོད་པའི་གི་ད་ངའི་ཚོར་བ་བྱུང་། ད་དེ་སྔ་ལོ་མང་པོ་ཅིག་མཉམ་དུ་འདུག་སེ་ཡོང་བསྡད་དུས་སུ་མཐོང་བསྡད་པ་དང་ད་ལྟའི་དུས་ཚོད་དེ་ལ་ཡོང་བསྡད་པ་དེ་བར་དུ་དེ་ལ་ཡ་ཞེ་དྲག་གི་ཁྱད་པར་དང་སྤུས་དག་ཏུ་ཕྱིན་པ་ཅིག་ལ་ཡ་ངོས་ལེན་ཞུ་གི་ཡོད། ད་ཡིན་ནའི་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ལྟ་སྐྱོང་བྱེད་ཡ་དེ་རྡ་རམ་ས་ལ་དང་གངས་ཅན་སྐྱིད་གཤོངས་གཅིག་པོ་མ་རེད། ད་ཁྱོན་ཡོངས་ལ་ཡ་བོད་མིའི་སྡོད་སྒར་ཡོད་དོ་ཅོག་ནང་ལ་ཡ་གཟིགས་རྟོག་གནང་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་དེ་ལ་ཡ་ད་ལྟ་དཔེར་ན་ད་ང་བསྡད་ས་ཚོར་ཧུན་སུར་གཞིས་ཆགས་རེད། ཧུན་སུར་གཞིས་ཆགས་ལ་ཡ་དེ་གི་མཐུན་རྐྱེན་ཅིག་ཡོད་བསྡད་པ་ཅིག་རེད་ཤག་ཡིན་ན་ཡང་དེ་གཞིས་ཆགས་ལས་ཁུངས་ཀྱི་སྟངས་འཛིན་འོག་ལ་ཕལ་ཆེར་གནང་བསྡད་མཁན་འདྲ་པོ་ཞིག་ངས་དེ་འདྲ་ཞིག་དོ་སྣང་བྱུང་། ད་དེ་ལ་ཡ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ད་ལྟའི་གི་མི་ཆའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ད་ལྟ་ཕྱག་ལས་གནང་མཁན་དེ་ཨ་ནི་ཡང་ཅིག་ཁོ་མི་རང་ཡིན་དུས་ཙང་ནས་ཡ་ཁོ་ལ་ན་ཚ་ཡོང་སྲིད་ཀྱི་རེད། ཁོ་ལ་ཡ་ལས་ཀ་གཞན་དག་ཐོན་སྲིད་པ་རེད་པ། དེ་འདྲའི་སྐབས་དེ་ལ་ཡ་ཨ་ནི་བདུན་ཕྲག་གསུམ་བཞི་དེ་འདྲས་ཨ་ནི་གད་སྙིགས་དེ་གི་དེ་ཅིག་བསྡུ་མ་ཐུབ་པ་བྱས་བྱས་ནས་དཀའ་ངལ་འཕྲད་བྱས་ནས་དེ་འདྲའི་མཐོང་ཆོས་སུ་གྱུར་བསྡད་པའི་གནས་ཚུལ་ཞིག་ཆགས་ཡོང་གི་འདུག་དེ་ཚོའི་ཐོག་ལ་ཡ་ཏོག་ཙམ་མཐུན་འགྱུར་བཟང་དུ་བཏང་ཡ་འདྲ་བོ་ཞིག་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་དང་ནང་སྲིད་ལས་ཁུངས་ཐུན་མོང་ཐོག་ནས་ག་འདྲ་ཞིག་དགོངས་བཞེས་ཤིག་གནང་དགོས་ཀྱི་ཡོད་པ་ཡིན་ན་ཡང་ངེས་པར་དུ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཞེས་བྱས་ནས་དེ་ངས་འབོད་སྐུལ་གྱི་ཚུལ་དུ་ཞུ་ཡ་ཡིན། དེ་དང་ཆབས་ཅིག་བྱས་བྱས་ནས་ད་གཞིས་ཆགས་མ་གི་མ་ཆེ་ཁག་འདྲ་བོ་ཞིག་རེད། ད་སྦེ་ལ་ཀུ་པེ་དང་ཧུན་སུར་དེ་ཚོ་གཞིས་ཆགས་ཆེ་ཁག་རེད། ད་ག་ནང་བཞིན་པའི་ས་བགོས་ཀྱི་ཆ་ཅན་བྱས་བྱས་ནས་ཨ་ནི་མན་སྤར་དང་བྷན་དྷ་ར་དེ་ཚོ་ལ་ཡ་ཅིག་བཅར་བ་རེད། དེའི་སྐབས་དེ་ལ་ཡ་ང་རང་གི་ཅིག་མཐོང་ཚུལ་རེ་དེ་ག་རེ་བྱུང་ཟེར་ན། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཕྱག་ལས་གནང་མཁན་དེ་ཚོ་ས་གནས་ས་ཐོག་ལ་ཡ་མི་ཆའི་གི་མཐུན་རྐྱེན་དང་ད་ག་ནང་བཞིན་པའི་དཔལ་འབྱོར་གྱི་མཐུན་རྐྱེན་ཁོ་ད་གནས་སྟངས་ལོགས་ཀ་ཅིག་རེད་མ་གཏོགས་པའི་ལས་བྱེད་པ་རྣམ་པ་ཚོའི་གི་ཕྱག་ལས་གནང་སྟངས་དང་ཁོ་རང་ཚོ་གི་འབད་བརྩོན་བྱེད་ཡ་དེ་གི་དེ་ཞེ་དྲག་ཡག་པོ་འདུག་ཞེས་བྱས་ནས་ང་དེ་ཡིན་གཅིག་མིན་གཅིག་ཅིག་ཞུ་འདོད་བྱུང་། གང་ལགས་ཟེར་ན་དངོས་ཡོད་ཀྱི་གནས་ཚུལ་དེ་ད་ག་རང་རེད་ཤག་ས་གནས་ཐོག་ལ་ཁོ་རང་ཚོ་ཅིག་རྐྱང་པ་སོ་སོའི་ནང་ཕྱིན་ཕྱིན་འཕྲོད་བསྟེན་གྱི་སློབ་གསོ་རྒྱག་ཡ་རེད། ད་ག་ནང་བཞིན་པའི་དུས་རྒྱུན་དུ་ཨ་ནི་ཅིག་སྨན་ཁང་དང་དེ་ཚོ་ལ་སོགས་པའི་གི་ཐོག་ལ་ཡ་བྱེད་དུས་ཙ་ནས་ག་པར་ཅིག་ཕྱིན་པ་ཡིན་ནའི་ཁོ་རང་ཚོ་གི་ཞེ་པོ་ཅིག་ཁུར་ཆེན་པོ་ཅིག་ལེན་བྱས་ནས་འདི་གནང་གི་འདུག་དེ་ཡིན་དུས་ཙ་ནས་ཡ་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་དབུས་ལས་ཁུངས་དང་ད་ག་ནང་བཞིན་གྱི་ས་གནས་ལས་བྱེད་ཚང་མ་ལ་ཡ་ཡག་པོ་ཞེ་དྲག་འདུག་ཐུགས་རྗེ་ཆེ་གནང་ཞེས་བྱས་ནས་འདི་གཅིག་ཞུ་འདོད་བྱུང་། དེ་དང་ཆབས་ཅིག་བྱས་བྱས་ནས་ད་རྩ་བའི་ ང་ཚོ་ཟབ་སྦྱོང་དགོས་ཀྱི་རེད། ཚོགས་འདུ་དགོས་ཀྱི་རེད། ཚོགས་འདུའི་ནང་བགྲོ་གླེང་བྱས་རྗེས་ཡར་རྒྱས་ག་འདྲ་ཞིག་བཏང་གནང་དགོས་འདུག་དེ་ཡང་དགོངས་པ་བཞེས་དགོས་ཀྱི་རེད། དེའི་གི་གྲུབ་འབྲས་ལ་བརྟེན་བྱས་ནས་ཟབ་སྦྱོང་གསར་བ་ག་རེ་སྤྲད་དགོས་འདུག་ད་ག་ནང་གི་དེ་རིང་སང་རིག་གནས་གསར་བ་ག་རེ་ཐོན་དགོས་འདུག་དེ་གའི་དེ་ཡང་མཁོ་སྤྲོད་ཅིག་བྱེད་དགོས་ཀྱི་ཡོད་པ་དེ་ངོས་ལེན་ཞུ་གི་ཡོད། ད་ཡིན་ན་ཡང་ས་གནས་ཁོའི་ནང་ལ་ཡ་ཁོ་ལས་བྱེད་པ་ཉུང་ཉུང་ཅིག་མ་གཏོགས་མེད་དུས་ཙང་ནས་དེ་ཡང་སེ་ཡང་སེ་ཅིག་ཕེབས་སྡོད་དུས་ཙང་ནས་ཡ། ཅི་ཅི་ཅི་ག་བ་ཡོད་རེད་ཟེར་དུས་ཙང་མ་རེད། ཚོགས་འདུ་ཅིག་ཕྱིན་སོང་། ཅི་ཅི་ག་བ་ཕྱིན་སོང་ཟེར་དུས་ཙང་ནས་ཡ་ཟབ་སྦྱོང་ཅིག་ལ་ཕྱིན་པ་རེད་ཟེར་དུས་ཙང་ནས་དེ་འདྲའི་གི་དཀའ་ངལ་ཅིག་ཏན་ཏན་འཕྲད་བསྡད་མཁན་བཟོ་ཅིག་དེ་འདྲའི་ཅིག་ཚོར་སྣང་ཅིག་བྱུང་། ད་ཡང་དེ་ངའི་ཚོར་སྣང་རང་རེད། རྣམ་པ་ཚོ་ཕྱག་ལས་གནང་མཁན་ལ་ཡ་ཕྱག་ལས་གནང་མཁན་གྱི་སྐུ་ངལ་ཡོད་པ་དེ་ཡང་ངས་ཤེས་ཀྱི་ཡོད་རེད་བ། ཡིན་ན་ཡང་ད་དེ་ཚོ་སྔོན་འགོག་བྱེད་ཡ་ལ་ཡང་ཐབས་ཤེས་ག་རེ་འདུག་བ་དེ་དགོངས་པ་བཞེས་ཡ་བྱུང་དགོས་ན་ཨ་ནི་ཕན་ཐོགས་ཡོང་ས་རེད་ཅེས་འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་རྩིས་འགོ་16་ཁྱི་ནད་ཀྱི་ཐད་ལ་བཀའ་འདྲི་ཅིག་ཕེབས་སོང་། ད་ལྟ་བཀུར་འོས་སྤྱི་འཐུས་རྗེས་མ་འདི་གས་ད་ག་རང་རྩིས་འགོ་འདི་གི་ཐོག་ལ་བཀའ་འདྲི་ཕེབས་སོང་། དེ་གཉིས་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་ཕུལ་ཆོག་པ་བྱེད། རྩིས་འགོ་16་འདི་ཐོག་མའི་འཆར་གཞི་ནང་ལོགས་ལ། དཔེར་ན་ཆ་བཞག་པ་ན་དཔེ་མཚོན་གྱི་ཚུལ་དུ་ཧུན་སུར་ས་གནས་ལ་བཅར་བའི་སྐབས་ལ། དེ་སྔོན་ལ་ཀོ་ལེ་གྷལ་ས་གནས་ལ་འདུག་བྱས་ནས་ཕ་གིའི་གི་རོ་ཊ་རི་རྒྱ་གར་གྱི་ཚོགས་པ་སྐད་གྲགས་ཆེན་པོ་འདི་དང་མཉམ་དུ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་རོ་ཊ་རི་ད་ག་ནང་བཞིན་བྱང་སེམས་ཨ་ནི་བོད་པའི་གི་སྡེ་ཁག་འདི་གི་མཉམ་རུབ་ཀྱི་ཐོག་ནས་འདུག་བྱས་ནས་ཀོ་ལེ་གྷལ་ལ་ཕལ་ཆེར་ཟླ་བ་གཉིས་གསུམ་ཅིག་འདི་འདྲའི་ཅིག་གནང་བཞག་གནང་བ་ཆགས་བསྡད་ཡོད། དེ་རྗེས་ལ་ཁ་སང་ཧུན་སུར་ལ་བཅར་བའི་སྐབས་ལ་ཧུན་སུར་ལ་ད་ག་རང་གསུང་གི་འདུག་དེ་ལ་ཨ་ནི་ཁྱི་གི་ཁྱི་ནད་འདི་ད་མ་ཡོང་ཡག་གི་ཆེད་དུ་རེ་བིས་ཀྱི་ནད་འདི་མ་འགོས་ཡག་ཆེད་དུ་ཨ་ནི་ཁྱི་གི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་གྲངས་འབོར་འདི་བཀག་དགོས་ཀྱི་འདུག་ཨ་ནི་འདི་གི་ཐོག་ལ་ཨ་ནི་འདི་འདྲའི་རོགས་ཚོགས་ཀྱི་ཨ་ནི་ཚོགས་པ་ཁག་འདི་འདྲའི་གི་ཨ་ནི་དེ་ལ་མཐུན་འགྱུར་སྦྱར་ཡ་དང་ཨ་ནི་མཐུན་འགྱུར་སྦྱར་དུས་ག་ད་ཁོང་ཚོ་ལ་ཕར་མཐུན་འགྱུར་ཁ་ཁ་ཤས་ཤིག་སྦྱར་དགོས་ཀྱི་འདུག་བྱས་ཙང་ས་གནས་ཀྱི་སྨན་ཁང་ལ་ཨ་ནི་དེ་གི་མ་དངུལ་མེད་པའི་དཀའ་ངལ་ཡོང་གི་འདུག་ལབ་ཅིང་དེ་གི་ཐོག་ནས་བྱུང་རིམ་དེ་འདི་འདྲ་ཞིག་ཡིན་པ་ནི་ཚོགས་གཙོ་མཆོག་ཡིན་པས་ན། ད་རིང་དེ་ཡང་འཆར་འབུལ་ཞུས་བཞག་པའི་ནང་ལོགས་ཀྱི་རྒྱབ་ལྗོངས་ཀྱི་ནང་ལོགས་ཀྱི་ད་ཅིག་རྒྱབ་ལྗོངས་འཁོད་བསྡད་པ་འདི་རྡ་ས་རང་འཁོད་བསྡད་བཞག་བྱས་ཙང་ད་ལོ་ང་ཚོ་ད་ཐོག་མའི་རྡ་ས་རང་ལ་ལོ་དང་པོ་དེ་རྡ་ས་རང་ལ་ང་ཚོ་དམིགས་པ་བྱས། ཨ་ནི་རྡ་ས་རང་ལ་དམིགས་ཡོད་དུས་ག་ལ་རྩ་བའི་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན། རྡ་ས་ལ་ཁྱི་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ང་རང་ཚོ་གངས་སྐྱིད་ཁུལ་ལ་གཟིགས་བསྡད་ཀྱི་ཡོད་རེད། ད་འདི་གཅིག་ང་རང་ཚོ་རང་ད་བོད་པ་ཟེར་མཁན་གཅིག་བྱས་ན་ད་ཤ་ཚ་དང་ཨ་ནི་དགེ་བ་སྦྱང་དགོས་རེད། ད་ཁྱི་ལ་ལྟོ་སྤྲད་དགོས་རེད། དེ་འདྲའི་དགོངས་པའི་ཐོག་ནས་ཡོང་གི་ཡོད་ས་རེད་དེ། ཕྱོགས་གཅིག་ནས་ཉུང་རུ་བཏང་ཡག་གི་ཐབས་ཤེས་བྱས། ཕྱོགས་གཅིག་ནས་ལྟོ་སྤྲད་དེ་ག་ལ་ཡང་ཕ་གིའི་ཡུལ་མི་གི་ཆ་ཚང་དེ་སྤུངས་ཀྱི་སྤུངས་ཀྱི་སྤུངས་ཀྱི་དེ་འདྲའི་འགྲོ་བསྡད་ཀྱི་ཡོད་ས་རེད། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་འདི་ཡིན་དུས་གང་ལ། དེ་ལ་རྩ་བའི་གི་རྡ་ས་ས་གནས་འགོ་འཛིན་ལས་ཁུངས་རེད། ད་ག་ནང་བཞིན་ལྷག་དོན་དུ་Tibet་Charity རེད། ཨ་ནི་དེ་དང་མཉམ་དུ་རོ་ཊ་རི་རེད། ཨ་ནི་དེ་དང་མཉམ་དུ་ས་གནས་ཀྱི་མུ་ནི་སི་པལ་རེད། དེ་ཚོ་ཟུང་འབྲེལ་གྱི་ཐོག་ནས་དེ་སྔ་ནས་ཕྱག་ལས་ཤིག་གནང་བསྡད་ཀྱི་འདུག་བྱས་ཙང་ད་ལྟ་ཡིན་པ་ཡིན་ན་དེ་གི་ཐོག་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་མཐུན་འགྱུར་སྦྱར་བའི་ཐོག་ནས་དེའི་ལས་ཀ་དེ་དེ་ཡར་ཤུགས་ཆེ་རུ་བཏང་ཡ་མ་གཏོགས་ཡང་ཅིག་འཕྲོད་བསྟེན་ལས་ཁུངས་རང་ལ་མི་ཆས་ཀྱི་ཐོག་ནས་འདང་ཡ་ཡོད་མ་རེད་ལ། ད་ག་ནང་བཞིན་ཤེས་ཡོན་གྱི་ཐོག་ནས་འདི་གི་ཐོག་ལ་ཊེག་ནི་ཀལ་ཨེག་སི་པར་ཊི་དེ་འཕྲོད་བསྟེན་ལས་ཁུངས་ལ་ཨེག་སི་པར་ཊིས་དེ་ཡོད་མ་རེད་ལ། བྱས་ཙང་འདི་འདྲའི་གི་ཐོག་ནས་དེ་སྔ་གནང་བསྡད་མཁན་དེ་ཚོ་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་ནས་གལ་སྲིད་བཀའ་འཁྲོལ་ཐོབ་པ་ཡིན་ན་ང་ཚོ་མར་ས་གནས་ལ་མར་བྱེད་ཐུབ་ཡ་གི་འདི་འདྲའི་གི་དགོངས་པ་བཞེས་བསྡད་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་རྩིས་འགོ་ཨང་བརྒྱད་པ། གཟུགས་པོའི་གི་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་ལུས་སྦྱོང་བྱེད་ས་གི་འདི་གི་ཡོ་བྱད་འདི་ཚོ་རེད། ད་ལྟ་བར་དུ་ག་བ་ག་བ་ལ་བྱས་བཞག་ཡོད་རེད། དེ་སྔ་འབུམ་35་བཏང་བཞག་ད་ལོ་འབུམ་96་ལས་ལྷག་སུ་འགྲོ་གི་འདུག་ད་འདི་ནང་ཅ་ལག་ག་རེ་ཡོད་རེད། དེ་འདྲའི་ག་རེ་འགྲོ་གི་ཡོད་རེད། དེ་འདྲའི་ཅིག་བཀའ་ཕེབས་པ་རེད། འདིའི་ནང་ལོགས་ལ་ཅ་ལག་ཡོ་བྱད་དེ་ཁྱོན་བསྡོམས་པས་10་ནས་11་བར་ལ་ཡོང་གི་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཅ་ལག་རེ་རེ་ལ་སྒོར་མོ་འབུམ་1་ཟ་མ་ཟིན་ནས་འབུམ་གཅིག་དང་སྟོང་ཕྲག་20་30་དེ་འདྲའི་བར་ལ་ཆགས་པའི་ཐོག་ནས་འབུམ་11་ཙམ་ཅིག་གི་གཡས་གཡོན་གྱི་ཅ་ལག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་དཔལ་ལྡན་ཚོགས་གཙོ་ཞུ་ཡ་ཡིན། ཨ་ནི་དེ་སྔ་དེ་ག་བ་ག་བ་ལ་ཡོད་བཀའ་འདྲི་ཕེབས་པ་ནང་བཞིན་གཞིས་ཆགས་ཆེ་ཁག་གསུམ་ནང་ལ་ང་ཚོ་ལེགས་གྲུབ་ཟིན་པ་ཞིག་ཆགས་བསྡད་ཀྱི་ཡོད། མོན་གྷོ་འདོད་རྒུ་གླིང་ལ་གཅིག་ བརྒྱབ་ཚར་བ་རེད། དེ་ནི་སྦེ་ལ་ཀུ་པི་ལ་གཅིག་བརྒྱབ་ཚར་བ་ཆགས་བསྡད་ཀྱི་ཡོད། སྦེ་ལ་ཀུ་པི་ལུགས་གསུམ་ད་ལྟ་དེ་དེ་ཡང་བཀའ་འདྲི་ཕེབས་པ་དེ་ལ་ལན་མཉམ་དུ་ཞུས་བཞག་པ་ཡིན་ན། དེའི་ཁ་སང་སྤྱི་ཟླ་11་གི་ཨ་ནི་ཟླ་མཇུག་གི་ནང་ལོགས་ལ་སྒོ་འབྱེད་བྱས་པ་རེད། ཨ་ནི་དེའི་གི་ནང་ལོགས་ད་གཅིག་གཉིས་ཅིག་ཡར་འགོར་འདུག་ཟེར་དུས་ག་ལ། ད་དེ་མ་གིར་ཏོག་ཙམ་བྲེལ་བ་འཚུབ་འཚུབ་བྱས་བྱས་ནས་ཡིན་རྒྱུ་བྱས་ན་མ་གིར་ས་གཏིང་ཡག་པོ་བྲུས། དེའི་ནང་ལོགས་ལ་མར་མནན་ཡག་པོ་སྐམ་བཅུག་ཨ་ནི་འདི་འདྲ་བྱས་པ་ཡིན་ན་ཕལ་ཆེར་འགོར་གྱི་མ་རེད། ཡིན་ན་ད་ལྟ་རང་བརྒྱབ་ཚར་ཟེར་འདྲ་བོ་བྱས་དེ་འདྲ་འགོར་བ་དེ་ང་ཚོ་ལྟ་ཡ་ཡིན་ཟེར་བ་འདི་ཚོགས་གཙོས་ཞུ་ཡ་ཡིན། དེ་ནི་ཀོ་ལེ་གྷལ་དེ་ས་གནས་གསུམ་ལ་གྲུབ་ཚར་བ་ཆགས་བསྡད་ཀྱི་ཡོད། ད་ད་ལྟ་ཡོང་འགྱུར་གྱི་ང་ཚོ་ས་གནས་བདུན་ནང་ལོགས་ལ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ས་གནས་བདུན་ནང་ལོགས་ལ་ད་ལྟ་བཀུར་འོས་སྤྱི་འཐུས་བཀའ་སྩལ་ཕེབས་ཡོང་མཁན་གྱི་ས་གནས་དེ་ཚུད་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གཉིས་པ་གི་བཀའ་སྩལ་ཕེབས་པ་དེ་བཀའ་འདྲི་ཕེབས་པ་དེ་ཚུད་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་གཉིས་པ་གི་ད་གིན་ཞིང་གཤེགས་ད་ཟླ་བ་བློ་བཟང་དཔལ་ལྡན་སྐོར་ལ་གསུངས་པ་རེད། ད་ག་རང་རེད། ངོས་ལེན་ཞུ་འདི་ང་ཚོ་གི་དེ་ད་ག་རང་ཞུ་གི་ཡོད། ད་གིན་ཞུས་པ་ནང་བཞིན་ང་ཚོ་ཡིན་པ་ཡིན་ན་དེ་དུས་ཕལ་ཆེར་ཆུང་དུས་བྱས་ཡིན་པ་ཡིན་ན་ད་ཅིག་སྤྲིན་འཁོར་དང་པོ། སྤྲིན་འཁོར་གཉིས་པ། སྤྲིན་འཁོར་གསུམ་པ་ཟེར་ལབ་ཅིག་ད་མང་པོ་ཅིག་གིས་གསན་མྱོང་ཡོད་རེད། ང་ཚོ་ཡིན་པ་ན་དཔེ་མི་སྲིད་དགའ་མོས་བྱེད་ཡ་ཅིག་རེད། བྱས་ཙང་ཁོ་རང་འདུག་སེ་བྱས་ནས་ད་འདས་གྲོངས་ཕྱིན་པ་དེ་དངོས་གནས་བློ་ཕམ་པོ་ཅིག་དང་དངོས་གནས་ང་ཚོ་འདི་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་ད་ཕྱི་ལོགས་ལ་ད་རྩེད་མོའི་གི་ད་ག་ས་གོ་ང་ཚོ་གཟུགས་པོ་ང་ཚོ་ལུས་རྩལ་གྱི་འཕྲུལ་ཆས་འདི་གི་ད་དེའི་གི་ལྟ་སྐྱོང་དེ་སུ་གིས་གནང་གི་རེད་ཟེར་ནས་འདི་ལ་ད་མེན་ཊེ་ནན་སི་ཨིན་ཇི་སྐད་ལ་ཞུས་པ་ན་དཔལ་ལྡན་ཚོགས་གཙོ་མཆོག་འདི་སུ་གནང་འདི་ང་ཚོ་ད་ས་གནས་འགོ་འཛིན་རང་གིས་གཟིགས་ཀྱི་ཡོད་ཤག་དང་དེ་གི་གནང་གི་ཡོད་ཤག་ང་ཚོ་བརྩི་གི་ཡོད། གང་ཡིན་ཟེར་ན་ས་གནས་འགོ་འཛིན་འདི་ས་གནས་འཕྲོད་བསྟེན་ཚོགས་ཆུང་གི་ཚོགས་གཙོ་ཡང་ཆགས་བསྡད་ཀྱི་ཡོད་རེད། ས་གནས་འཕྲོད་བསྟེན་ཚོགས་ཆུང་གི་འོག་ལ་དེ་གི་ཨ་ནི་སྨན་ཁང་གི་འགན་འཛིན་དང་ཚང་མ་ཚུད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཁོ་རང་གི་ཁྱབ་དང་ཁོ་རང་གི་བཀོད་ཁྱབ་དེ་ཁྱབ་ཆེ་ཡང་འགྲོ་གི་ཡོད་ཙང་ས་གནས་འགོ་འཛིན་རང་གིས་དེ་ཚོ་ལ་ཐུགས་ཁུར་གནང་གི་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ག་ནང་བཞིན་རྩིས་འགོ་21་གད་སྙིགས་དབོར་འདྲེན་རྡ་ས་གི་གད་སྙིགས་དབོར་འདྲེན་གྱི་གནས་ཚུལ་ཅིག་ད་ལྟ་བཀའ་སྩལ་ཕེབས་པ་རེད། དེའི་ཐད་ལ་ཡིན་པ་ན་ད་རྡ་རམ་ས་ལ་འདྲ་བོ་ཅིག་ན་དམིགས་བསལ་གྱི་གནས་སྟངས་ཅིག་གི་འོག་ནས་ད་ལྟ་དེ་ལ་ད་ཅིག་མོ་ཊ་ཟེར་ན་རེད། ད་ཅིག་སྣུམ་འཁོར་གཟིགས་དགོས་ཡ་ད་དེ་ཚོ་གི་རྩིས་འགོ་ཚང་མ་འཕྲོད་བསྟེན་གྱི་ཐོག་སླེབས་བསྡད་ཀྱི་ཡོད། དེ་མིན་ཨ་ནི་འདི་རིགས་འདི་ས་གནས་འགོ་འཛིན་གྱི་འདི་གི་ནང་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་གི་ཐད་ལ་ཨ་ནི་ཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན་མཐུན་རྐྱེན་བཟང་དུ་གཏང་དགོས་པ་ནང་བཞིན་གཉིས་ཀྱི་ཐོག་ནས་གཏང་དགོས་པ་འདི་བཀའ་ཕེབས་པ་ནང་བཞིན་དེ་ད་ག་ནང་བཞིན་ང་ཚོ་འབད་བརྩོན་ཞུ་ཆོག་ཟེར་ནས་དཔལ་ལྡན་ཚོགས་གཙོས་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ས་གནས་ཁག་གི་ཨ་ནི་ལས་བྱེད་མང་པོ་ཅིག་ད་འཕྲོད་ལས་པ་ཟེར་ན་རེད། ད་ག་ནང་བཞིན་ཨེམ་ཆི་ཟེར་ན་རེད། དེ་འདྲ་མང་པོ་ཅིག་ད་དེ་གི་རྡ་རམ་ས་ལ་ཡ་ཟབ་སྦྱོང་གི་ཐོག་ལ་ཡང་སེ་ཡང་སེ་ཕེབས་དགོས་ཡ་ད་ཨ་ནི་ས་གནས་ལ་འདི་མེད་པ་འདི་ང་ཚོ་དངོས་གནས་ཚོར་གི་ཡོད། ག་དུས་ཡིན་ན་ཚོར་གི་ཡོད། དེ་ཡིན་པ་ཡིན་ན་ད་ག་རེ་ཞུ་དགོས་རེད། རོགས་ཚོགས་ཀྱིས་འདི་དང་འདི་བྱེད་དགོས་ཀྱི་རེད་ལབ་ནས་ང་ཚོ་ལ་བཀའ་ཅིག་ཕེབས་པར་ད་བཀུར་འོས་སྤྱི་འཐུས་མཆོག་ནས་མཁྱེན་གྱི་རེད། ད་འདི་མ་བྱས་པ་ཡིན་ན་ཡང་མ་འགྲིག་ད་འདི་བྱེད་དུས་སྒང་ལ་ས་གནས་ཁག་ཁ་ཤས་ལ་ནི་ཅིག་མི་དེས་མི་ཆག་གི་ཐོག་ནས་ད་ང་ཚོ་ག་ཐབ་ཆུང་ཆུང་ཅིག་ལ་མེ་ཚ་བོ་སྤར་ཐུབ་ཡག་གི་མེ་ཚ་བོ་ཅིག་བཟོ་ཐུབ་ཡག་གི་འབད་བརྩོན་བྱེད་བསྡད་དགོས་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་ཡང་འདི་དེ་ནི་ཡང་སེ་ཡང་སེ་ཕེབས་དགོས་དུས་སྒང་འདི་འདྲས་ཀྱི་སྐུ་ངལ་བྱུང་དེ་ཡིན་པ་ཡིན་ན་འདི་ཚོ་ང་ཚོ་བསམ་བློའི་ནང་ཡོད། གང་ཐུབ་ཐུབ་ཅིག་ང་ཚོ་ཉུང་རུ་བཏང་ཡ་དང་མཚམས་རེ་ད་ལྟ་ང་ཚོའི་ནང་ལྷག་དོན་དུ་འཕྲོད་བསྟེན་ནང་ང་ཚོ་ག་རེ་བཀའ་མོལ་ཞུ་དགོས་ཟེར་ན་ཟབ་སྦྱོང་ཁག་ཁ་ཤས་ཕར་ཚུར་འབྲེལ་བ་ཆགས་ཀྱི་འདུག་ན་འདི་ཚོ་ཕར་མཉམ་དུ་ཟླ་སྒྲིལ་བཏང་། འདི་ཟླ་སྒྲིལ་བཏང་དུས་སྒང་ལ་ག་རེ་ཕན་ཐོགས་ཀྱི་འདུག་ཟེར་ན་དཔེར་ན་སྦེ་ལ་ཀུ་པེ་འདྲ་བོ་ས་གནས་ནས་གཅིག་མི་གཉིས་ཡར་བཅར་གྱི་ཡོད་པ་ཡིན་ན། ལམ་ལ་ཉི་མ་བཞི་ལྔ་འགྲོ་ཡ་འདི་ང་ཚོ་ཨ་ནི་སེབ་བྱེད་ཐུབ་འདུག་ང་ཚོ་འདི་ང་ཚོ་འགྲོ་དགོས་འདི་ང་ཚོ་འགྲོ་ཉི་མའི་གི་དུས་ཚོད་དེ་འཕྲོ་བརླག་འགྲོ་མ་དགོས་པ་ཆགས་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་ཐོག་ནས་ཟབ་སྦྱོང་ཁ་ཤས་མཉམ་དུ་མཉམ་དུ་སྒྲིག་ཡག་གི་དེ་འདྲས་བྱས་ནས་ང་ཚོ་འབད་བརྩོན་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་མཆོག་ནས་ཅིག་དབུས་དང་ས་གནས་ཁག་གི་ལས་བྱེད་རྣམས་ཀྱིས་ཨ་ནི་ཕྱག་ལས་ལ་བསྔགས་བརྗོད་གནང་བ་དེ་བཀའ་དྲིན་བསྔགས་བརྗོད་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་བ་དང་ཐུགས་རྗེ་ཆེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བ་ཐོག་ནས་ད་ལྟ་གོང་དུ་ཕྱག་སྦྲེལ་རྣམ་པས་བཀའ་མོལ་གནང་བ་འདི་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན། ད་ལྷན་ཁང་ངོས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ལ་ཡང་ད་འབད་བརྩོན་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་གནང་གི་ཡོད་རེད། ཉེ་བའི་ཆར་ལ་ཡིན་མིན་ནས་ད་མ་གིར་གཞིས་ཆགས་བསྡད་པའི་སྐབས་ལ་ཟབ་སྦྱོང་གནང་ཡ་རེད། ཨ་ནི་འདུག་བ་ནད་པ་བདག་སྐྱོང་བྱེད་ཡ་རེད། གང་ཅིའི་ཐོག་ནས་ཕྱག་ལས་ཡག་ཡག་ཐག་ཆོད་གནང་གི་འདུག་དེ་ཚོའི་ཐོག་ལ་ཡ་འབྲེལ་ཡོད་བཀའ་བློན་དབུས་པའི་དྲུང་ཆེ་རྣམ་པ་དང་ལས་བྱེད་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་དང་ཐུགས་རྗེ་གནང་ཞུ་ཡ་ཡིན། གོང་དུ་ཕྱག་སྦྲེལ་གཅིག་གིས་ད་ང་རང་ཚོ་ནད་རིགས་སྔོན་འགོག་ཐོག་ལ་ཡ་ ཨ་ནི་བཀའ་སློབ་ཞིག་ཕེབས་སོང་། ད་ང་རང་ཚོ་ན་ཚ་ན་ཡོང་དུས་ཙམ་པ་སྨན་བཅོས་བྱས་བསྡད་ཀྱི་ཡོད་རེད། ཨ་ནི་ན་ཚ་སྔོན་འགོག་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཡིན་དུས། ཨ་ནི་དམིགས་བསལ་ང་རང་ཚོ་མི་རབས་ཡོང་རྒྱུ་བསྡད་པའི་མི་རབས་གཞོན་པ་ཚོ་ཐོག་ལ་ཡ་ད་ལྟ་ཕྱག་སྦྲེལ་གྱི་ད་སློབ་གྲྭའི་ནང་ལོགས་ལ་ཡ་སློབ་གྲྭ་ཕྲུ་གུ་ཚོ་ད་བསྙལ་པ་ཨ་ནི་གཟུགས་པོ་ལ་ཡ་གནོད་གཞི་ཡོད་མཁན་བསྙལ་པ་མང་པོ་ཞེ་པོ་ཅིག་ཟ་བའི་རྐྱེན་གྱིས་ཨ་ནི་གཟུགས་པོ་སྐྱོ་བོ་ཆགས་ཀྱི་འདུག་ཟེར་ཡ་དེ་དངོས་འབྲེལ་རང་རེད་ཤག་སྔོན་མ་ང་རང་ཚོ་ལོ་གཞོན་པའི་སྐབས་ཀྱི་གཟུགས་པོའི་གནས་སྟངས་དང་མང་ཆེ་གི་གནས་སྟངས་དང་ད་ལྟའི་སློབ་གྲྭ་ནང་འགྲོ་སྡོད་མཁན་སློབ་ཕྲུག་ཚོ་གི་གཞོན་པ་ཚོ་གི་གཟུགས་པོའི་གནས་སྟངས་བརྩིས་པ་ཡིན་ན་ཧང་སང་ཡང་ཁྱད་པར་འདུག་ད་ང་རང་ཚོ་སློབ་གྲྭའི་ཕྲུ་གུ་མང་པོ་ཞེ་པོ་ཅིག་མཁྲིས་པ་ན་བསྡད་མཁན། ཕོ་བ་ན་བསྡད་མཁན། མིད་པ་ན་བསྡད་མཁན། མིད་པ་ཡང་སེ་ཡང་སེ་སྐྲངས་བསྡད་མཁན། ཨ་ནི་ཅིག་ཆབ་གསང་དུས་ཐོག་ལ་ཡང་མ་ཐོན་མཁན། གཉིད་ཡག་པོ་མ་ཁུག་མཁན། ད་ཅིག་ན་ཚ་ཞེ་པོ་མང་པོ་བྱུང་། མོ་ཊ་ནང་ཏིས་འགྲོ་བ་དང་འགུལ་ཁུག་མཁན། ལམ་སང་སྐྱུག་པ་སྐྱུག་མཁན། འདི་འདྲས་ཀྱི་ད་ཅིག་སའི་སྐུ་ཞབས་ནང་བཞིན་ཅིག་བཅོས་སྐྱོང་བྱས་ནས་བཞག་དགོས་ཡ་འདི་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་འདི་མང་ཆེ་གོང་དུ་ཕྱག་སྦྲེལ་གསུངས་པ་ནང་བཞིན་ཅིག་གི་སློབ་གྲྭའི་ཁ་ལག་ནང་གི་ཁ་ལག་ལས་ལྷག་ཕྱི་ལོགས་ཀྱི་ཟས་རིགས་ཁྲ་ཁྲ་སིག་སིག་གནོད་ཅན། ད་རྫས་འདི་འདྲ་མི་འདྲ་ཡོད་མཁན་འདི་འདྲའི་རྐྱང་རྐྱང་ཟ་བའི་རྒྱུ་མཚན་གྱི་ཐོག་ནས་ན་བསྡད་ཡོད་རེད། ཨ་ནི་འདི་མཐའ་མ་འདི་ལ་སྨན་ཁང་འགྲོ་ཕྱིན་ཡང་འགྲོ་སོང་ཞིག་བཏང་དགོས་ཆགས་ཀྱི་ཡོད་རེད། སྨན་བཅོས་ཀྱི་ཐོག་ནས། དེ་ཡིན་དུས་དེ་ཚོ་དྲངས་འདི་ད་ནམ་རྒྱུན་དུ་རྒན་ལགས་རྣམ་པ་ཚོ་རེད། འབྲེལ་ཡོད་ཆ་ཚང་གིས་ལམ་སྟོན་བཀའ་སློབ་གནང་གི་འདུག་དེ་ཡིན་ནའི་ད་ང་ཚོ་ག་འདྲས་བྱས་པ་ཡིན་ན་གང་ལྟར་འདི་གནད་ལ་འཁེལ་བ་ཅིག་དང་མ་གིའི་གཞོན་སྐྱེས་ཚོ་གི་གནད་འགག་ཅིག་ལ་བརྩིས་ནས་བསམ་བློ་དང་སྤྱོད་པ་ཅིག་འགྱུར་བ་བཏང་ཐུབ་པ་ཅིག་ལ་འབད་བརྩོན་ཏན་ཏན་བྱེད་དགོས་འདུག་ད་ག་འདྲས་བྱས་པ་ཡིན་ནའི། དེ་ཡིན་དུས། དེ་ཚོ་དེ་འདྲའི་ཁག་ཅིག་གི་ཐོག་ལ་ཡང་སོ་སོ་བསམ་ཚུལ་ཞུས་པ་ཡིན་ན། ད་ལྟ་བསྙལ་པ་དེ་ཚོ་མང་ཆེ་ནང་ལོགས་ལ་ཡང་ཨ་ནི་ཝི་ཇིང་ཡོད་རྒྱུ་རྐྱང་རྐྱང་ཞིག་རེད། ད་ཝའི་ཝའི་དང་མེ་གི་ཟེར་ཡ་འདྲ་པོ་དང་ཐུག་པའི་རིགས་དང་ཨ་ནི་ད་ག་ནང་བཞིན་དེང་སང་ཡིན་པ་ནི་ད་རྒྱ་གར་གྱི་ཟས་རིགས་ཅིབ་སི་སོགས་པ་དང་ཁྲ་ཁྲ་ཚང་མའི་ནང་ལོགས་ལ་ཡང་ད་དེ་ཝི་ཇིང་དེ་བླུགས་བསྡད་ཀྱི་འདུག་བ། ཕྱི་ལོགས་ཁ་ལག་ཟ་བ་ཡིན་ན་ཟ་ཁང་ནང་ཟ་བ་ཡིན་ན་དེ་དེ་བཞིན་གྱི་ཝི་ཇིང་ཡིན་ཤག་ཤག་འདྲ་པོ་ཞིག་རེད་ཤག་སྐར་མ་ལྔ་ཅན་གྱི་ཟ་ཁང་དེ་ཚོ་ནང་ལོགས་ལ་ལབ་ད་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་ཚོ་བླུགས་བསྡད་ཀྱི་འདུག་ད་ཝི་ཇིང་འདི་གི་བེད་སྤྱོད་བྱས་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་ཕྱོགས་རྒྱང་རིང་པོ་བལྟས་ཡོང་དུས་ཙམ་པ་མི་རིགས་མི་འབོར་འཕེལ་རྒྱས་འགྲོ་ཡ་ལ་དཀའ་ཡ་གི་རྒྱུ་རྐྱེན་ད་ཐ་མ་ཐ་མ་དེ་དེ་ལ་བབས་འགྲོ་མཁན་འདྲ་པོ་ཞིག་འདུག་ཝི་ཇིང་འདི་གི་གནོད་བལྟས་ཡོང་དུས་ཙམ་པ་ལ་ཝི་ཇིང་ད་ག་རང་གི་ཨ་ནི་ཡུན་རིང་པོ་ཟས་པ་ཡིན་ན་སྐྲན་ནད་ཀེན་སར་ན་ཡ། ཨ་སི་ཐ་མ་ན་ཡ། བི་པི། ཁྲག་ཤེད། ཅི་ནི་ན་ཚ་ཌའི་བི་ཊིས། ཨ་ནི་ཧོབ་ཏེ་ཧོབ་ཏེ་རིལ་འགྲོ་ཡ། གཟུགས་པོ་འགུལ་སྐྱོད་རྒྱག་ཡ་མེད་པ་ཆགས་ཡ། བསམ་བློ་བཏང་ཡ་མེད་པ། དྲན་པ་བརླག་ཡ། མགོ་ཡང་སེ་ཡང་སེ་ན་ཡ། ཨ་ནི་ཕོ་བའི་གི་དྲོད་ཉམས་བྱས་ཁ་ལག་མ་འཇུ་ཡ། དེ་ཆ་ཚང་ཝི་ཇིང་རེད་ཤག་ད་འདི་ལས་ཚབས་ཆེ་ཤོས་ཅིག་ག་རེ་ཤག་ཟེར་ལབ་ན། ད་ང་རང་ཚོ་མི་རིགས་མི་འབོར་ཉུང་དྲགས་འདུག་ཉུང་དྲགས་འདུག་ཟེར་དུས་ཙམ་པ་ཝི་ཇིང་འདི་གི་ད་ཕོ་ཁྱོ་ག་གི་སྤུ་གུ་བཟོ་ཡ་གི་ནུས་པ་འདི་རྦད་ཁོ་རང་མེད་པ་བཟོས་ཤག་ཨིན་ཕེ་ཊི་ལི་ཊི་ར། ཨིམ་པོ་ཊེན་སི་ལབ་ཀྱི་འདུག་བ། ད་སྤུ་གུ་བཟོ་ཡ་གི་ནུས་པ་མེད་པ་ཆགས་ཏེ། ང་ཚོའི་བསམ་བློ་ནང་ལོགས་ལ་དེང་སང་གཞོན་པ་ཚོ་སྤུ་གུ་ཞེ་དྲག་བཟོ་གི་མི་འདུག་ཟེར་ཡ་དེ་གཅིག་བྱས་ན་དེ་འདྲ་ཡིན་ས་མ་རེད་བསམ་བསམ་འདྲ་ཞིག་འདུག་ཁོ་རང་ཚོ་ཧུར་ཐག་བྱས་ཡིན་པས་ནི་ད་ཨིན་ཕེ་ཊི་ལི་ཊི། ཨིན་ཕེ་ཊི་ལི་ཊི་གི་ཐོག་ནས་ན་ཚ་འདི་གི་ཐོག་ནས་ཨ་ནི་ཡང་སྤུ་གུ་མ་ཆགས་པ་དེ་འདྲ་ཡོང་གི་ཡོད་ཟེར། དེ་ཡིན་དུས་འདི་ང་ཚོ་ཡང་ཉམས་ཞིབ་བྱས་ཏན་ཏན་རེད་ཤག་དམིགས་བསལ་འཕྲོད་བསྟེན་ཐོག་ནས། མི་འབོར་ཉུང་དུ་འགྲོ་ཡ་ཐོག་ལ་ཡིན་ནའི་ཝི་ཇིང་འདི་གི་ད་གནོད་ཆེན་པོ་སྐྱེལ་ཡོད་ས། ད་ངས་འདི་ལབ་སྟངས་འདི་དེ་ཁྱད་འདྲ་ཁྱད་འདྲ་ཆགས་ཡོད་ས་རེད། ཡིན་ནའི་འདི་རྒྱུ་རྐྱེན་གཙོ་བོ་གཅིག་རེད་ཤག་རྒྱུ་རྐྱེན་གཉིས་པ་གཅིག་ང་རང་ཚོ་གི་འཕྲོད་བསྟེན་ཉམས་ཡ་ན་ཚ་མང་པོ་ཞེ་པོ་གི་རྒྱུ་རྐྱེན་གཅིག་ཕྱི་ལོགས་ནས་མངོན་གསལ་དོད་མེད་པ་གཅིག་ལ་ཡ་ང་རང་ཚོ་ཉི་མ་ནས་ཉི་མ་ནས་ད་ཆང་རག་དང་ཨ་ནི་གཅིག་དུག་རྫས་དང་ཚོ་གནོད་ཀྱི་འདུག་ཟེར་ཡ་དེ་ད་སྐབས་སྐབས་མ་གཞི་མ་རེད་བ། ཡིན་མིན་ནི་གཅིག་ཟས་གཅིག་ང་རང་ཚོ་ཞོགས་པ་ནས་དགོང་དག་ཡང་ནས་ཡང་དུ་ང་ཚོའི་ཁ་ནང་སླེབས་བསྡད་ཡ། ང་ཚོའི་གི་རྒྱབ་ཕྱོགས་སྒང་སླེབས་བསྡད་ཡ། ང་ཚོའི་སྣང་མེད་ཟ་བསྡད་ཡ་དེ་མེ་ད་ཟེར་ཡ་དེ་རེད་ཤག་གྲོ་ཞིབ་དཀར་པོ། གྲོ་ཞིབ་དཀར་པོ་དེའི་ཐོག་ལ་ཡ། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཡུལ་མི་མང་ཆེ་གིས་གྲོ་ཞིབ་དཀར་པོ་རྩ་བ་ཉིད་ནས་ཟ་གི་མི་འདུག་ཚོང་ཁང་ལ་ཉོ་ག་འགྲོ་དུས་ཙམ་པ་ཁྱེད་རང་ཚོ་གཅིག་གི་གྲོ་ཞིབ་ངོ་མ་འདི་སྤྲད་རོགས་བྱེད་ཟེར། མར་མར་ཁྱེད་རང་ཚོ་འདི་ཟ་གི་ཡོད་རེད་ད་ཟེར་ནས་གྲོ་ཞིབ་དཀར་པོ་འདི་སྟོན་བྱས། ཁོ་རང་ཚོ་ཟ་གི་ཡོད་མ་རེད། ང་ཚོ་ལ་སྟོན་བྱས་ཁ་ཅིག་ད་ང་རང་ཚོ་ཟ་ཁང་ནང་ལོགས་ཡིན་ན་རེད། ད་ནང་ལ་ཡིན་པའི་ནི་རེད། ད་ག་བ་ག་ས་ལ་ཐུག་པ་དང་མོག་མོག་དང་ཆོ་མིན་དང་ཚང་མ་གྲོ་ཞིབ་དཀར་པོ་མེ་ད་གི་བཟོས་བཞག་རྒྱུ། གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་རེད། ཡང་ནས་ཡང་དུ་ལབ་པ་ད་ང་ཚོ་དོ་སྣང་ཁོ་རང་བྱེད་ཀྱི་ཡོད་མ་རེད། ད་ད་རེས་རང་འདི་ཉིན་གུང་ང་རང་ཚོ་གསོལ་ཚིགས་ནང་ལོགས་ལ་མེ་ད་བཟོས་བཞག་རྒྱུ། གྲོ་ཞིབ་དཀར་པོ་བཟོས་བཞག་རྒྱུ་ཀྲིག་མོ་ཡག་ཐག་ཆོད་ཅིག་མཆོད་རེད། ང་རང་ཚོ་ཕྱག་སྦྲེལ་རྣམ་པ་ཚོ་གིས་མང་པོ་ཅིག་གིས་མཆོད་སོང་། མེ་ད་དེ་ག་རེ་བྱས་གནོད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཡ་དུ་བ་ཡ་ཉམས་ཞིབ་བྱས་དུ་བ་སྐད་ཆ་དྲིས་ཡིན་དུས་ཙམ་མེ་ད་དེ་གྲོ་ཞིབ་ངོ་མ་མ་རེད་ད། གྲོ་ཞིབ་ཀྱི་པགས་པ་དེ་དང་གྲོ་ཞིབ་ཀྱི་བཅུད་དེ་མར་འཐེན་ཚར་བའི་རྗེས་ལ་དེའི་ནང་ལོགས་ལ་ཡ་རྫས་སྣ་ཁ་བཞི་བླུགས་ཀྱི་ཡོད་རེད། འདི་མར་པགས་པ་དང་འདི་གཉིས་བཏོན་ཚར་དུས་ཙམ་པ་འདིའི་ནང་ལོགས་ཀྱི་ཝི་ཊ་མིན་སི་དང་མི་ནི་རལ་སི་བཅུད་ཡོད་ན་མེད་ན་ཚང་མ་བརླག་རེད། ད་ ད་འདི་ལ་ཡ་ཚོན་ཁྲ་དཀར་པོ་བྱུག་ཡ་དུག་ལོག་ཚོན་ཁྲ་དཀར་པོ་བྱུག་ཡ་གི་ཨ་ལོག་སིན་ཟེར་ཡ་བི་ལི་ཆིང་པའུ་ཌར། དེ་འདྲས་ཀྱི་ཨ་ནི་བེན་ཛོ་ཡིག་པེ་རོག་སའིཌ། ཀློ་རིན་ཨོག་སའིཌ། རྫས་དེ་འདྲས། ད་ག་ནང་བཞིན་གྱི་ཧའི་གྷི་ལི་སེ་མིག་ཨིན་ཌེག་སི། རྫས་བཞི་དེ་བླུགས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ན་ཚ། ཌའི་བི་ཊིས། ཀིཌ་ནི། མཁལ་མ། གཅིན་སྙི་ན་ཚ། ད་ག་ནང་བཞིན་གྱི་མཆིན་པ། ད་ག་ནང་བཞིན་གྱི་ཕོ་བ་ཀེན་སར། སྙིང་ན་ཚ། རུས་ཁོག་ན་ཚ། མིག་ལ་དཀར་པོ་ཆགས་ཡ། རྒྱགས་པ་ཆགས་ཡ། དཀའ་ལས་དང་ཨ་ནི་དཔེ་དངངས་སྐྲག་སླེབས་ཡ། ཨ་ཁ་དུས་ཐོག་མ་ཤོར་ཡ། མགོ་ན་ཡ། དགའ་ཆོག་ཆོག་ངུ་ཆོག་ཆོག་ཆགས་བསྡད་ཡ། ད་དེ་འདྲས་ཀྱི་ད་དཔེ་ཁྲག་ཤེད་སླེབས་ཡ། ད་མང་པོ་ཞེ་པོ་ཅིག་གི་ན་ཚ་རྒྱུ་རྐྱེན་གཙོ་བོ་འདི་མེ་ད་དེ་རེད་ཤག་ད་ང་ཚོས་འདི་ལ་ཡ་སྣང་མེད་བཏང་བྱས་དཔེ་ད་ང་རང་ཚོ་འདི་སྤྱི་ཐབ་ནང་ལོགས་ལ་ཡིན་པས་ནས་མེ་ད་ཕུལ་བསྡད་ཀྱི་ཡོད་རེད། ང་རང་ཚོ་ཁག་ཅིག་མཆོད་བསྡད་ཀྱི་ཡོད་རེད། ད་འདི་མ་རེད། ད་འདི་ཨ་ཊ་ཕུལ་རོགས་བྱེད་ཟེར་གྲོ་ཞིབ་ཚད་ལྡན་ཞིག་ཕུལ་རོགས་བྱེད། མ་འདི་ཨ་ཊ་དཀར་པོ་འདི་རེད་ད་ཟེར་བྱས་ཚུར་ཞུ་གི་ཡོད་རེད། ཟ་ཁང་ནང་ལོགས་ལ་ཡ་ཨ་ཊ་རང་ཕུལ་རོགས་བྱེད་ཟེར་དུས་ཨ་ཊ་དཀར་པོ་འདི་རེད། ཨ་ཊ་རང་རེད་ད་ཟེར་བྱས་ཚུར་དགོས་ཀྱི་ཡོད་རེད། ད་ན་ཚ་འདི་གིས་བཟོ་གི་ཡོད་རེད། ད་ང་རང་ཚོ་དགོན་སྡེ་ཁག་དང་སློབ་གྲྭ་ཁག་དང་ག་ཚོད་ག་ཚོད་ལ་ཡ་མེ་ད་ཕུལ་གནང་གི་ཡོད་རེད། ཟ་ཁང་ནང་ལ་ང་ཚོ་གདམ་ག་ཟེར་ག་ཡོད་མ་རེད། ཡིན་ནའི་ཟ་ཁང་ནང་ལོགས་ལ་ཕྱིའི་སྐུ་མགྲོན་ཚོ་ཕེབས་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་འབྲེལ་བ་མང་པོ་བྱུང་རེད། བོད་ཀྱི་གསོལ་མགྲོན་ཁང་ནང་ལ། ཁྱེད་རང་ཚོ་འདི་ཟ་གི་ཡོད། ང་ཟ་གི་མེད་ད། ང་ལ་ཨ་ཊ་དགོས་ཟེར་དུས་ཨ་ཊ་བཟོ་ཐུབ་ཀྱི་ཡོད་མ་རེད། ནམ་རྒྱུན་ནས་སྤྲད་ཀྱི་ཡོད་མ་རེད། བཙོང་གི་ཡོད་མ་རེད། ཨོབ་ཤན་གཅིག་གདམ་ག་གཅིག་བཞག་གི་ཡོད་མ་རེད། ད་ང་རང་ཚོ་སྤྱི་ཐབ་ནང་ལོགས་ལ་ད་གདམ་ག་གཅིག་བཞག་དགོས་ཡོད་ཀྱི་རེད་བ། ད་ན་ཚ་དེ་འདྲ་མང་པོ་ཅིག་ང་རང་ཚོ་འདི་ནས་ཡང་སྔོན་འགོག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཅིག་སྨན་བཅོས་བྱེད་ཀྱི་བྱེད་ཀྱི་ཨ་ནི་དཔེ་དེ་སྨན་བཅོས་ལྟ་སྐྱོང་ལས་གཞི་ལ་འགྲོ་སོང་ཕོན་ཆེན་པོ་ཞིག་བཏང་ཟ་ཡ་འདུག་ཚང་མ་ནང་ལོགས་ལ་ཡང་ད་འདི་འདྲའི་ཟས་རེད་པས་ན་ག་པར་སླེབས་ཀྱི་རེད། ད་འདི་མེ་ད་འདི་མོག་མོག་ཀྲིང་མོག་ལ་ཕིང་། མེ་གི། ཝའི་ཝའི། བི་སི་ཀུཊ། བར་གར། པི་ཛ། པ་ར་ཐ་ཚང་མ་ནང་ལོགས་ལ་ད་འདི་གི་བཟོས་བསྡད་ཡོད། འདི་ང་ཚོ་མཆོད་དགོས་སྤྲོ་པོ་ཞེ་པོ་ཅིག་འདི་སྒང་ལ་མར་ཚ་པོ་ཅིག་བཞག་ཡོང་དུས་ཙམ་དཔེ་སྤྲོ་པོ་ཡོད་རེད། ཡིན་ནའི་ཕོ་བ་ལ་ཡ་དཔེ་ད་མེ་ད་འདི་འབྱར་རྩི་རེད་ཕོ་བའི་གི། མེ་ད་འདི་དུག་རེད། དུག་དཀར་པོ། མེ་ད་འདི་དུག་ག་ལེ་ག་ལེ་སེལ་མཁན་གྱི་དུག་དེ་རེད་ད་ཟེར་བྱས་ཚང་མས་ཞུ་གི་འདུག་འདིའི་ཐོག་ལ་ཡང་ང་རང་ཚོ་འཕྲོད་བསྟེན་ལས་ཁུངས་དམིགས་བསལ་འགན་འཁྱེར་བྱས་དུག་འདི་མཚམས་འཇོག་བྱེད་ཡ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ག་ནང་བཞིན་ང་རང་ཚོ་ད་ལྟ་དེ་ཕྱག་སྦྲེལ་གསུངས་གནང་སོང་། ཆུ་མངར་མོ་འདི་ག་གཱས་ཀྱི་གནོད་ཆེན་གྱི་ཡོད། ད་ང་ཚོ་གནོད་ཆེ་ཤོས་གཅིག་ཆུ་མངར་མོ་བཏུང་བ་མ་ཟད་སོབ་ཊི་ཌི་རིང་སི་གྲང་མོ་གྲང་རྐྱང་བཏུང་བཞག་པ་ད། གཟུགས་པོ་ཚ་པོ་རེད། ང་རང་ཚོ་གཟུགས་པོ་ནང་ལོགས་གང་ཚ་ཚ་པོ་རེད། གྲང་མོ་གྲང་རྐྱང་། གྲང་མོ་གྲང་རྐྱང་བཏུང་བའི་རྒྱུ་མཚན་གྱི་ཐོག་ནས་མིད་པ་ཀེན་སར་ན་རྒྱུ། ཕོ་བ་ཀེན་སར་ན་རྒྱུ། ད་ག་ནང་བཞིན་གཟུགས་པོར་ཆུ་བསགས་ཡ་ག་ཚོད་ཡོང་གི་རེད། དེ་ཚོའི་ཐོག་ལ་ཡ་ཆུ་ཁ་ལག་ཚ་པོ་ཚ་པོ་ཟ་ཡ་དང་ཆུ་ཁོལ་མ་ཚ་པོ་ཚ་པོ་འཐུང་ཡ་དེ་ཚོའི་ཐོག་ལ་ཡ་གལ་ཆེན་པོ་རེད་ཤག་བསམ། ཤ་སྐམ་པོ་ཟ་ཡ་དེ་གིས་ཞེ་པོ་གནོད་ཀྱི་ཡོད་རེད་ཟེར་གྱི་འདུག་ང་རང་ཚོ་བོད་པ་མང་ཆེ་ལ་ཡ། ད་ག་ནང་བཞིན་གྱི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ག་བ་ག་ས་ལ་ཡ་དམིགས་བསལ་འདུ་ཁང་ནང་ལོགས་ལ་ཡ། དགོན་སྡེ་གྲྭ་ཚང་ནང་ལོགས་འདུ་ཁང་ནང་ལོགས་ལ་ཡ་ང་ཚོ་ཞལ་ལག་དཀར་པོ་གྲང་མོ་གྲང་རྐྱང་སྦྱར་བྱས། འདིའི་སྒང་ལ་ཡང་ང་རང་ཚོ་དགེ་འདུན་པ་རྣམ་པ་ཚོ་ཆུ་ཚོད་4་5་ད་ཞབས་བརྟན་བྱས་ནས་བསྡད་འོང་། ཕོ་བ་དང་མཁལ་མ་དང་ཕོ་གྲོད་དང་སྐེད་པ་དང་ཚང་མ་ནད་པ་བཟོས་བཞག་ཡོད་རེད། བོད་ནང་ལོགས་ཡིན་ན་དཔེ་ཤིང་བཏིང་གི་ཡོད་རེད་བ། འཕྲོད་བསྟེན་དང་ལྡན་པའི་ཐོག་ནས། ད་ག་ནང་བཞིན་ང་རང་ཚོ་མང་ཚོགས་འཛོམས་པའི་སྐབས་ལ་ཡ་མང་ཚོགས་གང་ཚ་ས་སྒང་ལ་ཡ་བསྡད་འོང་ད། དམངས་གཙོའི་དུས་ཚོད་འགྱུར་བ་འདི་འདྲ་ཆེན་པོ་ཞིག་འགྲོ་ཡོད་རེད། མཐོང་ཆུང་ཁོ་རང་བཏང་བྱས་ས་སྒང་ལ་བཞག་བཞག་ཡོད་ད། བདེ་བོ་ཡོད་ན་རེད་མེད་ན་རེད་ས་སྒང་ལ་བསྡད་ཡ་ད་མ་གི། རྐུབ་བཀྱག་ཅིག་བསྒྲིགས་པ་ཡིན་ན་ག་རེ་ཡོད་རེད། ད་ལོ་ག་ཚོད་འགྲོ་ས་རེད། ག་ཚོད་བར་དུ་ས་སྒང་ལ་བཞག་བཞག་གིན་པས། ཕྱི་ལོགས་ལྟ་སྟངས་ག་འདྲ་འདྲ་བོ་ཞིག་ཡོད་རེད། དམངས་གཙོ་ཚད་ལྡན་ཅིག་རེད་བས་སྤྱི་ཚོགས། ད་མར་ས་ལ་བསྡད་ནས་གཟུགས་པོ་ག་ཚོད་འཕྲོ་བརླག་བཏང་ཡོད་རེད། སློབ་གྲྭ་ཕྲུ་གུ་གཞོན་སྐྱེས་ཚོ་ས་སྒང་ལ་ཉིན་ཤག་ཤག་བཞག་བཞག་ཕོ་གྲོད་ཉམས་བསྡད་ཡོད་རེད། སྐེད་པ་ནད་པ་བཟོས་བཞག་ཡོད་རེད། ཨེ་ད་ག་ནང་བཞིན་འཇུ་ཡ་ད་གནས་ཚུལ་མང་པོ་ཞིག་ན་ཚ་འདི་ཡོང་གི་འདུག་བ། དེ་ཚོ་ང་ཚོ་འགྱུར་བ་བཏང་ཡ་གལ་ཆེན་པོ་རེད་ཤག་བསམ་བསྡད་འདུག་ཟ་ཁང་ཁག་ནང་ལོགས་ལ་ཡ། ད་ངས་སྐར་མ་1་ནང་མཚམས་བཞག་ཡིན། ཟ་ཁང་ཁག་ནང་ལོགས་ལ་ཡ་རྒྱ་མིའི་གི་ཨ་ནི་དཔེ་ད་ང་རང་ཚོ་གི་སྨན་སྣ་དེ་འདྲ་བླུགས་བྱས་བྲོ་བ་ཆེན་པོ་དཔེ་རེད། སོ་སོ་ཡིན་ན་སྔོན་མ་དགའ་པོ་ཞེ་པོ་བྱེད་ཀྱི་ཡོད། ཡིན་ན་དེ་འདྲ་བལྟས་ཡོང་དུས་ཙམ་པ་དེས་ན་ཚ་བཟོ་ཡ་རྒྱུ་རྐྱེན་ཅིག་ཆགས་ཀྱི་འདུག་བ། དེ་ཡིན་དུས་ག་གཱས་ཀྱིས་ཁོ་འཕྲོད་བསྟེན་དང་ལྡན་པ་ཡིན་མིན་དེ་འཕྲོད་བསྟེན་ངོས་ནས་ཡིན་པ་ཡིན་ནའི་འདུག་བ། ང་རང་ཚོ་ཧོ་ཀོ་དང་ཅིག་འདྲ་མ་འདྲ་འདི་ཚོ་དང་དེ་ཚན་རིག་ཁང་ལ་ཡ་བརྟག་དཔྱད་བྱས་ནས་དེ་ཧ་གོ་བ་ཡིན་ན་ཨ་ནི་ཡང་ཁོ་སྔོན་འགོག་བྱེད་དགོས་འདུག་མི་འདུག་ཁོ་དངོས་གནས་གནོད་ཀྱི་འདུག་མི་འདུག་ད་མང་པོ་ཅིག་ལ་གནོད་ཀྱི་ཡོད་རེད། དེ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་རང་ཚོ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་རང་ཚོ་ཐག་ཐག་འཕྲོད་བསྟེན་དང་ལྡན་པ་བྱས་པ་ཡིན་ན་ཨ་ནི་འཐབ་རྩོད་རྒྱུན་སྐྱོང་བྱེད་ཡ་ཡོད་རེད། མི་རིགས་གསོ་སྐྱོང་བྱེད་ཡ་ཡོད་རེད། ང་རང་ཚོ་ན་གི་ན་གི་གྲོངས་གི་གྲོངས་གི་དངོས་གནས་ད་ཅིག་གཞོན་སྐྱེས་ཅིག་ཧྲ་ཏག་ཏག་ཆགས་ཡོང་དུས་ཙམ་པ་ད་ཁོ་ལས་ཀ་བྱེད་སར་སླེབས་ཡོང་དུས་ཙམ་པ་ཁོ་ན་ཚ་འདྲ་མ་འདྲ་ཅིག་ན་ནི་སྔ་སེ་སེ་འགྲོ་བཞག་གི་ཡོད་རེད། ལས་བྱེད་དྲག་རིགས་དྲག་ཟས་པས་ད་དུས་ཀྱི་སྔོན་ལ་ཡང་ཐོན་འགྲོ་མཁན་དེ་འདྲ་ག་ཚོད་བྱུང་ཡོད། དེ་དེ་ཚོ་ཐོག་ལ་ཡང་དོ་སྣང་བྱེད་ཡ་གལ་ཆེན་པོ་རེད་བསམ། ཐུགས་རྗེ་གནང་། སྤྱི་འཐུས་བསམ་མདོ་བྱམས་པ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ ད་ད་ལྟ་སྔོན་རྩིས་རང་གི་ཐོག་ལ་བཀའ་འདྲི་ཞུ་ཡས་དེ་འདྲའི་གང་ཡང་མེད། ད་ཡིན་ནའི་ད་ལྟ་དཔལ་ལྡན་ཚོགས་གཙོ་བརྒྱུད་ནས་དཔལ་ལྡན་དཔལ་འབྱོར་འཕྲོད་བསྟེན་བཀའ་བློན་གྱི་ཁྱབ་འོག་ལ་ཡོད་པའི་གི་བོད་སྨན་གྱི་ཐོག་ནས་གནས་ཚུལ་གལ་ཆེན་པོ་ཅིག་གསལ་བསྒྲགས་དང་སྦྲགས་བྱས་ཞུ་འདོད་བྱུང་། ད་དེ་གང་ཡིན་ཞུས་པ་ཡིན་ན། འདས་པའི་གི་ལོའི་ནང་ལ་ཡ་སུད་སི་ནང་ལ་ངས་བོད་སྨན་ཟ་གི་ཡོད། བོད་སྨན་འདི་ནང་ལ་དངུལ་ཆུ་འདུག་ཟེར་བྱས་བྱས་རྙོག་དྲ་བཤད་མཁན་ཅིག་བྱུང་སོང་། སྐབས་དེ་དུས་གུས་པ་རང་ཉིད་ངོས་ནས་བོད་པའི་གི་ད་ལྟ་སྨན་རིན་ཆེན་རིལ་བུའི་ནང་ལ་མ་གཏོགས་ཨ་ནི་དངུལ་ཆུ་བླུགས་བྱས་དངུལ་ཆུ་བེད་སྤྱོད་བྱེད་ཀྱི་ཡོད་པ་འདི་བཤད་སྲོལ་ཡོད་མ་རེད། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་བྱས་བྱས་ཞུས་པ་ཡིན་ལ། ཨ་ནི་སྐབས་དེ་དུས་སྨན་ག་རེ་མཆོད་ཀྱི་ཡོད་པའི་འདི་གི་རིལ་བུ་ལྔ་དྲུག་ཅིག་ད་ལྟ་བན་གྱི་ལེབ་ནང་ལ་མར་ཞིབ་འཇུག་བྱེད་ཡ་ཆེད་དུ་བསྐུར་བ་ཡིན། ཨ་ནི་སྟབས་ཡག་ག་ཅིག་ལ་ཡ་གྲུབ་འབྲས་འདིའི་ནང་ལོགས་ལ་ཡ་ཀླད་ཀོར་ཚ་ཀླད་ཀོར་ལྔའི་གི་ཨ་ནི་དངུལ་ཆུ་འདུག་ཟེར་བྱས་བྱས་གྲངས་ད་འདི་ཡོད་ལ་མེད་ལ་གཅིག་མ་གཏོགས་གཅིག་གི་མེད་བསྡད་པ་ཞིག་འདི་འདྲས་ཞིག་ཐོན་བྱས་ཨ་ནི་གནས་ཚུལ་འདི་སྐབས་དེ་དུས་ལྕགས་ཚ་ཐོག་ཏུ་བརྡུངས་པའི་དཔེ་ལྟར་བྱས་བྱས་སྦྱངས་པ་རེད། ད་ཡིན་ནའི་ད་ལྟ་ང་ཚོའི་གི་འདི་ནས་ངས་ཞུས་བསྡད་ཡ་དེ། བོད་གཞུང་སྨན་རྩིས་ཁང་དང་ཝཱ་ར་ཎ་སི་དང་ལྕགས་པོ་རི་ལ་སོགས་པའི་སྨན་པའི་གི་སྡེ་ཚན་དེ་ཚོའི་རིགས་ལ་དམིགས་སུ་བཀར་ནས་རྩ་བ་ཉིད་ནས་ཞུ་གི་མེད། ད་དེ་སྤྱི་ཡོངས་རང་གི་བོད་པའི་སྨན་པའི་ངོས་ནས་བོད་པའི་སྨན་གྱི་ཨ་ནི་མིང་དེ་སྡུག་ལ་མ་འགྲོ་ཡག་གི་ཆེད་དུ་ངེས་པར་དུ་བསམ་ཤེས་ཅིག་གནང་དགོས་ཡག་གི་དུས་ཚོད་ལ་སླེབས་བཞག་སོང་ཙང་། དེ་འདྲ་ཡིན་དུས་ངས་བཤད་པའི་གནས་ཚུལ་དེ་མ་ཞུས་པ་ཡིན་ན་ཨ་ནི་ཡང་ཏག་ཏག་མ་བསྡད་པ་ཅིག་མཐོང་སོང་། སོང་ཙང་དེ་ཡིན་དུས་ད་ད་ལྟ་ངེས་པར་དུ་མཁྱེན་དགོས་ཡ་གཅིག་ལ་ཡ། ང་ཚོས་གསུངས་བསྡད་ཡ་དེ་རིན་ཆེན་རིལ་བུའི་ནང་ལ་ཡ་དངུལ་ཆུ་གཙང་མ་བཟོས་པའི་གི་བཙོ་ཐལ་ཞིག་བླུགས་ཀྱི་ཡོད་རེད། འདི་ཡིན་དུས་འདི་དངུལ་ཆུ་རང་མ་རེད་ཅེས་བྱས་དབྱིན་སྐད་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་མར་ཁུ་རི་ཞུ་གི་འདུག་ད་ང་ཚོ་བསྡད་ས་དེ་ལ་འཇར་མན་སྐད་རྒྱབ་ས་ལུང་པ་ལྔའི་ནང་ལ་ཡ་ཀུ་ཨེག་སིལ་བར་ཞེས་བྱས་ཞུ་གི་ཡོད་རེད། སོང་ཙང་འདི་ཡིན་དུས་ད་ད་ལྟ་ང་ཚོས་ངེས་པར་དུ་མཁྱེན་དགོས་ཡ་དང་བོད་པའི་སྨན་པ་ཚོས་ཀྱི་ཨ་མི་རི་ཀ་དང་ཡུ་རོབ་ནང་ལ་ཕེབས་པ་ཡིན་ན། ཨ་ནི་དངུལ་ཆུ་དང་དངུལ་ཆུ་བེད་སྤྱོད་བྱེད་པ་དང་དངུལ་ཆུ་དོན་འགྲོ་ཡག་གི་བོད་པའི་སྨན་རྩ་བ་ཉིད་ནས་བསྣམས་ཡག་མི་འདུག་ཟེར་བྱས་འདི་ཞུ་ཡ་ཡིན། ད་འདི་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཞུས་པ་ཡིན་ན། ད་ལྟ་འཛམ་གླིང་ནང་ལ་ཡ་རྒྱལ་ཁབ་120་དེ་ཅིག་གིས་དངུལ་ཆུ་ཨ་ནི་བེད་སྤྱོད་བྱེད་ཡ་མེད་པའི་གི་ཨ་ནི་བཀའ་མོལ་ཅིག་གནང་བཞག་ལྷག་པར་དུ་རྒྱ་གར་གྱི་2018་ལོའི་ནང་ལོགས་ལ་ཨ་ནི་ད་ལྟ། Minamata Convention on Mercury ཟེར་ཡ་འདིའི་ནང་ལོགས་ལ་ས་ཡིག་བརྒྱབ་བྱས། ད་རྒྱ་གར་གྱི་ནང་ལ་ཡ་དངུལ་ཆུ་དང་འབྲེལ་ནས་ཅ་ལག་བཟོ་ཡ། དངུལ་ཆུ་དང་འབྲེལ་བའི་ཅ་ལག་ནང་ཚོང་རྒྱལ་ཁབ་གཞན་ནས་རྒྱ་གར་གྱི་ནང་ལ་ལེན་ཡ་ལ་སོགས་པ་དེ་ཚོ་ཆ་ཚང་དམ་དྲག་བྱེད་ཡ་གི་ཨ་ནི་ཁྲིམས་ཀྱི་ཐོག་ནས་མར་ལག་ལེན་བསྟར་ཡ་གི་དུས་ཚོད་ཅིག་སླེབས་བསྡད་ཤག་སོང་ཙང་ད་འདི་འདྲ་བོ་བྱས་ནས་དཔེར་ན་སྦར་སེལ་སུད་སི་ལ་ཆ་བཞག་པ་ཡིན་ན་སྦར་སེལ་ཀོན་ཝེན་ཤན་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་འདུག་ཞུ་གི་འདུག་འདིའི་ནང་ལོགས་ལ་ཨ་ནི་དངུལ་ཆུ་དང་འབྲེལ་བའི་གི་རིགས་འདི་ཨ་ནི་གད་སྙིགས་ག་འདྲས་བྱས་ནས་ཡ་དབྱེ་བ་ཕྱེ་དགོས་ཀྱི་རེད་པས། གད་སྙིགས་འདི་ག་བ་ལ་སྐྱེལ་དགོས་ཀྱི་རེད་པས་ཟེར་བྱས་ཞེ་དྲག་དམ་དྲག་ཆེ་བའི་གི་ད་དུས་ཚོད་ཅིག་འདུག་ཆགས་ཡོང་གི་འདུག་སོང་ཙང་འདི་བྱེད་དུས་ད་འདས་པའི་གི་ད་ལྟ་མི་ན་མ་ཏ་ཌི་སིས་བྱས་བྱས་ན་ཚ་འདི་འདྲས་ཅིག་མིང་བཏགས་ཡོང་གི་འདུག་ད་འདི་དྲ་རྒྱའི་ནང་ལ་སླེབས་བྱས་བལྟས་པའི་སྐབས་ལ་ཡ་ཨ་ནི་བཅུ་ཕྲག་ཁ་ཤས་ཅིག་གི་སྔོན་ལ་ཡ་ཉི་ཧོང་ཇ་པན་གྱི་ལུང་པའི་ནང་ལ་ཨ་ནི་དངུལ་ཆུ་བཟོ་གྲྭ་ནང་ལ་བེད་སྤྱོད་བྱས་བྱས་ཨ་ནི་ཇ་པན་གྱི་མངའ་སྡེ་མི་ན་མ་ཏ་ཟེར་ས་དེ་ལ་ཡ་མི་ཞེ་པོ་ཅིག་མང་པོ་འདས་གྲོངས་ཕྱིན་པ། མི་མང་པོའི་གི་གཟུགས་པོའི་གི་རྩ་ཆ་ཚང་འཁུམས། ཀླད་པ་བེད་སྤྱོད་མ་བྱས་པ། སྐད་ཆ་བཤད་མ་ཐུབ་པ། ཨ་ནི་ཆུ་ནང་ལ་མར་དངུལ་ཆུ་དེ་ཕྱིན་བྱས་ཉ་གི་གཟུགས་པོའི་ནང་ལ་མར་ཕྱིན། ཉ་ཟ་མཁན་མི་དང་ཞི་མི་ལ་ཡང་ན་ཚ་དེ་འགོས་བྱས་བྱས། ད་ལྟ་དཔེར་ན་དངུལ་ཆུ་དང་འབྲེལ་བའི་གི་དྲ་རྒྱའི་ནང་ལ་བལྟས་པའི་སྐབས་ལ་ཡ་ཉི་ཧོང་ཇ་པན་གྱི་ནང་ལ་Dancing Cat Fevers བྱས་བྱས་ཞི་མི་ཡིན་ནའི་ཡ་ཉ་ཟས་པའི་གི་རྒྱུ་མཚན་ལ་བརྟེན་ནས་ཉ་ལ་དངུལ་ཆུ་གཟུགས་པོའི་ནང་ཕྱིན་ཡོད་དུས་ཨ་ནི་ཞི་མི་འདི་གཟུགས་པོ་གང་ཚ་ཡ་ད་ད་ཕྲུག་ཕ་ཕྲུག་བྱས་ནས་བསྡད་བསྡད་ཡ་གི་ན་ཚ་འདི་འདྲས་བྱས་བྱས་འདུག་ད་དངུལ་ཆུ་དང་འབྲེལ་བའི་ཐོག་ནས་གང་ལྟར་ཡུ་རོབ་དང་ཨ་རིའི་ནང་ལོགས་ལ་དུག་རྫས་ཤིག་ལ་བརྩི་གི་འདུག་སོང་ཙང་དེ་ཡིན་དུས་ང་ཚོའི་སྨན་གྱི་ནང་ལོགས་ལ་ཡ་ད་འདས་པའི་དུས་ཚོད་ནང་ལ་དངུལ་ཆུ་འདུག་ཟེར་ཡ་ཅིག་དངུལ་ཆུ་གཙང་མ་བཟོས་བྱས་བཙོ་ཐལ་རེད་ཟེར་བྱས་གསུང་ཡ་འགྲེལ་བཤད་ཅིག་སྐྱོན་གྱི་ཡོད་རེད་དེ། ངས་ད་ལྟ་དེ་ནན་ཏན་གྱི་ཚུལ་དུ་ཞུ་ཡ་ཅིག་ལ་ཡ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། Minamata Convention on Mercury ཟེར་ཡ་འདི་དང་Basel Convention ཟེར་ཡ་དེ་ཚོའི་གྲས་དེ་དྲ་རྒྱའི་ནང་ལོགས་ལ་གཟིགས་བྱས་འདི་རྒྱབ་ལྗོངས་ཆ་ཚང་ཅིག་ངེས་པར་དུ་མཁྱེན་པ་གནང་རོགས་གནང་། འདི་ནས་ཕར་ད་རིན་ཆེན་རིལ་བུ་ཡང་ད་བོད་པ་མི་སྒེར་མཆོད་མཁན་ཡོད་པས་ནས་ནི་རེ་གཉིས་རེ་གཉིས་བསྣམས་པས་ནི་སྐྱོན་གང་ཡང་ཡོད་མ་རེད། མི་སྒེར་སོ་སོའི་རེད། གཞན་ཡང་ཚོང་ལས་དང་འབྲེལ་བའི་ཐོག་ནས་ཕོན་ཆེན་པོ་ཅིག་བསྐུར་བ་ཡིན་ན་ཉི་མ་གཅིག་ཟིན་པའི་རྗེས་ལ་ཨ་ནི་ཡང་བོད་པའི་སྨན་གྱི་མིང་དེ་ལ་ཡང་གནོད་སྐྱོན་ཆེན་པོ་ཅིག་ཏན་ཏན་ཡོང་གི་རེད། འདི་མ་ཆོག་པའི་གི་ཁྲིམས་ཀྱི་གཏན་འབེབས་བྱས་པ་ཅིག་ཡིན་པ་ཡིན་དུས་ཨ་ནི་ཡང་ཁྲིམས་འགལ་ཡང་ཆགས་བྱས་ཉེས་མིང་ཆེན་པོ་ཅིག་ཕོག་ཡག་གི་ཉེན་ཁ་འདུག་སོང་ཙང་འདི་ཡིན་པ་ཡིན་དུས་ཨ་ནི་ངེས་པར་དུ་བོད་པའི་སྨན་པ་ཆ་ཚང་གི་ངོས་ནས་ཨ་ནི་སྨན་བེད་སྤྱོད་ལག་བསྟར་གནང་སྟངས་འདི་ ངེས་པར་དུ་ཨ་ནི་ཐུགས་ལ་ཡ་འཇགས་པ་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ད་ད་ལྟ་གོང་དུ་ཞུས་པ་དེ་ཚོའི་གི་ཐོག་ནས་དྲ་རྒྱའི་ནང་ལ་ངེས་པར་དུ་གཟིགས་བྱས་སོ་སོ་སོའི་ངོས་ནས་འདིའི་ཐོག་ལ་ཡ་གོ་བ་དེ་ལེན་རོགས་གནང་ཞུ་གི་ཡིན། ད་ངས་འདི་ལས་མང་ང་དུས་ཚོད་གང་ཞུ་གི་མེད། ད་འདི་ད་ལྟ་དཔལ་ལྡན་ཚོགས་གཙོ་བརྒྱུད་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཁྱབ་ཁོངས་ལ་ཡ་སྨན་པ་མང་པོ་ཡོད་རེད། འདི་ནང་བཞིན་ཡང་འབྲེལ་ཡོད་སྨན་པ་ད་ཁྱབ་ཁོངས་བ་ལས་མིན་པ་ཡིན་ནའི་ཁོང་ཚོ་ལ་ཡ་གོ་རྟོགས་དེ་ངེས་པར་དུ་སྤེལ་རོགས་གནང་ཞེས་བྱས། ད་འདི་བོད་པའི་གི་སྨན་གྱི་མཚན་གནས་དེ་མར་སྡུག་ལ་མ་འགྲོ་བའི་ཆེད་དུ་ཡ་རང་འདུག་ཞུས་པ་ཡིན་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་དང་པོ་ནས་བསྔགས་བརྗོད། འཕྲོད་བསྟེན་ལས་ཁུངས་ཀྱི་འགོ་བ་དང་ས་གནས་ཀྱི་ལས་བྱེད་སྤྱི་ཡོངས་ལ་བསྔགས་བརྗོད་གནང་བ་དང་། མཉམ་དུ་ཨ་ནི་ཟས་སྤྱོད་ཀྱི་ཐོག་ལ་ཨ་ནི་དངོས་གནས་ཉམས་ཞིབ་ཚད་ལྡན་པ་ཅིག་གི་རྣམ་པའི་གི་ཐོག་ནས་ལམ་སྟོན་གནང་སོང་། ལམ་སྟོན་གནང་བ་ནང་བཞིན་འགན་ཅིག་ཡང་འདུག་ཟེར་ནས་མཉམ་དུ་གནང་སོང་། དེ་ཡིན་དུས་ག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་གུས་བརྩི་ཞུས་པ་དང་སྦྲགས། ཨ་ནི་འབྱུང་འགྱུར་གྱི་དུས་ཚོད་ནང་ལོགས་ལ་བཀུར་འོས་སྤྱི་འཐུས་མཉམ་དུ་འབྲེལ་བ་ཞུ་བ་དང་། དེ་ག་ནང་བཞིན་གནད་དོན་འདི་ཚོ་ཐོག་ལ་དཔེར་ན་འོད་སྦྱིན་རེད། མོ་ནོ་སོ་ཌི་ཡམ་གུ་ལུ་ཊ་མེཊ་ཟེར་གྱི་རེད། དེ་ག་ནང་བཞིན་མའི་དཱ་རེད། དེ་དང་དེ་རིགས་ཀྱི་ད་དེ་ཚོ་གི་གནོད་འཚེ་དང་ག་འདྲས་ཡོད་མེད། ཨ་ནི་ཟས་ག་རེ་ལ་བསྟེན་དགོས་ཀྱི་ཡོད་མེད། ག་རེ་ལ་བསྟེན་དགོས་ཀྱི་ཡོད་མེད། ག་གི་འཕྲོད་པ་ཡོད་མེད། ཨ་ནི་ག་གི་བསྟེན་དགོས་ཀྱི་ཡོད་མེད། བྱས་ཙང་དེའི་འཕྲོད་བསྟེན་དེ་གཞི་ལ་འཛིན་པའི་ཐོག་ནས་ང་ཚོ་གོམ་པ་རྒྱག་ཡ་ཆགས་ཀྱི་འདུག། ཨ་ནི་དེ་འདྲས་ཀྱི་ཐད་ལ་མ་འོངས་པ་མཐུན་འགྱུར་དང་ལམ་སྟོན་དང་ཨ་ནི་རོགས་སྐྱོར་ཡོད་པའི་གི་ཡིད་ཆེས་དང་། ང་རང་ཡིད་ཆེས་དང་ད་ག་ནང་བཞིན་རེ་བ་ཞུ་གི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གཞན་གྱི་ཐོག་ནས་བོད་སྨན་ནང་ལོགས་ལ་ལྷག་དོན་དུ་ཨ་ནི་རིན་ཆེན་རིལ་བུ་ནང་ལ་ཨ་ནི་དངུལ་ཆུ་གི་གནད་དོན་ཅིག་གསུངས་སོང་། རྩ་བའི་དེ་ལ་ད་ཅིག་མ་ལན་ཕུལ་བསྡད་མཁན་གྱི་དེ་ཚོ་ཞེ་དྲག་ཤེས་རྟོགས་གང་ཡང་ཡོད་མ་རེད། དེ་ཚོ་སྐོར་ལ། དེ་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་མངའ་ཞབས་ལ་ཡོད་བསྡད་པའི་གི་ཨ་ནི་ཨེམ་ཆི་ཚོ་ལ་གོ་རྟོགས་སྤྲད་དགོས་རེད་ཟེར་བྱས་ནས་དེ་གསུང་གི་འདུག་སྟེ། ང་རྩིས་གཞི་འདྲ་བོ་བྱས་ན་ང་ཚུར་གོ་ཐོས་ཞུ་བསྡད་ཀྱི་ཡོད། ག་འདྲས་ག་འདྲས་ཡིན་མེད་དེ་ཚོ་ཚང་མ་ཕ་གིར་བཅར་བྱས་ནས་བཀའ་འདྲི་ཞུ་གི་ཡོད། ད་ག་ནང་བཞིན་དེའི་བཀའ་འདྲི་ཞུས་པའི་གི་འབྲས་བུ་ཟེར་ན་རེད། དེ་ལ་བལྟས་ཡོང་དུས་སྒང་ལ་བོད་སྨན་ནང་ལོགས་ལ་དངུལ་ཆུ་བླུག་གི་ཡོད་ས་མ་རེད། བོད་སྨན་ནང་ལོགས་ལ་ག་རེ་བླུག་གི་ཡོད་ས་རེད་ཞུ་བ་ཡིན་ན། བཙོ་ཐལ་ལབ་ཡ་ཅིག་ཡོད་དྲག། དེ་དངུལ་ཆུ་དང་བཙོ་ཐལ་གཉིས་ཁོ་གཉིས་ཐ་དད་ཡིན་པའི་གི་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག། གལ་ཏེ་chemistry student ཀེ་མི་སི་ཊི་སློབ་ཕྲུག་ཡོད་པ་ཡིན་ན། ང་ཚོ་ལ་reactivity table ཡོད་རེད། དེ་ག་ནང་བཞིན་periodic table ཡོད་རེད། དེ་ཚོ་ནང་ལོགས་ལ་ད་ག་རེ་ལབ་དགོས་རེད། རྒྱུ་ཅ་ལག་རེ་རེ་ལ་དེ་ཚོ་ལ་ལྗིད་ཚད་དང་དེ་ཚོ་ལ་ཁྱད་ཆོས་ཡོད་རེད། ཁ་ཁ་ཁ་ཁ། དཔེར་ན་ཆུ་ལབ་དུས་སྒང་ལ་ཆུ་ནང་ལོགས་ལ་H2O ལ་ཧའི་ཌྲོ་ཇེན་གཉིས་ཡོད་རེད། ཨོག་སི་ཇེན་གཅིག་ཡོད་རེད། དེ་ག་ནང་བཞིན་མར་ཀུ་རི་ལ་མར་ཀུ་རི་ཁོ་རང་གི་chemical composition ཡོད་རེད། དེའི་chemical composition ལས་ལྡོག་ཏུ་བཙོ་ཐལ་འདི་དང་འདི་གཉིས་མགོ་ཐུག་གི་ཡོད་མ་རེད། ཁོ་གཉིས་གཅིག་པ་མ་རེད། བྱས་ཙང་འདི་ཡིན་དུས་ག་ལ་ད་ལྟ་ཇ་པན་ནང་ལོགས་ལ་མར་ཀུ་རི་མ་བཟོ་གྲྭ་ནང་ལོགས་ནས་ཐོན་བྱས་དེའི་གི་འདི་ཚོ་ད་དངོས་ཡོད་ཀྱི་གནས་ཚུལ་ཡིན་གྱི་རེད། ངས་འདི་སྐོར་ལ་ཤེས་ཀྱི་མེད་དེ། ཡིན་པ་ཡིན་ན་ང་རང་ཚོ་གི་ད་ལྟ་བོད་པའི་གི་རྩ་ཆེ་གི་ལྷག་དོན་དུ་ཨ་ནི་རིན་ཆེན་རིལ་བུ་ནང་ལོགས་ལ་བཙོ་ཐལ་དེ་སྒྲུབ་ཤག་ཞེ་པོ་ཅིག་བྱེད་དགོས་ཡོད་ས་རེད། ང་མཇལ་རྒྱུ་མ་བྱུང་། འདི་གོ་སྐབས་རག་མ་སོང་། ལྷག་དོན་དུ་འདི་ལ་ཅིག་གཏོར་བཅོས་མང་པོ་ཞེ་པོ་ཅིག་གནང་དགོས་ཡོད་ས་རེད། ཨ་ནི་ཅིག་དེ་ཚོ་གནང་བའི་གི་ཞོར་ལ་འདི་ལམ་སང་བྱེད་ཡ་ཡིན་ས་མ་རེད། ག་ཅིག་འགོར་གྱི་ཡོད་པ་འདྲ། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་འདི་མཐའ་མ་དེ་ལ་འདི་བཙོ་ཐལ་འདི་མར་སྒྲུབ་ཚར་བའི་གཞུག་གུ་ལ་ཨ་ནི་བཙོ་ཐལ་འདི་སྒྲུབ་ཤག་གནང་མཁན་གྱི་ད་དེའི་ནང་ལོགས་ལ་ཁྱད་ལས་པ་ཟེར་ན་རེད། ཨེམ་ཆི་གཉིས་གསུམ་བཞི་ག་ཚོད་ཡོད་ན་ཁོང་རྣམ་པས་ཀྱིས་མཆོད་ཀྱི་ཡོད་ས་རེད། ད་ག་རང་བཙོ་ཐལ་རང་ཞལ་འདུག་སེ་མཆོད་ཀྱི་ཡོད་ས་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་དངུལ་ཆུ་གི་དེའི་ནང་ལོགས་ལ་བཙོ་ཐལ་གྱི་ནང་ལོགས་ལ་དངུལ་ཆུ་འདི་དུག་འདི་བཏོན་ཚར་བ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ས་རེད། འདི་གཅིག་ད་རིང་བརྒྱུད་ལམ་འདི་གི་ཐོག་ནས་མང་ཚོགས་ལ་སྙན་སེང་ཞུ་ཡ་གཅིག་ཆགས་བསྡད་ཀྱི་འདུག། ཨ་ནི་ལྷག་དོན་དུ། ད་གིན་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། དཔེར་ན་Dancing Cat Syndrome ཞེས་བྱས་ནས་ཞི་མི་གི་ཉ་ཤ་ཟས། ཉ་ཤ་དེ་གི་ནང་ལ་མར་ཀུ་རི་ཡོད། དེ་དང་དེ་ནང་བཞིན་ང་རང་ཚོ་གི་སྨན་མང་པོ་ཅིག་གི་ནང་གང་ཡིན་ཟེར་ན་ང་ཚོ་གི་སྨན་འདི་ཚང་མ་གཞི་དེ་ རྩྭ་དང་སྨན་རྩྭ་དང་དེ་འདྲས་ལ་ཡོད་རེད། སྨན་རྩྭ་ཁ་ཤས་ནང་ལོགས་ལ་རང་བཞིན་གྱིས་ཡང་མར་ཁུ་རི་གི་ཁྱད་ཆོས་དེ་འདྲས་རེ་ཟུང་རེ་ཟུང་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་པ་འདྲ། དེ་འདྲས་རྐྱེན་པས་ཀྱི་དེ་ལ་ཨ་ནི་མར་ཁུ་རི་ཏོག་ཙམ་ཏོག་ཙམ་ཡོང་བ་འདི་ཨ་ཡུར་ཝེ་ད་ཁོང་ཚོ་ནང་ལོགས་ལ་ཡོང་གི་ཡོད་ས་རེད། ཡུ་ན་ནི་ནང་ལོགས་ལ་ཡོང་གི་ཡོད་ས་རེད། སིདྡྷ་ནང་ལོགས་ལ་ཡོང་གི་ཡོད་ས་རེད། རྒྱ་གར་གྱི་སྐད་གྲགས་ཆེ་བའི་གི་ཧར་བལ་དེ་ཚོ་ནང་ལོགས་ལ་ཡོང་གི་ཡོད་ས་རེད། བྱས་ཙང་འདི་འདྲས་ཡིན་དུས་ག་ལ་ང་རང་ཚོ་གི་ད་ལྟ་བོད་པའི་གི་ཨ་ནི་སྨན་འདི་དེ་གམ་ཚ་གཅིག་གི་ཐད་ཀར་དངུལ་ཆུ་ནང་ཡོད་བསྡད་པའི་གི་འདི་འདྲའི་གནས་སྟངས་རེད་མི་འདུག་འདི་གི་ཐད་ལ་འདས་པའི་གི་གནས་སྟངས་གཅིག་གི་ནང་ལ་གནས་ཚུལ་གཅིག་གི་ནང་ལ་ཕལ་ཆེར་གསར་འགྱུར་བརྒྱུད་ལམ་གི་ཐོག་ལ་ཨ་རི་སྡེ་བ་གཅིག་ནས་མི་གཅིག་གིས་ཡང་གཅིག་གཏམ་བཤད་བྱས་ཡིན་པ་འདྲ། དེ་ལ་དེ་ནི་སྨན་རྩིས་ཁང་རེད། ད་ག་ནང་བཞིན་སྨན་རྩིས་ཁང་གི་ཨ་ནི་འབྲེལ་ཡོད་ཨེམ་ཆི་རྣམ་པ་རེད། ཁོང་རྣམ་པས་ཀྱིས་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་གོ་རྟོགས་གོ་སྤེལ་གསལ་པོ་ཞེ་པོ་ཅིག་གནང་སོང་། བྱས་ཙང་དེ་ཚོ་བརྒྱུད་རིམ་དེ་ཚོ་གི་བརྒྱུད་ངོས་ལྷག་དོན་དུ་ང་ཚོ་འདྲ་བོ་བྱས་ན་འཕྲོད་བསྟེན་ལས་ཁུངས་རྩ་ལ་ཨ་ནི་གསོ་རིག་ལྷན་ཚོགས་ཡོད་རེད། གསོ་རིག་ལྷན་ཚོགས་མཉམ་དུ་བཀའ་མོལ་ཞུས་པའི་ཐོག་ནས་དེ་འདྲའི་གི་གནས་ཚུལ་རག་བསྡད་པ་འདི་དེ་ཨ་ནི་ད་རིང་སྡིངས་ཆ་འདི་གི་ཐོག་ནས་མར་སྙན་སེང་ཞུ་ན་བསམ། བྱས་ཙང་དེ་འདྲའི་ཅིག་སྙན་སེང་ཞུ་ཆོག་པ་ཞིག་ཞུ་ཡ་ཡིན་པ། ཚོགས་གཙོ་མཆོག་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་བཀའ་འདྲི་ཁ་ཤས་ཤིག་དང་དེ་ཞུ་ཡ་ཡིན། ཐོག་མ་དེ་སྔོན་རྩིས་ཀྱི་ཨང་བཞི་པ་དེ་ལ་ཁྱབ་ཁོངས་སྨན་ཁང་གསར་རྒྱག་དང་ཉམས་གསོ་འདི་ཟུར་འཛར་གྱི་ནང་ལ་ཨ་ནི་འདི་མང་པོ་ཞེ་པོ་ཞིག་འདུག་ད་ལོ་ཨ་ཕོ་གསར་པ་རྒྱག་ཡག་གི་ལས་གཞི་མང་པོ་ཞེ་པོ་ཞིག་འདུག་དེ་སྔ་ང་ཚོ་གྲོས་ཚོགས་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་ལ་དྲི་བ་ཅིག་དང་འབྲེལ་ནས་ག་རེ་གསུངས་གནང་སོང་ན། ད་དེ་ཁུ་ཡོད་ཀྱི་དགུན་ཁ་འཁེལ་དུས་གང་དེ་ཨ་ནི་ཨ་ཕོ་རྒྱག་ཡག་གི་ཡོད་པ་ལས་གཞི་དེ་ཚོ་གྲུབ་མཚམས་ཞུ་དགོས། གསར་རྒྱག་རིགས་དེ་ད་ད་ལོ་རུ་གནང་ཡ་མེད་པའི་གི་ཅིག་ནས་གསུངས་གནང་སོང་། བྱས་ཙང་འདི་ད་ཨ་ནི་གལ་འབྲེལ་བ་རུ་ཆགས་ཀྱི་ཡོད་ན་མེད་ན་ད་ངས་འདི་བཀའ་འདྲི་ཞུ་གི་ཡོད། ཨ་ནི་འདི་ནས་ཨང་ཀི་བདུན་པ་དེ་ལ་རྒྱལ་ཡོངས་སིལ་སྤོལ་འགྲན་བསྡུར་རེད་ཤག་ད་འདི་ངས་བཀའ་འདྲི་ཞུ་ཡ་དེ་ལ་འདི་ཨ་ནི་དེ་སྔ་གཅིག་ད་ལག་རྩེད་གཅིག་སྤོ་ལོ་བྱས་ཏེ་འདུག་ན་རེད། འདི་ད་ག་རང་ཡིན་ན་ག་འདི་ཡིན་ག་འདྲས་ཡིན་ན་ཟེར་ན་བཀའ་འདྲི་ཞུ་ཡ་དེ་ཡིན། འདི་ནས་འདི་ས་གནས་ག་བ་ལ་འཚོགས་ཡ་ཡིན་ན་དུས་ཚོད་ག་འདྲས་ཅིག་ལ་ཡིན་ན། ག་རེ་ཟེར་ན། ང་དེ་འདྲའི་གོ་ཐོས་བྱུང་། འདི་གསལ་བསྒྲགས་གནང་ཕྱིན་དུས་ཚོད་ཡག་པོ་བྱེད་ག་ལོ་ད་འདང་བ་བྱེད་མ་རག་པ་བྱེད་ཁོ་རང་ཚོ་མེད་ནས་ཡང་གཞན་པ་ནས་ཕེབས་མཁན་དེ་ཚོ་ལ་ཡང་འགའ་ཤས་ཅིག་ཡང་བཅར་མ་ཐུབ་པ་དེ་འདྲས་བྱུང་བ་འདྲ་བོ་ཅིག་གོ་ཐོས་བྱུང་། བྱས་ཙང་འདི་ཡིན་དུས་གང་འདི་གལ་སྲིད་འདི་དེ་ཨ་ནི་ཡང་རྡ་ས་རང་ལ་གནང་ཡ་ཡིན་ན། ངས་དེ་འདྲས་ཅིག་གཟིགས་དགོས་བསམ་གྱི་འདུག་གཟིགས་དགོས་འདུག་ཞུ་ཡ་ཡིན། ག་རེ་ཟེར་ན། ས་གནས་ཁག་མང་ང་ཅིག་ད་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་དེ་འདྲས་ནས་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ཡིན་ན། མི་ནས་མར་ཕྱོགས་ལ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་འདི་རྩེད་འགྲན་འདི་གཅིག་པོ་ཅིག་མིན་པ་འདི་བརྒྱུད་ནས་ཡང་བརྡ་ལན་འདྲ་བོ་འཕྲོད་བསྟེན་གྱི་བརྡ་ལན་འདྲ་བོ་གནང་ཡག་གི་མང་པོ་ཞིག་ལས་རིམ་གནང་དགོས་རེད། བྱས་ཙང་འདི་ཡིན་དུས་ག་འདི་འདི་མི་ནས་མར་ཅིག་ང་ཚོའི་དགོན་སྡེ་ཁག་ཆེ་ས་མང་ང་ཡོད་པ་དང་མི་འབོར་མང་ང་ཡོད་ས་འདི་བར་གནང་ཐུབ་ན་འདི་ཐུགས་ཕན་གསོས་པ་ཅིག་དང་འདི་གང་ཅིའི་ཐོག་ནས་ངས་ཡག་ག་ཅིག་འདུག་བསམ་གྱི་འདུག་བྱས་ཙང་འདི་ཅིག་ཞུ་ཡ་ཡིན། དེ་ནས་ད་བཀའ་འདྲི་གཅིག་ཞུ་ཡ་ཡིན། ད་འདི་ང་ཚོ་ཕྱག་རོགས་ཀྱིས་གནང་ནས་བཀའ་ལན་གནང་སོང་། བྱས་ཙང་ཕལ་ཆེར་འདི་ལ་འཐུས་པ་བྱས་ནས་འགྲིག་ས་རེད་ཞུ་ཡ་ཡིན། དེ་ནས་ད་ལྟ་ཁོང་བཀའ་བློན་གྱིས་སྔོན་ལ་རོབ་ཙམ་གསུངས་སོང་། ད་ལྟ་འདི་དོན་ཚན་17པ་ནང་ལ་སེམས་ཁམས་འཕྲོད་བསྟེན་གྱི་འབྲེལ་བའི་ལས་གཞི་འདི་ངས་ད་ད་ལྟའི་ཆར་ང་འདི་ཛ་དྲག་པོ་འདྲ་བོ་ཞིག་མཐོང་གི་འདུག་ང་ཚོ་སྤྱིར་བཏང་ང་རང་སྤྱི་ཚོགས་ནང་ལ་བོད་པའི་ནང་ལ་སེམས་ཁམས་ལ་འདི་ཞེ་དྲག་ཅིག་དངོས་སུ་མི་གཅིག་ཐོན་ཕྱིན་ད་ལམ་ཁ་དཀྱིལ་ལ་སྨྱོ་ཆུ་འབོ་ཆུ་ཕྱིན་འགྲོ་ན་ཁོ་སེམས་པ་མ་བདེ་བ་ཡིན་པ་འདྲ་བོ་ཅིག་མི་ཤེས། འདི་འདྲའི་གི་ཞེ་པོ་ཅིག་གིས་ང་ཚོ་འདི་བྱེད་དགོས་མ་བརྟེན་ནས། རིམ་པས་ང་རང་སྤྱི་ཚོགས་ནང་ལ་ཅིག་སོ་སོ་གི་སྲོག་བཅད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་གི་གོ་རྟོགས་བྱུང་དུས་གང་དེ་ཞིབ་ཚགས་པོ་ཡག་པོ་ཅིག་རྩད་གཅོད་བཏང་ན་ཕལ་ཆེར་སེམས་ཁམས་ཀྱི་རྐྱེན་པས་ཡིན་ས་རེད། ཡིན་ནའི་དེ་ཚོ་ར་མ་འཕྲོད་ནི་རོ། ང་ཚོས་ཀྱི་ང་རང་ཚོ་གི་དེ་འདྲའི་མེད་ཤག་ཤག་འདྲ་བོ་ཅིག་ཡིན་གཅིག་མིན་གཅིག་ད་དངོས་སུ་ཐོན་ནི་ལམ་ཁ་དཀྱིལ་ལ་འདྲ་མ་འདྲ་བྱས་ན་མི་ཤེས། སྤྱིར་བཏང་གི་དཔལ་ལྡན་ཚོགས་གཙོ་མཆོག་སི་ཊ੍་རེ་སི་དང་ད་ང་ཚོ་ཅིག་ཡོད་ར་དེ་ཚོ་དེ་གའི་དེ། ད་ཤི་འདི་འགོ་བཙུགས་ས་ཅིག་རེད། དེ་འདྲ་ཅག་འདི་ཚོ་འདི་གའི་ཐོག་ལ་ནི་འཕྲོད་བསྟེན་གྱི་སློབ་གསོ་གནང་ནས་ད་ལྟ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་འདི་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་ད་དོ་སྣང་གནང་དགོས་འདུག་བསམ་གྱི་འདུག་ག་ཟེར་ན་སེམས་འཚབ་རེད་ཤག་ད་ལོ་དགུང་ལོ་ང་ཚོ་ལས་དགུང་ལོ་བགྲེས་པ་དེ་འདྲའི་གི་གནས་ཚུལ་ནང་ལ་ད་ཁ་ལོ་རང་སྲོག་བཅད་ཡ་དེ་འདྲ་ཆགས་ཡོང་དུས་གནས་ཚུལ་འདི་ཚོ་དངོས་གནས་ཛ་དྲག་པོ་རེད་ཤག་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་གང་དེ་ང་ཚོ་གི་དེ་འདྲ་ཡོད་མ་རེད། ང་རང་ཚོ་གི་ད་དང་པོ་ནས་འདི་ ང་རང་ཚོ་རང་གིས་ད་ག་ལབ་དགོས་རེད། དོ་སྣང་མ་བྱུང་བ་འདྲ་བོ་ཆགས་ནས་འདི་འདྲའི་གི་གནས་ཚུལ་རེད་ཤག་བྱས་ཙང་འདི་ཚོ་དེ་གི་དེ་ལ་མ་འོངས་པའི་འཕྲོད་བསྟེན་གྱི་སློབ་གསོ་སྒང་ལ་འདི་ཚོ་དེ་གི་ལ་དོ་སྣང་གནང་དགོས་འདུག་ཞུ་ཡ་གཅིག་ཡིན། ཨ་ནི་ཨ་ད་འདི་བཀའ་འདྲི་ཞུ་ཡ་ཡིན། བོད་ཀྱི་རྩེད་འགྲན་ཚོགས་པ་དང་འབྲེལ་བའི་ལས་གཞི་ལབ་ཤག་འདི་ག་རེ་ཡིན་ན་ཟེར་ལབ་ནས་དྲི་བ་ཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་འདི་གནས་ཚུལ་གནད་འགག་ཆེན་པོ་ད་ཞེ་དྲག་གང་ཡང་མ་རེད། ནས་ཟུར་འཛར་གསུམ་པའི་ཚེག་བཞི་ཀ་པ་དེ་ལ་སློབ་ཕྲུག་ཆེད་བདེ་དོན། སློབ་ཕྲུག་ཚོའི་བདེ་དོན་ཆེད་ལས་དེ་ལ་ཡང་སློབ་ཕྲུག་དེ་ལ་ཞབས་འཇུག་ཅིག་ཆེད་བཞག་སོང་། ད་ག་གནད་འགག་ཞེ་པོ་ཅིག་ད་མ་རེད། ནས་ད་ཞོར་དོན་ལ་ཞུས་བཞག་ཡིན། འོ་ད་དེ་གལ་སྲིད་དེ། འོ་དྲི་བ་འདི་ཙམ་ཅིག་ཡིན། ང་ཚོ་ཞུ་ཐུགས་རྗེ་གནང་གོ་སྐབས་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་དམིགས་བསལ་བཀའ་འཁྲོལ་ཐོག་ལ་ཡ་དེ་ནས་བསམ་ཚུལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། སྤྱིར་བཏང་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་དེ་སྔོན་རྩིས་ཀྱི་ལས་གཞི་དེ་ཚོ་ལྟ་ཡོང་དུས་ལས་གཞི་མ་འོངས་པར་ད་རྗེས་འཇུག་གི་ལོ་འདི་གི་ནང་ལོགས་ལ་ལས་གཞི་མང་པོ་ཅིག་བརྩམ་རྒྱུ་ཡིན་པ་དང་། དེའི་ཆེད་དུ་དངུལ་རྩིས་བཀའ་འཁྲོལ་ལ་སོགས་པ་འདི་ཚོ་མང་པོ་ཞུས་ནས་འཆར་གཞི་འདྲ་བོ་མང་པོ་ཞེ་དྲག་འདུག་འདི་བྱེད་དུས་འདི་ཚང་མ་དེ་ལ་ཡ་དམིགས་བསལ་གྱི་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་ངེད་ཀྱི་དྲི་བ་ཅིག་ཞུ་ཡ་དེ་ལ། དེ་ནས་ད་ལྟ་རྩིས་འགོ་ཨང་ལྔ་པ་དེ་ཉམ་ཐག་དང་། དེ་ནས་ལས་བྱེད་ལ་སྨན་བཅོས་མཐུན་འགྱུར་ལབ་ཡ་ཅིག་འདུག་དེ་ནས་འདི་གི་ནང་ཉམ་ཐག་ལབ་ཡ་དེ་གི་ནང་ལོགས་ལ། ཉམ་ཐག་དེ་ད་ག་ཚད་ཉམ་ཐག་མི་གྲངས་ག་ཚད་ཙམ་ཅིག་ལ་ད་རོགས་རམ་འདྲ་བོ་དང་འཕྲོད་བསྟེན་གྱི་ཕྱོགས་ནས་ལྟ་རྟོག་འདྲ་བོ་དེ་བྱེད་དགོས་རེད། སྤྱིར་བཏང་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་འདི་གི་ནང་ལོགས་ལ་ཞུ་ཤེས་མཁན་གཅིག་གིས་ག་དུས་ཡིན་ན་གཅིག་ཞུ། འདི་ཡང་གཅིག་རག་ཡ་རག་བསྡད་པའི་བཟོ་ལྟ་ནས་བྱས། ཞུ་མ་ཤེས་མཁན་འདི་ལ་ག་དུས་ཡིན་ན་གཅིག་རག་ཡ་མི་རག་ཁོ་ནང་ཐག་ཡང་ཁོང་ལ་ཡང་མ་ཚོད་དེ་མ་རག་ཡ་གནས་ཚུལ་འདྲ་བོ་འདི་འདྲ་ཡོད་རེད། བྱས་ཙང་འདི་བྱེད་དུས་འདི་ཉམ་ཐག་འདི་གི་ནང་ལོགས་ལ་མི་ག་ཚོད་ཅིག་ཡོད་རེད། འོ་འདི་ཞུ་ཡ་ཡིན། དེ་ནས་ད་ལྟ་དེ་རྩིས་འགོ་ཨང་བརྒྱད་པ་གི་ནང་ལོགས་ལ་ད་མང་ཚོགས་ལུས་རྩལ་གྱི་ཆེད་དུ་དེ་ནས་ད་ཅིག་ཨོ་པན་ཇིམ་དེ་འདྲ་ད་ལུས་སྦྱོང་བྱས་ལ་སོགས་པ་འདི་འདྲ་གི་ཅིག་ཆ་ཡིག་ཡོད་ས་རེད། འདི་ད་ལྟ་གོང་དུ་ལ་བཀོད་ཅིག་བཀའ་འདྲི་གནང་སོང་། འདི་གི་ནང་ལོགས་ལ་དངུལ་འབོར་ཡང་གང་ལ་གང་འཚམ་མང་པོ་ཞིག་འདུག་འདི་ས་ཆ་དང་འདི་ཚོ་ག་བ་ག་བ་ལ་གནང་ཡོད་རེད། ཨ་ནི་འདི་ཅིག་འདི་ཚོ་བཙུགས་ཡག་གི་ཡང་ས་ཆ་གི་ཆ་རྐྱེན་འདྲ་བོ་འདི་ཚོ་ག་འདྲ་ག་འདྲ་རེད། འོ་འདི་ཅིག་གསུང་རོགས་བྱོས་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་རྩིས་འགོ་ཨང་13་འདི་གི་ནང་ལོགས་ལ་བོད་ནས་ཕེབས་པའི་ཆབ་སྲིད་བཙོན་པ་ཟེར་མཁན་ཅིག་འདུག་བཙོན་པ་དང་དེ་ནས་འབྲེལ་ཆགས་འབྲེལ་ཡོད་ཟེར་མཁན་ཅིག་འདུག་འདི་བྱེད་དུས་ངས་གོ་ཚོད་བྱས་པ་ཡིན་ན་ད་མང་ཆེ་བ་ཅིག་དེ་ནས་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་མང་པོ་ཅིག་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ཕར་བཏང་ཚར་བ་གི་གནས་སྟངས་འདྲ་བོ་ཅིག་གོ་བསྡད་ཀྱི་འདུག་འདི་བྱེད་དུས་ད་ད་ལྟའི་གི་ཆ་ལ་ཨ་ནི་འདི་འདྲ་སྨན་བཅོས་ཞུ་དགོས་ས་གི་ཨ་ནི་ཆབ་སྲིད་བཙོན་པ་འབྲེལ་ཡོད་འབྲེལ་ཆགས་མི་གྲངས་ག་ཚོད་ཙམ་ཅིག་ཡོད་རེད། འོ་འདི་ང་གྲངས་ཀ་དེ་ཅིག་ཤེས་དགོས་ཀྱི་འདུག་དེ་ནས་ད་འདི་ཡི་བརྒྱུད་ནས་ང་ལ་གསལ་འདེབས་ཟེར་ན་མི་འདུག་ང་གཅིག་ཞུ་ཡ་གཅིག་ལ། གྲོས་ཚོགས་སྔོན་མ་ནས་སྔོན་མ་གྲོས་ཚོགས་སྐབས་གཉིས་པ་གསུམ་པ་འདི་འདྲ་ཅིག་ནས་ཞུ་རྒྱུ་བྱུང་སོང་། ད་ང་རང་ཚོ་བཙན་བྱོལ་གྱི་ནང་ལོགས་ལ། དེ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དེ་ནས་སྐུའི་བླ་སྨན་པ། ཕྱི་ལུགས་སྨན་པ་དེ་ནས་གྲྭ་ཚེ་བརྟན་ལགས་དང་དེ་ནས་བོད་ལུགས་སྨན་པ། བླ་སྨན་དེ་ནས་ཨ་ཕྱི་ཚེ་དབང་རྟ་མགྲིན་ལགས་རྣམ་པ་གཉིས། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཁོང་རྣམ་པ་གཉིས་ལྟ་བུ་ཅིག་ནི་མེད་པ་དང་མིག་དཔེ་འཇོག་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ད་དངོས་གནས་ཀྱི་ང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་ཡིན་ན་རེད། ག་རེ་ཡིན་ན་གང་ལྟར་གཟེངས་རྟགས་ཅིག་ཕུལ་རྒྱུ་ཡོད་ན་རེད། བསྔགས་བརྗོད་ཅིག་ཕུལ་རྒྱུ་ཡོད་ན་རེད། འདི་ཅི་ཕུལ་དགོས་ན་ཅི་ཕུལ་རྒྱུ་ཡོད་པ་ཡིན་ན་དེ་ནི་ཁོང་རྣམ་པ་འདི་དག་ལ་ངེས་པར་དུ་ཕུལ་དགོས་ཡ་ཅིག་རེད། ཨ་ནི་ཕུལ་ས་མ་ནོར་བ་བབས་པ་འོས་པ་ཅིག་ཆགས་ཡོད་རེད། འདི་ཡིན་པ་དེ་ཡང་ཅིག་དེ་ག་ཙིག་ཅིག་ང་ཚོ་དགའ་ནས་ཤོར་ཐོག་སྐད་ཆ་འདྲ་བོ་མ་ཡིན་པ། ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ང་ཚོ་མིག་སྔར་ཁ་ལ་མཐོང་བསྡད་པ་དང་། ཨ་ནི་མ་ལྟ་བ་ང་ཚོ་མིག་མཐོང་ལག་ཟིན་ལ་ཡོད་བསྡད་པའི་གནས་སྟངས་ཅིག་ཡིན་དུས། ཁོང་རྣམ་པ་འདི་ལ་དངོས་གནས་དྲང་གནས་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མི་འདུག་པས། དེ་ནི་གཅིག་ན་ང་རང་ཚོ་བོད་མི་རིགས་ཟེར་མཁན་དེ་ཡ་རབས་བཟང་སྤྱོད་ཀྱི་བདག་པོ་ཅིག་ཡིན་པ་དང་། གཉིས་ན་དེ་ནི་ང་རང་ཚོ་སྲོལ་རྒྱུན་གྱི་ལུགས་སྲོལ་བོད་བཙན་པོའི་དུས་སུ་ནས་དེ་ནི་བྱས་པ་ལ་རྗེས་སུ་ཡི་རང་དང་བྱས་པ་བཀའ་དྲིན་རྗེས་དྲན་ཟེར་ཡ་དང་། དེ་ནི་ཅིག་ལེགས་སོ་དང་གཟིགས་སོ་ཟེར་མཁན་དེ་འདི་འདྲ་ཡོད་བསྡད་པ་ཅིག་རེད། དེ་ནས་ད་ནང་བཞིན་གྱི་ང་ཚོ་ནང་པའི་ཆོས་ཕྱོགས་ནས་བཤད་པ་ཡིན་ན་བསྟོད་པ་དང་བཀུར་བ་དང་བསྔགས་པ་དང་གཟེངས་བསྟོད་ཟེར་མཁན་འདི་ཚོ་ཡང་ཡོད་བསྡད་པ་ཅིག་འདི་འདྲ་ཅིག་ཆགས་ཡོད་རེད། བྱས་ཙང་འདི་འདྲ་ཡི་བྱས་པ་ཡིན་ན། སྤྱིར་ན་དེ་ནས་སྨན་པ་ལོ་གཞོན་གཞོན་མ་འོངས་པ་འབྱུང་འགྱུར་འདི་ཚོ་ལ་ཡིན་ན་ཡང་མིག་དཔེ་བཟང་པོ་སྟོན་ཡ་ཅིག་བྱས། གཉིས་ན་དེ་ནས་ང་ཚོ་ཁོང་རང་ཚོ་ད་ལྟ་བར་དུ་ང་ཚོ་ བཙན་བྱོལ་སྤྱི་ཚོགས་དེ་གི་ནང་ལོགས་ལ་འདི་འདྲ་གི་ད་ཅིག་བླ་ན་མེད་པའི་ཞབས་ཞུ་དང་ཁ་ཡོད་ལག་ཡོད་ལས་དེ་ནང་ཐག་གི་ནད་པ་འདི་ཚོ་ལ་བཀའ་དྲིན་ཆེན་པོ་འདི་འདྲ་བསྐྱངས་བཞག་པ་འདི་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་ངོས་འཛིན་གྱི་ཡོད་པ་དང་། སོང་ན་དེ་ནི་ཁོང་རྣམ་པ་ལ་ཡིན་ན་སེམས་ཤུགས་འཕར་མ་ཅིག་ཡོང་ཡག་གི་དེ་ནི་རྒྱུ་ཡི་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་འདྲ་ཅིག་གནང་རོགས་བྱས་ན་ཡག་པོ་འདུག་ཟེར་ནས་དེ་ནི་སྔོན་མ་ནས་གསལ་འདེབས་རེ་ཞུས་ཡོད་དེ་འདི་གས་བྱུང་མ་སོང་། འདི་བྱེད་དུས་ད་ད་འདི་ཡིན་ན་ཡང་དེ་འདྲ་གས་གནང་ཡག་གི་ཆ་རྐྱེན་འདྲ་བོ་གས་ཡོད་རེད་པས། འདི་རྩིས་འགོ་འདུག་གས་དམིགས་བསལ་མཐོང་མ་སོང་སྟེ། ད་འདི་འདྲ་ཅིག་ཡོད་པ་ཡིན་ན་ངེས་པར་དུ་གནང་རོགས་བྱས་ན་ཡག་པོ་འདུག་དེ་ནི་མི་དེ་ཡོད་པའི་རིང་ལ་བསྟོད་པ་ཕུལ་རྒྱུ་ཡོད་ན་བསྟོད་པ་ཕུལ་གི་རེད། མི་དེ་གི་བྱ་བ་བྱས་པ་དེ་ལ་ང་ཚོ་ཡག་པོ་བྱས་པ་དེ་ལ་ངོས་འཛིན་གྱི་ཡོད་པ་ཡིན་ན་དེ་དངོས་གནས་དྲང་གནས་ང་ཚོ་ཡག་པོ་རེད། དེ་ནས་མི་གྲོངས་ཚར་བའི་རྗེས་ལ་ད་སྤྱིར་བཏང་འདི་ཚོ་བཀའ་དྲིན་རྗེས་དྲན་ཟེར་མཁན་དེ་ཡག་པོ་འདུག་ཡིན་གྱི་རེད་དེ། ང་ཚོ་ཞོ་ཞོ་བཤད་བསྡད་པ་ཡིན་ན་དེ་ནི་ད་འདི་འདྲ་འདྲ་བོ་ཅིག་རེད་མ་གཏོགས་གལ་ཡོད་མ་རེད། འདི་བྱེད་དུས་ཁོང་རྣམ་པ་གཉིས་ལ་དེ་ནས་མ་འོངས་པ་ཅིག་ཕུལ་རྒྱུ་ཡོད་པ་ཡིན་ན་ངེས་པར་དུ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་དེ་གང་མགྱོགས་མགྱོགས་ཅིག་གནང་རྒྱུ་ཡོད་ན་ཅིག་གནང་རོགས་བྱོས་ཟེར་ནས་བསྐྱར་དུ་འབོད་སྐུལ་ཞུ་ཡ་ཅིག་ཡིན། དེ་ནས་ད་ང་ཚོ་བློ་ཕངས་པ་ཅིག་ར་ཟེར་ན་མི་འདུག་ད་ང་ཚོ་བོད་པའི་གི་ལུགས་སྲོལ་འདྲ་བོ་བྱས་ཀྱི་ན་དེ་ནས། རྟའུ་བློ་བཟང་དཔལ་ལྡན་སྐོར་དེ་རེད། དེ་ནས་ང་ཚོ་གྲོས་ཚོགས་སྔ་ཕྱི་རིམ་པ་མང་པོ་ཚོ་འཕྲོད་བསྟེན་ལས་ཁུངས་ལས་བསྡོམས་ཀློག་ཡོད་རེད། སྔོན་རྩིས་ཀློག་ཡོད་རེད་དེ། རྟའུ་བློ་བཟང་དཔལ་ལྡན་སྐོར་ད་དེ་རིང་བར་དུ་རྐང་གཅིག་ཕལ་ཆེར་ཧ་ལམ་ཧ་ལམ་གླེང་ཡ་བྱུང་ཡོད་མ་རེད། ད་དེ་རིང་གཅིག་ང་ཚོ་གླེང་ཡ་བྱུང་བ་རྟའུ་བློ་བཟང་དཔལ་ལྡན་དགོངས་པ་རྫོགས་ཚར་བའི་གནས་ཚུལ་འདི་ལ་བྱུང་བ་རེད། ཁོང་འདྲ་བོ་བྱས་ན་དངོས་གནས་དྲང་གནས་ཀྱི་བོད་པའི་གི་སྒྱུ་རྩལ་གྱི་ཐོག་ནས་རེད། ད་ནང་བཞིན་གྱི་སྨན་པའི་འཕྲོད་བསྟེན་གྱི་ཐོག་ནས་རེད། ད་ནང་བཞིན་གྱི་དེ་ནས་བོད་ནང་ལོགས་ལ་ཡིན་ན་ཡང་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་གི་དེ་ནས་བྱ་བ་བྱེད་མཁན་ཁ་ཡོད་ལག་ཡོད་དངོས་གནས་དྲང་གནས་ཀྱི་འདི་འདྲ་ཕྱག་ལས་གནང་མཁན་གྱི་མི་སྣ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་འདི་དེ་རིང་ཅིག་བཤད་རག་གི་ཡོད་རེད་དེ། བཤད་རག་པ་དེ་སྒང་ལ་ཁོང་དགོངས་པ་རྫོགས་ཚར་བ་འཁེལ་དུས་ཙམ་པ་ལ་དངོས་གནས་བློ་ཕངས་པའི་གནས་ཚུལ་ཅིག་རང་རེད། དེ་ནས་ཡིན་ན་ཡང་ད་ང་ཚོ་ཁོ་འདི་ཚོ་འཆི་བ་མི་རྟག་པ་ལྡོག་ཏུ་མེད་པ་ཡིན་དུས་བྱ་གང་ཡང་ཡོད་མ་རེད་དེ། ཁོང་གིས་ད་ལོ་ཁ་ཤས་ཀྱི་གོང་ནས་འཕྲོད་བསྟེན་གྱི་སྐོར་ལ་དེ་ནས་ལམ་སྟོན་དང་འཕྲོད་བསྟེན་གྱི་སྐོར་ལ་བཀའ་སློབ་མང་པོ་ཞེ་པོ་ཅིག་འདི་འདྲ་གནང་བྱས་ནས་སྨན་ག་རེ་འཕྲོད་བསྟེན་གོ་རྟོགས་སྤེལ་ཡག་གི་ཆེད་དུ་འདི་འདྲ་མང་པོ་ཞེ་པོ་ཅིག་གནང་བྱས། འདི་གནང་བ་ཙམ་དུ་མ་ཟད་འདི་ཚང་མ་དང་སྒྲ་འཇུག་བྱས་བྱས་འདི་འདྲ་ཡོད་བསྡད་པ་ཅིག་རེད། ཁོང་གིས་སྒྲ་འཇུག་གནང་བཞག་ད་ལྟ་ཁོང་གིས་འདི་འདྲ་འཕྲོད་བསྟེན་སྐོར་སློབ་གསོ་སྤེལ་ནས་འདི་འདྲ་སྒྲ་འཇུག་བྱས་བཞག་ཡ་འདི་ཚོ་དེ་ནས་ནད་པ་འདི་འདྲ་གི་ནད་བྱས་ནས་ཁ་ཡོད་ལག་ཡོད་ཕན་ཐོགས་ཡང་བྱུང་བ་འདི་འདྲ་གི་གནས་ཚུལ་ཡོད་རེད། བྱས་ཙང་འདི་བྱེད་དུས་ད་ང་ཚོ་མ་འོངས་པ་ལ་ཁོང་དངོས་གནས་དྲང་གནས་ཀྱི་སེམས་ནང་ལ་ཁོང་བཀའ་དྲིན་རྗེས་སུ་དྲན་དགོས་ཡོད་ན། ད་ཁོ་རང་གི་ད་ལྟ་བར་དུ་ལམ་སྟོན་གནང་བཞག་ཡ་སྒྲ་འཇུག་བྱེད་ག་ཡ་འདི་ཚོ་འཕྲོད་བསྟེན་ལས་ཁུངས་ཚིག་གཅིག་བདག་པོ་འདྲ་བོ་རྒྱབ་དྲ་རྒྱ་འདི་ཚོ་གང་ག་འཕྲོད་བསྟེན་ལས་འགུལ་སྤེལ་ཡ་འདྲ་བོ་འདི་འདྲ་ཅིག་གནང་བཞག་པ་ཡིན་ན། དེ་ནས་སྤྱིར་ན་དེ་ནས་ཁོ་རང་གི་ལ་ཡ་ང་ཚོ་ཁ་སྟོང་པ་ནང་ལ་ཅིག་ཁོང་རྩ་ཆེན་པོ་རེད་ཟེར་བ་ཙམ་ཞིག་མ་ཡིན་པ་དོན་གྱི་ཐོག་ལ་ཁོ་རང་གི་བཀའ་དྲིན་རྗེས་དྲན་མཚོན་གྱི་ཡོད་པ། གཉིས་ན་དེ་ནས་ཁོ་རང་གི་ད་ལྟའི་བར་དུ་ལ་ཅིག་སྨན་པ་བྱས་པའི་ཉམས་མྱོང་ཕྱོགས་བསྡོམས་བྱས་བཞག་པའི་ད་མན་ངག་ཟེར་ན་མི་འདུག་དེ་ནས་གནད་འགག་ཆེན་པོ་གི་སྐད་ཆ་འདི་ཚང་མ་དེ་ཅིག་གནད་འགག་ཡོད་རྒྱུ་རྐྱང་རྐྱང་ཡིན་དུས་དེ་ནས་ང་ཚོ་མང་ཚོགས་ལ་ཡིན་ན་ཡང་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་མཁན་ཅིག་ཡིན་པ། འོ་འདི་བྱེད་དུས་འོ་འདི་ཚོ་ཚང་མ་དེ་འདི་ཅིག་འཕྲོད་བསྟེན་གྱི་དྲ་རྒྱ་འདྲ་བོ་འདི་ཚོ་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་སྒྲ་འཇུག་བྱས་བཞག་འདི་ཚོ་ཚིག་གཅིག་བསྡུ་རུབ་འདྲ་བོ་རྒྱབ་བྱས་ནས་འདི་འདྲ་ཅིག་གནང་བྱས་ནས་འདི་ཁྱབ་བསྒྲགས་ཅིག་གནང་ཐུབ་རོགས་བྱས་ན། ཨ་ནི་ཁོང་བཀའ་དྲིན་རྗེས་དྲན་ཚང་མ་མཚོན་ས་རེད། འོ་འདི་ཅིག་ཞུ་ཡ་ཡིན། དེ་ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་རྩིས་འགོ་བཀུར་འོས་སྤྱི་འཐུས་མཆོག་ནས་དང་པོ་དེ་གི་རྩིས་འགོ་བཞི་པ་ཐོག་ལ་ཁྱབ་ཁོངས་སྨན་ཁང་གི་ལས་ཤག་གསར་རྒྱག་དང་ཉམས་གསོ་འདི་ནང་ལ། གསར་རྒྱག་གི་རིགས་འདི་ཕལ་ཆེར་ད་རག་གི་ཡོད་མེད་མི་ཤེས། ད་ཡག་པོ་བྱུང་ན་ནི་ས་ཆ་རག་པའི་གི་རེ་བ་རྒྱག་བསྡད་ཀྱི་ཡོད། མ་གཏོགས་དེ་གཞན་མང་ཆེ་ཉམས་གསོ་རང་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་སྲིད་བཀའ་ཕེབས་ཡོད་ན་ངེད་ཀྱི་གོ་ཐོས་ནང་ལ་རྡ་ས་གི་དཀྱིལ་འཁོར་དང་འདིའི་གི་ནང་ལོགས་ལ་ད་ཅིག་ཨར་ལས་དང་དེ་ཚོ་རིགས་འདི་ཨ་ནི་སྐུའི་དགུན་ཁའི་དངོས་གཞི་དེ་འདྲའི་གི་ངེད་ཀྱི་ཐབས་གཅིག་བྱས་ན་ང་ནོར་དོན་ནི་མི་ཤེས། ངས་དེ་འདྲའི་འདྲ་ཅིག་གོ་བསྡད་ཀྱི་ཡོད། ད་ཡིན་པ་ན་ད་རིང་འདི་ས་གནས་ས་ཐོག་ནས་ལས་འཆར་འདུག་ཟིན་ཕེབས་ཡོང་དུས་སྒང་ལ་ང་ཚོ་ལ་དེ་སྔ་ནས་ངས་དུས་རྒྱུན་དུ་ནས་ཞུ་བསྡད་ཡ་དེ་རེད། ལག་པ་དང་ཕུ་ཐུང་གཉིས་མཉམ་དུ་འགྲོ་དགོས་པ་རེད། དེ་བ་གཅིག་ལ་ཨ་ནི་ཕུ་ཐུང་ཏིས་གློད་ཟེར་ན་ང་ཚོ་ལམ་སང་ལག་པ་བརྐྱངས་བྱས་ནས་ཨ་ནི་རག་ཐུབ་ཡ་གི་འབད་བརྩོན་ཞུ་བསྡད་དགོས་རེད། བྱས་ཙང་འདི་ཡིན་དུས་སྒང་ལ་ས་གནས་ཀྱི་སྨན་ཁང་ལྷག་དོན་དུ་ད་རེས་འདིའི་འདྲ་བོ་བྱས་ན་ཧུན་སུར་གྱི་སྨན་ཁང་གི་ཉམས་གསོ་དང་ཚང་མ་འདི་ནང་ཚུད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ཞུ་བསྡད་པ་ཆགས་བསྡད་ཀྱི་ཡོད་ཟེར་བ་འདི་ཚོགས་གཙོས་ཞུ་ཡ་ཡིན། དེ་ནས་རྩིས་འགོ་ཨང་བདུན་པ། རྒྱལ་ཡོངས་རྩེད་འགྲན་སིལ་སྤོལ་འགྲན་བསྡུར་ཞུ་བསྡད་དེ་རེད། སིལ་སྤོལ་འགྲན་བསྡུར་ཟེར་ན་རེད་ད། འཕྲོད་བསྟེན་ད་ཅིག་རྩེད་འགྲན་གྱི་བརྒྱུད་ནས་ཨ་ནི་འཕྲོད་བསྟེན་གོ་རྟོགས་སྤེལ་ཡག་གི་ལས་གཞི་ཞུས་ན་རེད། ཁོ་གཉིས་ དོན་གཅིག་རྣམ་གྲངས་གཉིས་རུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ལ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ང་ཚོ་གིས་འདི་ལོ་དེ་ད་ག་ནང་བཞིན་བྱས་པ་ཡིན། ད་ལོ་སིལ་སྤོལ་འགྲན་བསྡུར་འདི་མོན་གྷོ་ས་གནས་ལ་ཞུས་པ་རེད། ཕྱི་ཟླ་2་པའི་གི་ཚེས་19་ལ་འགོ་བཙུགས་བྱས་ཚེས་24་ལ་ཨ་ནི་དཔལ་ལྡན་ཆོས་རིག་བཀའ་བློན་མཆོག་སྐབས་དེ་དུས་མ་གིའི་སློབ་ཕྲུག་གི་ཚོགས་འདུ་ལ་དབུ་འབྱེད་མཛད་སྒོ་དང་བཅར་བའི་ཞོར་ཨ་ནི་དེ་གི་མཛད་སྒོ་མཇུག་བསྡོམས་ལ་འདུག་བྱས་ནས་ཨ་ནི་ཅིག་བྱ་དགའ་ཐོབ་མཁན་ཚོ་ལ་ཨ་ནི་བྱ་དགའ་བགོ་འགྲེམས་བྱེད་ཡ་དང་ཨ་ནི་སློབ་སྟོན་གོ་སྐོན་བཀའ་སློབ་འདུག་བྱས་ནས་ཕེབས་པ་རེད། སྐབས་དེ་དུས་ཨ་ནི་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་ང་ཚོ་བསྟུད་མར་འཁྱེར་བསྡད་ཡོད་རེད། ཟླ་ཉིན་ཡིན་པ་ཡིན་ན་ཊི་བི་ནད་གཞི་གི་ཐད་ཀ་ཡ་ཁ་གཏད་ལ་ཨ་ནི་སིལ་སྤོལ་འགྲན་བསྡུར་ལ་བྱས་ནས་དེ་རེད། ད་ལོ་ཡིན་པ་ན་ད་ག་རང་བརྗོད་གཞི་གི་ཐོག་ལ་ཤུགས་རྒྱབ་བྱས་ནས་ད་ང་ཚོ་ག་རེ་བྱས་ནས་འདི་ཞུས་བསྡད་ཡོད་ཟེར་ན། རྒྱ་གར་གཞུང་གིས་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་2030་བར་དུ་ཊི་བི་རྩ་གཏོར་བཏང་གི་ཡིན། རྩ་མེད་བཟོ་གི་ཡིན་གསུང་གི་ཡོད་རེད། རྒྱ་གར་དབུས་གཞུང་གིས་ནཱ་རེན་དྲ་མོ་དི་གིས་སྔོན་མ་གསལ་བསྒྲགས་ནང་ལ་2025་ལ་བར་དུ་རྩ་མེད་བཏང་གི་ཡིན། མེད་པ་བཟོ་གི་ཡིན་གསུང་གི་ཡོད་རེད། དེ་ང་རང་ཚོ་གནས་ཚང་གི་ཨ་ནི་མངའ་སྡེ་གཞུང་གིས་སྔོན་མའི་གཞུང་སྔོན་མའི་སྐབས་ཁོ་རང་རང་ལ་2023་བར་དུ་ཨ་ནི་རྩ་མེད་བཏང་གི་ཡིན་ཟེར་འདུག་གསུངས་བསྡད་པ་བྱས་ཙང་འདི་ལ་ད་ཊི་བི་ཁོ་རང་རང་གི་བརྗོད་གཞི་སྒང་ལ་ཤུགས་རྒྱབ་བྱས་འགྲོ་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེའི་གི་རྩེད་འགྲན་འདི་ལ་མར་གསལ་བསྒྲགས་ཞུ་ཡ་འདི་ཟླ་ཉིན་2018་ཀྱི་ཕལ་ཆེར་སྤྱི་ཟླ་ལྔ་པ་དྲུག་པ་ཅིག་ནས་མར་གསལ་བསྒྲགས་བཏང་ཡ་འགོ་བཙུགས་པ་ཡིན། འདི་བྱེད་དུས་སྒང་ལ་ཕལ་ཆེར་དུས་ཚོད་མ་འདང་བ་དེ་འདྲ་ཅིག་དཀའ་ངལ་འཕྲད་ཨ་ཡོད་ན་བསམ་སོང་། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ད་རིང་དེ་ལ་རྩེད་འགྲན་ནང་ལོགས་ལ་རྩེད་མོ་རྩེ་ག་ལ་རྩེད་འགྲན་ནང་ལ་མཉམ་ཞུགས་བྱེད་མཁན་ས་གནས་ཁག་12་ཙམ་ཅིག་ནས་འདུག་བྱས་ནས་སླེབས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་ཟེར་བ་ཚོགས་གཙོ་འདི་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡིན་པ་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། རྡ་རམ་ས་ལ་བསྟི་གནས་རེད། ཡིན་པ་ཡིན་ན་མར་གོ་རྟོགས་སྤེལ་ཡ་ཆེད་དུ་ཕྱི་ལོགས་ལ་མར་གནང་དགོས་ཀྱི་འདུག་ཟེར་ལ་གསུངས་པ་ནང་བཞིན་ཡང་མ་འོངས་པ་ལ་ཡིན་པ་ན་ཡང་ང་ཚོ་ས་གནས་ག་བ་ལ་གནང་དགོས་ཀྱི་འདུག་འདི་གི་ཐོག་ལ་དགོངས་པ་བཞེས་ཡ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་རྩིས་འགོ་18་ད་ལྟ་རྩིས་འགོ་18། བོད་ཀྱི་རྩེད་འགྲན་ཚོགས་པ་དང་འབྲེལ་བའི་ལས་གཞི་ལབ་ཡ་འདི་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནང་ལོགས་Tibetan National Sports Association ཞུ་བསྡད་དེ་རེད། ཨ་ནི་ད་ད་ལོ་འདྲ་བོ་ཕྱིན་པ་ཡིན་ན་ད་རྒྱལ་ཡུམ་ཆེན་མོ་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་འགོ་བཙུགས་ནས་ཕལ་ཆེར་ལོ་ངོ་25་འཁོར་བའི་གི་དུས་ཚིགས་ཅིག་འཁེལ་བསྡད་ཀྱི་ཡོད་ས་རེད། དེ་ལ་བརྟེན་བྱས་ནས་ཨ་ནི་འདིའི་གི་རྩེད་འགྲན་དེ་རྡ་རམ་ས་ལ་རང་ཚུགས་དགོས་ཀྱི་འདུག་ཨ་ནི་རྡ་རམ་ས་ལ་ཚུགས་དགོས་དུས་ག་ལ་TCV་རྡ་སྟེང་གི་ཐང་དེ་ལ་ཏོག་ཙམ་དཀའ་ངལ་འདུག་འདིའི་བཟོ་བཅོས་དང་འདི་ཚོ་ལ་ཉམས་གསོ་བྱེད་ཡག་གི་ཨ་ནི་དངུལ་ཅིག་དགོས་ཀྱི་འདུག་ཞུས་པ་འདི་ང་ཚོ་འཆར་འབུལ་ཞུས་པའི་ཐོག་ནས་དམིགས་བསལ་གྱི་ཐོག་ནས་གནང་བཞག་པ་གི་དངུལ་ཆགས་བསྡད་ཡོད་རེད། འདི་ཅིག་དཔལ་ལྡན་ཚོགས་གཙོ་མཆོག་ཞུ་འདོད་བྱུང་། དེ་ནས་བཀུར་འོས་སྤྱི་འཐུས་གཞན་གྱི་ཐོག་ནས་ལས་འཆར་ཁག་མང་པོ་ཡོད་བསྡད་པ་དང་ཨ་ནི་ལས་འཆར་ཡོད་བསྡད་པ་ནང་བཞིན་ཨ་ནི་ལས་འཆར་སྤེལ་ཡག་གི་འདི་ཚོ་གི་ཐོག་ལ་ཨ་ནི་བསྔགས་བརྗོད་གནང་པ་དང་ད་ག་ནང་བཞིན་གནང་པ་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ཆབས་ཅིག་རྩིས་འགོ་ཨང་ལྔ་པ་ཉམ་ཐག་གི་ཐོག་ལ་ཨ་ནི་ཉམ་ཐག་ག་ཚོད་ཡོད་མེད། ཨ་ནི་ཉམ་ཐག་འདི་ཚོ་ལ་ག་འདྲས་རག་གི་ཡོད་མེད། ཨ་ནི་ཁ་ཤས་ལ་རག་ཡང་ཁ་ཤས་ལ་ལྷག་དེ་འདྲ་བྱེད་ཀྱི་ཡོད་མེད་དེ་འདྲས་ཀྱི་ཐོག་ལ་བཀའ་འདྲི་ཕེབས་པ་ནང་ལོགས་ལ། ངེད་ཀྱི་ད་ལྟ་ཉམ་ཐག་ཁ་གྲངས་འདི་ཡོད་ཟེར་ནས་ཏག་ཏག་ཞུ་ཚོད་ཐིག་གི་མི་འདུག་ཁ་སང་བར་དུ་960་ལྷག་ལྷག་ཅིག་ཡོད་བསམ་པ་དེ་འདྲས་ཅིག་ཚོར་བ་ཅིག་ཡོད། ཨ་ནི་འདི་རྗེས་ལ་ད་ལྟ་ཡང་ས་གནས་ཁག་ཅིག་གི་ཉམ་ཐག་ཅིག་གི་ཐོ་ཅིག་སླེབས་བྱས་ནས་འདི་ད་ལྟ་ཡ་བཀའ་ཤག་ལ་ཡ་བཏང་ཚར་བ་རེད། བྱས་ཙང་འདི་གཏན་འཁེལ་སོང་ན་ཕལ་ཆེར་1000་ལྷག 1000་བརྒལ་འགྲོ་བའི་གི་གནས་སྟངས་ཆགས་ཀྱི་འདུག་བསམ་པ་འདི་ངེད་ཀྱི་སྙན་སེང་ཞུ་ན་དྲན་སོང་། ཨ་ནི་འདི་ཉམ་ཐག་ཡོང་སྟངས་འདི་དཔལ་ལྡན་ཚོགས་གཙོ་མཆོག་ས་གནས་རང་གི་ཉམ་ཐག་ཚོགས་ཆུང་། ཉམ་ཐག་ཚོགས་ཆུང་སྒང་ལ་ས་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ས་གནས་ཉམ་ཐག་ཚོགས་ཆུང་གི་ཞིབ་འཇུག་མཐིལ་ཕྱིན་པའི་ཐོག་ནས་ཨ་ནི་རྒྱབ་གཉེར་བྱས་བྱས་ནས་དབུས་ལ་སླེབས། ཨ་ནི་དབུས་ཉམ་ཐག་ཚོགས་ཆུང་གིས་དེ་གི་ཐོག་ལ་རྟོག་ཞིབ་གནང་དགོས་ཡ་དེ་གནང་པའི་ཐོག་ནས་ཨ་ནི་དེ་དུས་ཉམ་ཐག་ཚོགས་ཆུང་གི་དབུས་ཉམ་ཐག་ཚོགས་ཆུང་གི་ཚོགས་གཙོ་དེ་སུ་ཆགས་དེ་དེ་གི་མཚན་རྟགས་བསྐྱོན་པའི་ཐོག་ནས་བཀའ་ཤག་ལ་ཕར་འདུག་བྱས་ནས་ཕྱག་འབུལ་ཞུ་དགོས་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཉམ་ཐག་གི་ཐོ་གཞུང་ནང་ཚུད་བསྡད་རྒྱུ་དེ་ལ་ཨ་ནི་ད་ཉམ་ཐག་ཁ་བ་དང་ག་བ་དང་ང་བ་ཟེར་ལ་བྱས་ནས་ཉམ་ཐག་ཁག་གསུམ་ནང་ལོགས་ཡོད་བསྡད་པ་དེ་ཚོ་ལ་ད་འཕྲོད་བསྟེན་ལས་ཁུངས་ཐད་ཀར་འབྲེལ་བ་ཆགས་བསྡད་ཡ་དེ་ད་ལོ་གཞོན་ནད་མནར་གྱི་ཉམ་ཐག་དེ་ཆགས་བསྡད་པ་རེད། དེ་མ་ཡིན་པའི་གི་ཉམ་ཐག་ནང་ཡོད་ཚར་བའི་གཞུག་ལ་ཨ་ནི་ནད་ག་རེ་ཕོག་པ་ཡིན་ན་དེ་ཕལ་ཆེར་ད་འགྲོ་གྲོན་མ་སོང་ན་100%ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་བཞེས་དགོས་ཡ་དང་བོད་མིའི་སྒྲིག་འཛུགས་ཀྱིས་བཏང་ཡ་གི་གནས་སྟངས་ཆགས་བསྡད་དགོས་རེད་ཟེར་ལ་སྙན་སེང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་རྩིས་འགོ་བརྒྱད་པ་དེ་རེད། རྩིས་འགོ་བརྒྱད་པ་དེ། མང་ཚོགས་ཀྱི་ཆེད་དུ་ལུས་རྩལ་ཡོ་བྱད་དེ་རེད། ངས་ད་གིན་ལམ་ཙམ་ངས་ཞུས་ཡིན་དྲན་སོང་། དེ་ཡིན་པ་ན་ད་གསལ་བོ་དགོས་ཀྱི་ཡོད་ས་རེད། ཅི་འདི་ཡིན་དུས་ག་ལ་ས་གནས་འདི་ཧུན་སུར་ཡིན། དེ་ནི་ཡ་བན་ད་ར་ཡིན། དེ་ནི་ཡ་མན་པཱཊ་ཡིན། དེ་ནི་བདེ་སྐྱིད་གླིང་ཡིན། དེ་ནི་མེའོ་ཡིན། དེ་ནི་ ལ་དྭགས་ཡིན། ད་ཕལ་ཆེར་བདུན་ཚང་ཡོད་ཀྱི་རེད། བདུན་མ་ཚང་ན་ཡང་ངས་རྗེས་ལ་སྙན་སེང་ཞུ་ཆོག་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་རྩིས་འགོ་དེ་ད་ལྟ་ཡོང་སྟངས་དེ་འདི་འདྲ་ཡིན། ས་གནས་ཆེ་ཡ་ནས་བྱས་ནས་འགོ་བཙུགས་བྱས། ཨ་ནི་དེ་ག་ལ་ས་གནས་ལ་ཁོ་ས་གནས་ལ་ག་རེ་ཟེར་དགོས་རེད། ས་ཆ་ཡང་དགོས་ཀྱི་འདུག་ས་ཆ་དགོས་པ་ཙམ་མ་ཟད་ཡང་ས་ཆ་དེ་ཚང་མའི་གི་མོས་པ་ཡོད་ས་ཅིག་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ས་གནས་གཞིས་ཆགས་ཁག་ལ་ཕེབས་དགོས་པ་རེད། གཞིས་ཆགས་ང་ཚོ་དཔེ་ཁྱབ་ཆེན་པོ་རེད། གཞིས་ཆགས་མཐའ་གཅིག་ནས་གཞིས་ཆགས་ཀེམ་གཅིག་ནས་གཞིས་ཆགས་ཀེམ་གཅིག་ལ་ཕལ་ཆེར་ཁ་ཤས་ཀི་ལོ་མི་ཊར་8་9་འདི་འདྲ་ཡོད་རེད། ད་ཁ་ཤས་ཀྱིས་འདི་ཕྱོགས་ལ་བཙུགས་དགོས་རེད། ཁ་ཤས་ཀྱིས་ཕ་གིར་བཙུགས་དགོས་རེད་ཟེར་ན་དེ་མོས་པ་ཡོང་གི་རེད་བ། བྱས་ཙང་ད་ག་བ་ལ་མོས་པ་བབས་བྱས་ནས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཡར་འཆར་འབུལ་སླེབས་ཡོང་རྒྱུ་འདི་ཚོ་ང་ཚོ་ད་ད་ལོ་གི་ས་གནས་ཆེ་ཁག་འདི་ཚོ་དང་པོ་ཟིན་པའི་ཐོག་ནས་འདུག་སེ་བྱས་ནས་འགྲོ་བསྡད་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནི་རྩིས་འགོ་13པའི་ནང་མི་གྲངས་ག་ཚོད་ཡོད་དམ། རྩིས་འགོ་13འདི། ཨ་ལས་བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་རྣམས་ཀྱི་ཆེད་འགྲོ་གྲོན་གསུང་ཡ་དེ་རེད། ལགས་རེད། ཁོང་ཚོ་ད་ལྟ་དཔེར་ན་ཆབ་སྲིད་བཙོན་ཟུར་ཡིན་ན་ད་ལྟའི་ཆ་ལ་ང་ཚོ་ཐོ་གཞུང་ནང་ཡོད་བསྡད་པ་འདི་བཀུར་འོས་སྤྱི་འཐུས་གསུང་ཡ་དེ་བདེན་པ་རེད། གང་ཡིན་ཟེར་ན་ཆབ་སྲིད་བཙོན་ཟུར་རིགས་གཅིག་ཕྱི་རྒྱལ་ལ་ཕེབས་འགྲོ་གི་ཡོད་རེད། ཆབ་སྲིད་བཙོན་ཟུར་ཡིན་ན་རེད། འབྲེལ་ཡོད་ཡིན་ན་འབྲེལ་ཆགས་རིགས་གཅིག་ཕྱི་རྒྱལ་ལ་ཕེབས་འགྲོ་གི་ཡོད་རེད། རིགས་གཅིག་ད་ག་རང་ལ་བཞུགས་ཀྱི་ཡོད་རེད། ཁ་ཤས་ལོ་ནད་ཀྱི་བབ་ཀྱི་ཐོག་ནས་ཡ་ད་ལོ་ཡ་མཐོན་པོ་ཕེབས་བྱས་ད་དེ་གོང་ས་མཆོག་ད་ག་རང་བཞུགས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་དུས་ནས་དུས་སུ་ཁོང་གི་གསུང་དང་ཁོང་གི་ཞལ་རས་མཇལ་ཡ་རག་སོང་། དེ་ལྷག་ག་རེ་དགོས་རེད། དེ་འདྲའི་དགོངས་པའི་ཐོག་ནས་དེ་ལ་བཞུགས་བསྡད་མཁན་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོ་གཞུང་ནང་ལོགས་ལ་ལྟ་ཡོང་དུས་ག་ལ་ད་ལྟ་ང་ཚོ་ས་ལ་ཆབ་སྲིད་བཙོན་ཟུར་རང་བདུན་འདུག་ཆབ་སྲིད་འབྲེལ་ཆགས་པ་བཞི་འདུག་ཨ་ནི་ཆབ་སྲིད་འབྲེལ་ཡོད་གཅིག་འདུག་བྱས་ཙང་ཁོང་རྣམ་པ་ལ་ད་ཅིག་ག་རེ་ཞུ་དགོས་རེད། སོ་སོའི་གི་ཁང་པ་གླས་བྱས་ནས་བསྡད་ཀྱི་ཡོད་ན་ཟླ་རེ་ལ་ཨ་ནི་ཅིག་3000་6000་ཕུལ་གྱི་འདུག་ཨ་ནི་ཡང་ཁང་པ་སོ་སོ་ཁང་སྟོད་ཡོད་པ་ཡིན་ན་ནི་ཨ་ནི་ཟླ་རེ་ལ་ལྟོ་དོད་ཚུལ་དུ་སྒོར་མོ་3500་ཅིག་བྱས། དེ་ག་ནང་བཞིན་ཆབ་སྲིད་བཙོན་ཟུར་རང་ཡིན་པ་ཡིན་ན་ནི་ད་ཅིག་སྨན་ཁང་བསྟེན་དུས་ལྷག་དོན་དུ་བདེ་ལེགས་སྨན་ཁང་བསྟེན་གྱི་ཡོད་ན་རེད། སྨན་རྩིས་ཁང་བསྟེན་གྱི་ཡོད་ན་ཚང་མ་རིན་མེད་རང་བྱས་ནས་ད་ནི་ཆ་ཚང་འགྲོ་གྲོན་འདི་བཞེས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་ཕྱི་ལོགས་བསྟེན་དགོས་ཡ་ཆགས་པ་ཡིན་ན་100%་དང་། ཆབ་སྲིད་འབྲེལ་ཆགས་པ་ལ་80%། ཆབ་སྲིད་འབྲེལ་ཡོད་པ་རྣམས་ལ་55%་བྱེད་བཞིན་འདུག་ཟེར་ནས་ཕུལ་བསྡད་ཀྱི་འདུག་ཟེར་བ་ནི་ཚོགས་གཙོས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་འདི་རེ་རེ་བླངས་ཡོང་དུས་ག་ལ་ང་ཨིན་ཇི་སྐད་ལ་མ་སོང་ན་གིལ་ཊི་ལབ་ཡ་ཅིག་ཡོད་ར། ཅིག་སེམས་ནང་ལ་མ་སྐྱིད་པ་ཅིག་ད་ང་འདི་བྱེད་ཐུབ་མ་སོང་། ང་འདི་བྱེད་ཐུབ་མ་སོང་བསམ་པ་ཅིག་ག་དུས་ཡིན་ན་སེམས་ལ་ཡོང་བསྡད་ཀྱི་འདུག་སྔས་མ་བཀུར་འོས་སྤྱི་འཐུས་ཀྱི་བཀའ་འདྲི་ཕེབས་པ་རེད། བཀུར་འོས་སྤྱི་འཐུས་ཁོང་རེད་མ་ཚད་བཀུར་འོས་སྤྱི་འཐུས་གཞན་གྱིས་ཡང་བཀའ་འདྲི་ཕེབས་པ་རེད། ངས་དེ་དུས་བཀའ་ལན་ཞུ་ཡ་ལ་ད་ལྟ་ངེད་ཀྱིས་ད་ཅིག་རྟེན་འབྲེལ་སྒྲིག་ཡ་ལ་ཁོང་རྣམ་པ་ཚོགས་ཞུགས་རེད་ཤག་ཐང་པོ་འདུག་ད་ཅིག་རྒན་ཡོལ་འགྲོ་བའི་གི་རྣམ་འགྱུར་འདྲ་བོ་དེ་མ་འགྲོ་ན་བསམ་པའི་འདི་གི་ད་དུང་དུས་ནས་དུས་སུ་ད་དུང་ཁོང་རྣམ་པའི་གི་ཞབས་ཞུ་དང་ཁོང་རྣམ་པའི་གི་ང་ཚོ་ལ་རོགས་སྐྱོར་དེ་མུ་མཐུད་གནས་ཡ་འདི་འདྲའི་གི་རྟེན་འབྲེལ་འགྲིག་བསྡད་ཀྱི་ཡོད་ལབ་པའི་གི་ཚོར་བ་བསྡད་བསྡད་ཀྱི་ཡོད་ཟེར་སྐབས་དེ་དུས་ཞུས་པ་ཡིན། དེ་ག་ནང་བཞིན་ཉེ་བའི་ཆར་ལ་ད་ལྟ་བཀའ་ཤག་ནང་ལོགས་ལ་འདི་གི་ཐད་ལ་བཀའ་བསྡུར་ཕེབས་སོང་། ངས་འདི་ཞུ་དུས་སྒང་ལ་ཕྱག་སྦྲེལ་བཀའ་བློན་རྣམ་པ་གིས་མ་རེད། ད་འདི་བཞུགས་བསྡད་པའི་སྐབས་ལ་བྱས་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲས་ལམ་སྟོན་ཕེབས་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་དང་གཅིག་པ་གཅིག་རྐྱང་ལམ་སྟོན་ཕེབས་སོང་། དེ་ལམ་སྟོན་ཕེབས་པ་ཙམ་མ་ཟད་འདི་གི་ཐོག་ལ་ཚོགས་ཆུང་བཙུགས་ཡ་དང་འདི་གི་ཐོག་ལ་ཨ་ནི་སུ་གིས་ག་འདྲས་གནང་དགོས་ཀྱི་ཡོད་མེད། ད་གང་ཡིན་ཟེར་ན་གཅིག་སླེབས་ཡོང་དུས་ག་ལ་ང་ཚོ་གཅིག་གནང་བའི་གི་གཞུག་གུ་ལ་ཨ་ནི་ཁོ་ཚད་དང་ལྡན་པ་གནང་ཡ་དང་ཚུལ་དང་མཐུན་པ་གནང་ཡ་དང་ཨ་ནི་དེ་དང་དེ་ཙམ་མ་ཟད་ཡང་ཁོ་ག་རེ་ཟེར་དགོས་རེད། ཕིལ་ཌི་ཟེར་གྱི་རེད་བ། ཕྱོགས་ག་བ་ག་ས་ནས་ཡང་དེ་འདྲའི་ཞབས་ཞུ་ཞུ་མཁན་དང་དེ་འདྲའི་གི་ཡང་གསུང་མཁན་དང་དེ་འདྲའི་ཡོང་སྲིད་པ་རེད། བྱས་ཙང་དེ་ཚོ་ཚང་མ་ལ་དགོངས་པ་བཞེས་པའི་ཐོག་ནས་གོམ་པ་རྒྱག་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན། འདི་ཡིན་དུས་ག་ལ་ད་ད་ལྟ་ཨེམ་ཆི་རྟའུ་བློ་བཟང་དཔལ་ལྡན་གྱི་ཐད་ལ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ཁོང་གི་གསུང་དང་ཁོང་གི་དེ་འདྲའི་བཀའ་སློབ་དེ་ཚོ་ཡོང་པ་རེད། ད་ང་ཚོ་ཐབས་ཤེས་བྱེད་ཡ་རེད། ང་ཚོ་འཚོལ་ཡ་རེད། ད་ག་ནང་བཞིན་དེ་ཚོ་ཡང་ང་ཚོ་ཆོག་མཆན་ཞུ་དགོས་ཀྱི་ཡོད་ཀྱི་རེད། ཁོང་གིས་གསུང་བཞག་རྒྱུ་ཐམས་ཅད་ང་ཚོ་འཁྱེར་ཆོག་ཆོག་ཅིག་དང་ལེན་ཆོག་ཆོག་ཅིག་དང་བླུག་ཆོག་ཆོག་དེ་འདྲ་ཡོད་ཀྱི་མ་རེད། ང་ཚོ་འཕྲོད་བསྟེན་ལས་ཁུངས་ལ་དམིགས་བསལ་དེ་འདྲའི་གི་འབྱོར་བ་དེ་འདྲ་ནི་ང་ཚོ་ཤེས་མ་སོང་། མ་ཤེས་པ་དེ་ཁོ་མ་ཤེས་པ་རང་རེད། ཁོ་དྲང་པོ་དྲང་བཞག་ཞུ་ཡ་རེད། དེ་འདྲའི་གི་ཐོག་ནས་ད་ཅིག་གནད་འགག་ཡོད་པ་དེ་འདྲ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གསུངས་པ་རེད། འདི་ང་ཚོ་ངས་འབྲེལ་ཡོད་ཚན་པ་ལ་མངགས་བྱས་ནས་དེ་ཚོ་བསྡུ་རུབ་བྱས་བྱས་ནས་ག་ཚད་ཕན་ཐོགས་པ་སྤྱི་ཚོགས་ལ་ཕན་ཐོགས་པ་དེ་འདྲ་ཆགས་ཀྱི་འདུག་ན་འདི་ང་ཚོ་སྒྲུབ་པའི་ཐོག་ནས་མར་ཁྱབ་སྤེལ་བྱེད་པ་དང་དེའི་ཁྱབ་སྤེལ་བརྒྱུད་ལམ་གྱི་ཐོག་ནས་ཁོང་ལ་ཡི་རང་བསྔགས་བརྗོད་དང་ཁོང་གི་ཨ་ནི་རྗེས་དྲན་ཞུ་ཡ་འདི་ལ་ཕན་རླབས་ཡོང་བའི་གི་རེ་འདུན་ཞུ་གི་ཡོད་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།